ཞེས་ཀྱི་ཡོད་པའི་རྣལ་འབྱོར་རྫོགས་པ་ཉམས་སུ་མྱོང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ལ་ཕྱག་འཚལ་ཞིང་། སྐྱབས་སུ་མཆི། བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་སྔོན་དུ་བཏང་ནས། དེ་རིང་འདི་གར་འགྲོ་མི་དེ་ཐོག་ལ་ཆིབས་བསྒྱུར་བསྐྱངས་གནང་སྟེ། ཨ་ནི། དགོན་པ་འདི་ནས་བསླབ་གསོ་གླིང་གིས་གཙོས་པའི་བླ་སློབ་དགེ་བཤེས་ཡོངས་དང་། དེ་བཞིན་གཙུག་ལག་ཁང་ནས་ཕེབས་པའི་བཀའ་རམས་པ་དགེ་བཤེས་རྣམ་པ། ཨ་ནི་དེ་ལས་ཡང་དགེ་སློབ་དང་མཁས་དབང་རྣམ་པ། དེ་བཞིན་ཚོགས་བཅར་བ་ཡོངས་ལ་ཡང་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། དེ་ད་ལྟ་ང་རང་གི་བརྗོད་བྱ་དེ་ངེས་འབྱུང་གི་བསླབ་བྱ་ལས་ཨ་ནི། བདེ་གཤེགས་རིག་པ་མཆོག་ལྡན་ཟེར་ཨ་ནི་བརྗོད་བྱ་དེ་མཚན་རེ་ཞིག་འདི་ལྟར་བྱས་ཡོད། ཨ་ནི་ད་ལེགས་བཤད་ཟེར་ན་ང་རང་ལ་ཡང་ལེགས་བཤད་ཟེར་དེ་དེ་རེད་ལ། ཨ་ནི་ཡིན་ན་ད་དེ་སངས་རྒྱས་ཀྱི་མདོ་དང་ཨ་ནི་བསྟན་བཅོས་དགོངས་པ་མཛད་པ་པོ་བསྟན་བཅོས་དེ་ཚོ་རུབ་རུབ་བྱས་ནས་བཞག་ཡོད་ཙང་། དེ་ད་ཚིག་རེ་རེ་ནས་ཨ་ནི་ཉོན་མོངས་ཞི་བའི་ཐབས་སོང་ཙང་ཨ་ནི་འོ་དེ་ལ་ལེགས་བཤད་ཚིག་དེ་ཨ་ནི་ལེགས་བཤད་ཟེར་བྲིས་ཡོད། ཨ་ནི་ཆོས་མདོ་ཆུང་ངུ་ཟེར་ད་དེ་གང་རུབ་རུབ་བཟོས་པའི་ཨ་ནི་བསམ་པ་ཟེར་ན་མི་འདུག་དེ་རུབ་རུབ་བཟོས་པའི་གི་ཨ་ནི་དགེ་བ་དེ་ད་སྒྲུབ་པའི་མཆོད་པ་མེ་ཏོག་གི་གཟུགས་སུ་བཀོད་ནས་དེ་འདྲས་བྲིས་བཞག་པ་ཅིག་ཡིན། ཤིན་ཏུ་རྣམ་པ་ཚོ་ལ་ལེགས་བཤད་དེ་འདྲའི་གས་ཕུལ་ཡ་མེད། ང་རང་འདི་དཔྱད་རྩོམ་དེ་འདྲའི་སྔ་མ་གས་བགྲོ་གླེང་ཆེན་པོ་འགྲོ་མྱོང་མེད་ར། དཔྱད་རྩོམ་དེ་འདྲའི་བྲིས་མྱོང་མེད། ཨ་ནི་ཡག་པོ་ཅིག་ཚར་ཐུབ་པོ་ཅིག་བྱུང་མ་སོང་། དེ་མ་ཟད་ཨ་ནི་ཁ་སང་རྒྱུགས་སྤྲོད་འགྲོ་བྱས་དེ་དཔྱད་རྩོམ་དེ་ལམ་སང་ཕུལ་ཡ་རག་མ་བྱས། ཨ་ནི་ཁྱེད་རྣམ་པ་ཚོ་ལ་གོ་སྐབས་མཁྱེན་སོང་དགོངས་དག་དགོངས་པ་མ་ཚོམས་ཞུ་ཡ་ཡིན། ཨ་ནི་ཐོག་མ་ད་ངའི་མཆོད་བརྗོད་འདི། རྨད་བྱུང་མཚན་དཔེ་འབར་བའི་སྐུ་མངའ་ཞིང་། དབྱངས་ལྔ་འབུམ་ལ་འགྲན་པའི་དྲུག་ཅུའི་གསུང་། མཁྱེན་བརྩེའི་ཟིལ་པ་ནམ་མཁའི་ཀློང་དང་ཡང་། འགྲོ་བའི་རེ་སྐོང་ཉི་མའི་གཉེན་ལ་འདུད་ཟེར། སྟོན་པ་བཅོམ་ལྡན་འདས་ལ་མཆོད་པ་བྱས། ལྷ་སུ་ཕ་ནོར་མཛོད་ལ་མངའ་བརྙེས་ཤིང་། ཐུབ་བསྟན་འཛིན་ཅིང་འཕེལ་ལ་ཐོགས་མེད་པ། འཕགས་བོད་མཁས་པའི་ཁྱུ་མཆོག་ཡང་དག་པ། སྐུ་གསུམ་གུས་པས་བཏུད་ཅིང་ཕྱག་ཀྱང་འཚལ་ཟེར། འཕགས་བོད་ཀྱི་ཨ་ནི་འདུལ་བ་འཛིན་པ་ཡོངས་ལ་མཆོད་པ་ཤོ་ལོ་ཀ་གཅིག་བྱས། སྙིགས་མའི་དུས་འདིར་མི་སྲུན་སྐྱེ་བོ་ལ། ཐུགས་བསྐྱེད་དམ་བཅའ་གཞིར་བཟུང་མདོ་སྔགས་གསུང་། འོད་སྟོང་ལྡན་པའི་ལམ་སྟོན་ཆེན་པོ་བ། ཞི་བདེའི་དེད་དཔོན་གང་དེར་གུས་ཤིང་དད། ཨ་ནི། རྒྱལ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་ཕྱག་ཅིག་བྱས། ད་དེ་འདྲ་ཡུལ་མཆོད་པ་བརྗོད་ལ་དེ་ལྟར་ཨ་ནི་མཆོད་པ་བརྗོད་པ་སྔོན་དུ་བཏང་ནས་གང་གླེང་བར་བྱ་བ་དེ། དགེ་ཚུལ་གྱི་བསླབ་བྱ་ལས་ངེས་པར་འབྱུང་བའི་ཚུལ་ཁྲིམས་ལ་སྤྱད་པ་ལས་དེ་ཨ་ནི་མཁས་པ་རྣམས་ཀྱི་ལུང་རིགས་དང་ཨ་ནི་བཞེད་ཚུལ་གྱི་ཟུར་བརྒྱན་ཏེ་ཨ་ནི་ཅུང་ཟད་ཅིག་ཞུ་གི་ཡིན། དེ་ཡང་དང་པོ་སྟོན་པ་བཅོམ་ལྡན་འདས་དེ་ཉིད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། གདུལ་བྱ་རྣམས་ལ་ཆོས་ཀྱི་ཕུང་པོ་ཇི་སྙེད་བཀའ་སྩལ་བ་རྣམས་ཀྱང་བསྡུ་ན། བརྗོད་བྱ་བསླབ་པ་གསུམ་དང་བརྗོད་བྱེད་སྡེ་སྣོད་གསུམ་དུ་འདུས་པ་ཡིན། བརྗོད་བྱ་བསླབ་པ་གསུམ་གྱི་ནང་ནས་ཡང་སྙིང་པོའམ་རྩ་བ་དེ་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཆགས་ཀྱི་འདུག་ཡང་དེ་ཡང་རྗོད་བྱེད་ཀྱི་ནང་ནས་ཡང་རྗོད་བྱེད་སྡེ་སྣོད་གསུམ་གྱི་ནང་ནས་ཡང་རྩ་བ་ལྟ་བུ་དེ་འདུལ་བའི་སྡེ་སྣོད་ཆགས་ཀྱི་འདུག་དེ་ཡང་ཁུངས་འདུལ་བ་སྡུད་པ་ལས། ཇི་ལྟར་ས་ནི་སྐྱེ་བོ་རྣམས་ཀྱི་གཞི། དེ་ལས་འབྲས་རྣམས་སྐྱེ་བར་འགྱུར་བ་དང་། དེ་བཞིན་འདུལ་བ་སྡོམ་བརྩོན་རྣམས་ཀྱི་གཞི། དེ་བཞིན་དེ་ལས་བསོད་ནམས་རྣམས་ཀྱང་སྐྱེ། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་དགོངས། དེ་ཡི་གནས་སུ་འདུལ་བ་ཡིན་པར་བཞེད། ཨ་ནི་བཤེས་སྤྲིང་ལས། ཁྲིམས་ནི་རྒྱུ་ནི་རྒྱུ་དང་མི་རྒྱུ་ས་ཞེས་ཏེ། ཡོན་ཏན་ཀུན་གྱི་གཞི་ལྡན་ལྷག་པར་གསུངས་ཟེར། ཁུངས་དེ་འདྲས་སུ་དྲངས་བཞག་ཡོད། ཨ་ནི་སུམ་བརྒྱ་པ་ལས་ཉོན་མོངས་དགྲ་ཡུལ་རྒྱལ་བྱེད་ཚུལ་ཁྲིམས་དེ། ཨ་ནི་ད་ལྟ་མཛོད་ལས་ཨ་ནི་ཚུལ་གནས་ཐོས་དང་བསམ་ལྡན་སྒོམ་པ་ལ་ནི་རབ་ཏུ་སྤྱོད། དང་པོ་ཨ་ནི་ཐོས་བསམ་སྒོམ་གསུམ་འཕེལ་བར་གྱུར་པ་ལ་ཚུལ་གནས་པ། ཨ་ནི་དང་པོ་ཨ་ནི་ཚུལ་ཁྲིམས་ཀྱི་ཨ་ནི་ཚུལ་ལ་གནས་དགོས་རེད། དེ་འདྲས་གསུངས་བཞག་ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་མི་གནས་དེ་ཡང་འདུལ་བའི་བསྟན་པ་གནས་མི་གནས་ལ་རག་ལས་ཀྱི་འདུག་ཨ་ནི་འདུལ་བའི་སྡེ་སྣོད་དེ་ཡང་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱི་གདུང་རྩའམ་སྐུ་རྩ་ལྟ་བུ་མཚོན་གྱི་ཡོད་ཟེར་ཁོང་། ཨ་ནི་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱིས་མདོ་ལས་གསུངས་བཞག་བཞག་དེ་ཡང་ང་ནི་མྱ་ངན་འདས་གྱུར་ན། ཁྱོད་ཀྱི་དོན་ནི་སྟོན་པ་ཞེས། རབ་བྱུང་གཉིས་ཀྱིས་གུས་བྱས་པའི། ནན་ཏན་དགེ་སློང་ཚོགས་འདུ་འདུས་ཟེར་གསུངས་བཞག་འདུལ་བ་འདི་ལ་ནི་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། བརྗོད་བྱ་དོན་གྱི་འདུལ་བ་དང་རྗོད་བྱེད་དོན་གྱི་འདུལ་བ་གཉིས། ཨ་ནི་བརྗོད་བྱ་དོན་གྱི་འདུལ་བ་དེ་ལ་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ལྟ་བུ་དེ་ལ་དེ་ཡིན། དེ་ལ་འདུལ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་ཉོན་མོངས་འདུལ་བ་ཞེས་དབང་པོ་འདུལ་བ་བྱེད་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ཨ་ནི་རྗོད་བྱེད་ཀྱི་ལུང་དེ་ནི་ཁ་ས་ལུང་སྡེ་བཞི་ལ་སོགས་པ་ཨ་ནི་རྗོད་བྱེད་ཀྱི་བསྟན་བཅོས་རྣམས་ཆོས་ཅན། ཁྱོད་ལ་འདུལ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བྱ་བ་དང་བྱ་བ་མ་ཡིན་པ་སྟོན་པ་ལ་ཨ་ནི་སྟོན་པ། སློབ་མ་རྣམས་ལ་སྟོན་པ་རྣམས། སློབ་མ་རྣམས་ལ་སྟོན་པས་འདུལ་བ་ན། འགྲོ་བ་རྣམས་འདུལ་བར་བྱེད་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ཨ་ནི་བྱ་བ་དང་བྱ་བ་མ་ཡིན་པ་ཚེ་བླང་བྱ་དང་དོར་བྱ་ལ་བཞག་འོ་དེ་བྱས་ནས། ད་གང་གླེང་བར་བྱ་བ་དེ་ཡང་ས་བཅད་བཞིའི་སྒོ་ནས་ཨ་ནི་འཆད་པ་ལ། ཨ་ནི་སོ་ཐར་སྡོམ་པའི་སྤྱི་དོན། བྱེ་བྲག་ཏུ་ངེས་པར་འབྱུང་བའི་ཚུལ་ཁྲིམས་ལ་སྤྱད་པ་དེའི་ཕན་ཡོན། མཇུག་ཏུ་དགེ་བ་བསྔོ་བ། ཨ་ནི་དང་པོ་སྤྱིའི་དོན་ལ་ཨ་ནི་སོ་ཐར་སྡོམ་པའི་སྤྱི་དོན་བཤད་པ། དེ་ལ་མཚན་ཉིད་དབྱེ་བ་ལྔ། བསྡུ་བ་སྒྲ་བཤད་པ། གནས་ཚུལ་དང་ལྔ། ད་མཚན་ཉིད་དེ་ལ་ནི་ད་གྲུབ་མཐའ་སོ་སོའི་གི་ཨ་ནི་མཚན་ཉིད་ཟེར་ན་མི་འདུག་ད་གོ་དོན་རོབ་ཙམ་རོབ་ཙམ་དེ་ཚོ་སྒྲིག་ཞིག་བྱས་ནས་བཞག་ཡོད་དེ་དེ་བཞག་ཡོད། ཨ་ནི་རང་ལུགས་ད་ད་ལྟ་བྱེ་བྲག་སྨྲ་བའི་ལུགས་གཞི་བཞག་ན། ཨ་ནི་ ད་འཚོ་ཊིཀ་དང་དེ་ཚོའི་ལུང་དེ་དྲངས་བཞག་ཡོད་ར། མཚན་ཉིད། ད་བླ་མ་འཇིག་རྟེན་པའི་འཇིག་རྟེན་ལ་ཆ་ག་རེ་ཟེར། སོ་ཐར་གྱི་སྡོམ་པའི་ཚུལ་ཁྲིམས་མཚན་ཉིད་དེ་ལ། འཆལ་ཚུལ་གྱི་སྔོན་གྱི་གཉེན་པོ་བྱེད་པའི་རིས་སུ་གནས་པའི་ཆོས་འདུལ་བའི་སྤོང་བ་གཟུགས་ཅན་པ་གང་ཞིག་འདོད་པའི་སས་བསྡུས་པ། སོ་ཐར་སྡོམ་པའི་མཚན་ཉིད་ཟེར། དེ་ལ་བཅད་བྱ་ཁ་ཤས་བཞག་ནས། འཆལ་ཚུལ་གྱི་གཉེན་པོ་བྱེད་པའི་མི་དགེ་བ་བཅུ། སྔོན་གྱི་གཉེན་པོ་བྱེད་པའི་དགེ་བ་བར་མ་བཅུ། ཆོས་འདུལ་བའི་ཞེས་པའི་ཕྱི་རོལ་པའི་རྒྱུད་ལ་སོ་ཐར་གྱི་སྡོམ་པ་ཡོད་པ་བཅུ། སྤོང་བ་ཞེས་པའི་སྡོམ་པའི་ངོ་བོ་དེ་གཟུགས་ཅན་པ་ཞེས་པའི་ཨ་ནི་སོ་ཐར་གྱི་སྡོམ་པ་དེ་ཤེས་པ་ཡིན་པ་བརྗོད་ཀྱི་རེད། འདོད་པའི་སས་བསྡུས་པ་ཟེར་བསམ་གཏན་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་དེ་ཨ་ནི་སོ་ཐར་སྡོམ་པ་ཡིན་པ་བརྗོད་ཀྱི་རེད། ཨ་ནི་ད་དེ་ལ་ཨ་ནི་དོགས་གཅོད་ཁ་ཤས་ཅིག་འདི་ལ་བྲིས་བཞག་ཡོད། དུས་ཚོད་ཀྱིས་མི་མང་འགྲོ་གི། ཨ་ནི་སོ་ཐར་སྡོམ་པ་ལ་ཨ་ནི་སོ་ཐར་སྡོམ་པ་དེ་འཆལ་ཚུལ་གཉེན་པོ་བྱེད་སྟངས་ག་འདྲས་རེད་ལབ་ན། དྲན་ཤེས་བག་ཡོད་ཀྱིས་ཟིན་པའི་སྒོ་ནས་མི་མཐུན་ཕྱོགས་འཆལ་ཚུལ་གྱི་རྒྱུན་འགོག་པར་བྱེད་པའི་རིགས་སུ་གནས་པའི་ཆ་ནས་ཨ་ནི་སོ་ཐར་སྡོམ་པ་དེ་གཉེན་པོ་ཡིན་ཚུལ་དེ་ལྟར་ཡིན། ཨ་ནི་སོ་ཐར་སྡོམ་པའི་ད་དབྱེ་བ་བཞག་ན་ཨ་ནི་མཛོད་ལས་སོ་སོ་ཐར་བཅས་ཆ་རྣམས་བརྒྱད། ཨ་ནི་བསྙེན་གནས་སྡོམ་པ་དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་ཕ་མ་གཉིས། དགེ་སློང་མ་ཟེར་ནས་དེ་འདྲ་དབྱེ་བ་དེ་དེ་འདྲ་བཞག་ཡོད། ད་ཨ་ནི་བསྡུ་ཚུལ་དེ་ཨ་ནི་རྫས་ཀྱི་སྒོ་ནས་རྣམ་པ་བཞི་བསྡུ་བ་རེད། ཨ་ནི་དེ་ཡང་རྫས་བཞི་དེ་ལ་བསྡུས་ནས་ཨ་ནི་ད་དགེ་བསྙེན་མའི་སྡོམ་པ་རྫས་གཅིག་ཨ་ནི་དགེ་ཚུལ་ཕ་མ་གཉིས། དགེ་སློང་མའི་སྡོམ་པ་རྫས་གཅིག་དགེ་བསྙེན་ཕ་མ་དེ་སྡོམ་པ་རྫས་གཅིག་དགེ་སློང་ཕ་མ་གཉིས་སྡོམ་པ་རྫས་གཅིག་བྱས་ནས་དེ་འདྲ་བཞག་ཡོད། དེ་འདྲ་གསུངས་བཞག་བཞག་ད་རྫས་གཅིག་ཚུལ་དེ་ཡང་རིགས་གཅིག་ཚུལ་འམ་དེ་ལ་སྤང་བྱ་སྤོང་བའི་བདག་ཉིད་ཅན་བདག་ཉིད་དམ་མཚན་ཉིད་གཅིག་ཚུལ་ལ་འདྲ་བཞག་གི་འདུག་འདྲ་ཞུ་ཡ་ཡིན། ཨ་ནི་ད་ལྟ་ད་སྒྲ་བཤད་དེ་ལ་སྒྲ་བཤད་གསུམ་ཟེར་གྱི་འདུག་ཨ་ནི་ད་སྒྲ་བཤད་གཅིག་ཟེར་འདྲ་བོ་བཞག་པ་ཡིན་ན་ཨ་ནི་ད་ལེགས་སྦྱར་སྐད་ལ་པྲ་ཏི་མོ་ཁྱ་ཟེར་ལབ་འདུག་ཨ་ནི་ང་ཚོ་རང་ལུགས་ལ་ད་ག་རེ་བོད་སྐད་དུ་བྱས་ན་སོ་སོ་ཐར་བ། ཨ་ནི་འདི་ཚུལ་ཁྲིམས་ཀྱི་ཕུང་པོ་གང་ཟག་སོ་སོ་ཚུལ་ཁྲིམས་ཀྱི་གང་ངེས་འབྱུང་གི་ཚུལ་ཁྲིམས་སོ་སོ་སྡོམ་པ་དེ་སོ་སོ་རང་ཉིད་གང་ལ་ལྡན་པའི་གང་ཟག་དེ་ཐར་བ་འཁོར་བ་དང་ངན་སོང་ལས་ཐར་བར་གྱུར་པ་ཡིན་གྱི་གཞན་གྱི་ཚུལ་ཁྲིམས་སྲུང་བས་གཞན་ཐར་བར་བྱ་བ་མ་རེད། སོང་ཙང་སོ་སོ་ཐར་བ་གསུངས་རེད། ཨ་ནི་རང་ལུགས་ཀྱི་སྤྱི་དོན་ལ་ཨ་ནི་ཁྱོད་ལ་སོ་སོ་ཐར་པའི་སྡོམ་པ་བྱས་ཁྱོད་ལ་ཚུལ་ཁྲིམས་ཞེས་བརྗོད་པའི་རྒྱུ་མཚན་གྱིས་ཉོན་མོངས་པ་འདུལ་བ་ཞེས་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ད་སོ་སོ་ཐར་པའི་གནས་ཚུལ་དེ་ལ་ཨ་ནི་ད་དཔེར་ན་གང་ཟག་གཅིག་གིས་ཨ་ནི་དགེ་བསྙེན་སྡོམ་པ་དགེ་ཚུལ་གྱི་སྡོམ་པ་དགེ་སློང་གི་སྡོམ་པ་གསུམ་རིམ་གྱིས་ཞུ་བ་དེའི་ཚེ་ན་ཨ་ནི་དགེ་སློང་དེའི་རྒྱུད་ལ་ཨ་ནི་སྡོམ་པ་གསུམ་དེ་ཨ་ནི་ཀ་བ་གཅིག་ལ་ཨ་ནི་ཐག་པ་གསུམ་བསྡམས་པ་ནང་བཞིན་གནས་ཡོད་རེད། ཨ་ནི་རྫས་ཐ་དད་པའི་སྒོ་ནས་གནས་ཡོད་རེད། དེ་ཡང་ཨ་ནི་སྡོམ་ལྡན་ལུས་ཀྱི་ཨ་ནི་རྡུལ་ཕྲ་རབ་ཀྱི་བར་ན་ནགས་ལ་མེ་ལྕེ་ཞུགས་པའམ། ཨ་ནི་ཏིལ་ལ་མར་ཐིམ་པ་ནང་བཞིན་བྱས་ནས་གནས་ཚུལ་དེ་འདི་འདྲས་གནས་ཡོད་རེད། དེ་ཡང་སྡོམ་ལས་ར་སོ་སོ་ཐར་པའི་ཨ་ནི་སྡོམ་ལུས་ཀྱི་ཆ་སོ་སོ་ཐར་སྡོམ་ལུས་ཀྱི་ཆ་ཀུན་ལ་ནགས་ལ་མེའང་ཏིལ་མར་ཚུལ་དུ་གནས་ཟེར་དེ་འདྲས་གསུངས་བཞག་བཞག་ཞུ་ཡ་ཡིན། དེ་ནས་ད་ངེད་ཀྱི་བརྗོད་བྱ་གཙོ་བོ་ངེས་པར་འབྱུང་བའི་བཅད་བྱ་གཙོ་བོ་དེ་ངེས་པར་འབྱུང་བའི་ཚུལ་ཁྲིམས་ལ་བྱེད་པ་ར། དེ་ཡང་ཨ་ནི་300་པ་ལས་ངེས་པར་འབྱུང་བའི་ཚུལ་ཁྲིམས་སྡུག་བསྔལ་སྤོང་ཟེར། ངེས་པར་འབྱུང་བ་དང་པོ་ངེས་པར་འབྱུང་བ་ལབ་ན་ག་རེ་ལབ་ན་ཨ་ནི་དེ་ལ་གཉིས་ཡོད་རེད། གང་ངེས་པར་འབྱུང་བ་དང་གང་གིས་ངེས་པར་འབྱུང་བ་གཉིས། ཨ་ནི་གང་ངེས་པར་འབྱུང་བ་དེ་གང་ངེས་པར་འབྱུང་བ་ནི་ངེས་ལེགས་མྱང་འདས་སམ་ཐར་བ་དེ་རེད། ཨ་ནི་དེ་ལ་ཡང་མྱང་འདས་དེ་ཡང་འོད་ལྡན་ལས་ངེས་པར་འབྱུང་བ་ནི་ངེས་པར་འབྱུང་བ་སྟེ་ཁམས་གསུམ་ལས་ངེས་པར་འབྱིན་པ་ཡིན་ནོ་ཞེས་གསུངས་བཞག་དེ་ཡང་ཕུང་པོ་ལྷག་མ་དང་བཅས་པ་དང་ལྷག་མ་མེད་པའི་མྱང་འདས་གཉིས། དེ་འདྲ་གསུངས་ཟེར། ད་གང་གིས་ངེས་པར་འབྱུང་བ་དེ་ཨ་ནི་འདིའི་རྒྱུར་གྱུར་པའི་ཚུལ་ཁྲིམས་ངེས་པར་འབྱུང་བའི་ཚུལ་ཁྲིམས་དེ་ཨ་ནི་རེད། དེ་ལ་བརྟེན་ནས་ངེས་པར་འབྱུང་གི་ཡོད་ཙང་ངེས་པར་ཐར་པ་མྱང་འདས་འབྱུང་གི་ཡོད་ཙང་དེའི་རྒྱུར་བཤད་བཞག་གང་གིས་ངེས་པར་འབྱུང་བ། ཨ་ནི་ད་ཨ་ནི་ཚུལ་གང་ཟག་ང་སྤྱི་དོན་ནང་ལོགས་ལ་ཨ་ནི་ངེས་པ་ཟེར་དུས་ངེས་པ་དང་ཨ་ནི་ཕྱུང་བ་ཟེར་ངེས་ཕྱུང་ཟེར་དུས་ཨ་ནི། ངེས་པ་ལབ་ཡ་དེ་ག་རེ་ལ་བྱ་འདུག་ལབ་ན་སྤྱིར་བཏང་དེ་གཉིས་ལ་འཇུག་སྟངས་མང་པོ་མི་འདྲ་བ་མང་པོ་ཡོད་ཀྱང་ངེས་པ་ལབ་ཡ་དེ་དོན་མི་གསལ་བ་བྱས། ཨ་ནི་ཕྱུང་བ་ལབ་ཡ་དེ་ཐོབ་པ། ཨ་ནི་ངེས་པ་ཞེས་པའི་ཚིག་དང་འབྲེལ་ནས་དོན་མི་གསལ་བ་ཐོབ་པ། ཨ་ནི་ཐེ་ཚོམ་མེད་པ་ཐོབ་པ། ད་ག་རེ་ངེས་འབྱུང་གི་ཚུལ་ཁྲིམས་སྲུང་བ་ཡིན་ན་ཐར་པ་དང་མྱང་འདས་ཨ་ནི་ངེས་པ་མེད་པ་ཐོབ་ཀྱི་མ་རེད། ཐེ་ཚོམ་མེད་པ་ཐོབ་ཀྱི་རེད་ཟེར། འོ་དེ་གོ་ཡ་རེད་ཤག་ཨ་ནི་སྤྱིར་བཏང་སྡོམ་པ་ལབ་ཡ་དེ་ཨ་ནི་ཉེས་སྤྱོད་ལས་སྡོམ་པ་ཁས་བླངས་ཤིང་དམ་བཅས་པའི་ཆ་ལ་ཨ་ནི་སྡོམ་པ་ཟེར་དེ་འདྲ་ཞིག་ནམ་རྒྱུན་ཞལ་རྒྱུན་ལ་དེ་འདྲ་གསུང་གི་འདུག་ཨ་ནི་ཚུལ་ཁྲིམས་ལབ་དུས་སྤྱིར་བཏང་ཚུལ་ལ་ནི་སྤྱོད་པ་བྱེད། ཨ་ནི་ཁྲིམས་ལབ་དུས་སྡོམ་པ་ལ་གོ་དུས་ཨ་ནི་མི་དགེ་བ་ལས་ལུས་ངག་མི་དགེ་བ་ལས་སྡོམ་པ་སྡོམ་པ་ངས་ཚུལ་ཁྲིམས་ཟེར་དེ་འདྲ་ཞིག་གོ་ཡ་རེད་ཤག་ད་ངས་འདིའི་དཔྱད་རྩོམ་ནང་ལོགས་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་ཚད་དེ་མར་ཁ་སང་བཀོད་མི་འདུག་ར། དེ་ལ་ཨ་ནི་ངེས་འབྱུང་གི་སེམས་པས་ཟིན་པའི་ཨ་ནི་ལུས་ངག་གི་ཉེས་སྤྱོད་སྡོམ་པའི་སྤོང་བ་གཟུགས་ཅན་པ་ཞིག་ལ་ཨ་ནི་ངེས་འབྱུང་གི་ཚུལ་ཁྲིམས་ཟེར་ཞུ་བྱ་གི་འདུག་ཞུ་ཡ་ཡིན། ཨ་ནི་ད་སོ་ཐར་གྱི་སྡོམ་པ་ཡིན་ན་ངེས་འབྱུང་གི་ཚུལ་ཁྲིམས་ཀྱིས་ཟིན་དགོས་རེད་ཟིན་དགོས་མ་རེད་ལབ་ན་ཨ་ནི་མཁས་པའི་བཞེད་ཚུལ་མང་པོ་ཅིག་འདུག་འདི་ལ་སོ་སོ་ཐར་པའི་སྡོམ་པ་ཡིན་ན་ཨ་ནི་ད་ངེས་འབྱུང་གི་ཚུལ་ཁྲིམས་ཟིན་དགོས་མིན་དེ་ལ་མཁས་པའི་བཞེད་ཚུལ་མང་པོ་ཡོད་ན་ཡོད་པའི་ནང་ནས་ད་ལྟ་འགྲེལ་པ་རྒྱ་ཆེན་འགྲེལ་དང་དེ་ཚོ་ལ་ཨ་ནི་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་མེད་པར་སྡོམ་པ་སྐྱེ་བ་ནི་མེད་དོ་གསུངས་བཞག་དེ་ཡང་སྙིགས་དུས་ཀྱི་འདུལ་བ་འཛིན་པ་ཆེན་པོ་ཨ་ནི་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་ ཨ་ནི་ངེས་འབྱུང་བསམ་པའི་རྒྱུ་བྱས་ནས་གཞན་གནོད་ཞི་དང་བྱ་བ་ལ། ལྡོག་པ་དོན་ཡང་བློ་ངང་ནས་གཟུགས་ཅན་ཡེ་ཤེས་འདོད་པ་དང་། ངེས་འབྱུང་གི་བསམ་པས་ཟིན་དགོས་པ་དེ་གསུངས་བཞག་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་ཨ་ནི་རིགས་པའི་ཕྲེང་བ་ལས། མྱ་ངན་ལས་འདས་པའི་བསམ་པ་མེད་པར་སོ་ཐར་གྱི་སྡོམ་པ་མི་སྐྱེ་ཞེ་ན། མི་སྐྱེ་སྟེ། སོ་སོ་ཐར་པའི་དོན་སྡིག་པ་ལས་ཐར་བ་ཡིན་ན་སྲིད་པ་ལ་བརྟེན་པས་དེ་ལ་ཐར་བར་མི་ནུས་པའི་ཕྱིར་ཟེར་དེ་འདྲ་གསུངས་བཞག་དེ་ཚོའི་ཨ་ནི་ཁོང་ཚོ་ངེས་འབྱུང་གི་སེམས་པས་ཟིན་དགོས་པ་དེ་དེ་འདྲ་གསུངས་ཏེ། ད་དུང་དེ་ནི་མ་ཐར་ལམ་གསལ་བྱེད་དང་འདུལ་བ་མཐའ་དཔྱོད་དང་དེ་ཚོའི་གི་ལུང་དེ་ཚོ་མཚན་ཉིད་ལ་གཞི་བཞག་བྱས་ན་ངེས་འབྱུང་སེམས་པས་ཟིན་དགོས་པ་གསུངས་བཞག་ཨ་ནི། ད་ཡང་ཚོགས་སྒྲིག་གི་བྱས་ན་ནི། མྱ་ངན་ལས་འདས་པའི་བསམ་པ་བརྟན་པོ། ད་དེ་འདྲ་གི་འགྲེལ་པ་རྒྱ་ཆེན་འགྲེལ་ལང་དེ་བ་དེ་ཚོ་ལ་ནང་ལོགས་ལ་ནི་ངེས་འབྱུང་གི་སེམས་པས་ཟིན་དགོས་རེད་ལས། དེ་ངེས་འབྱུང་གི་ཚུལ་ཁྲིམས་ལ་དགོངས་པ་རེད་མ་གཏོགས། ཨ་ནི་ངེས་སོ་ཐར་སྡོམ་པ་ཡིན་ན་ཟིན་དགོས་མ་རེད། སོ་ཐར་གྱི་སྡོམ་པ་ལ་ཨ་ནི་བསམ་པའི་ཁྱད་པར་ཨ་ནི་འཇིགས་སྐྱོབ་དང་ལེགས་སྨོན་དང་ངེས་འབྱུང་ཚུལ་ཁྲིམས་ག་རེའི་སྒོ་ནས་སོ་ཐར་སྡོམ་པ་ལེན་ན་ཡང་སྡོམ་པ་སྐྱེ་གི་རེད་ཟེར་འདི་གསུངས་བཞག་ཨ་ནི་དེ་བཞིན་ཚོགས་སྒྲིག་ཏུ། ལུང་གཞི་ལས་ཀུན་དགའ་བོའི་ཚོགས་པ་ཆེ་བ་ཉིད་དང་ཕྲན་ཚེགས་ལ་མཛེས་དགའ་བོ་དང་། ཨ་ནི་རྣམ་འབྱེད་ལས་འཆར་ཀ་ཉིད་དེ། གང་ཟག་དེ་དག་ལ་དེ་རྣམས་ལ་ཆོས་ཅན། སྡོམ་པ་མ་སྐྱེས་པ་དང་སྡོམ་པ་ལེན་འདོད་ན་མྱ་ངན་ལས་འདས་པའི་བསམ་པ་མེད་པའི་ཕྱིར་ཏེ། དང་པོ་ཉིད་ལྟོ་ཡི་ཆེད་དུ་རབ་ཏུ་བྱུང་། ཨ་ནི་འོག་མ་ཉིད་སྟོན་པའི་ངོར་མ་ལོག་པར་རབ་ཏུ་བྱུང་ཉིད་དེ། སྲོག་གཅོད་པའི་ཆེད་དུ་རབ་ཏུ་བྱུང་བའི་ཕྱིར། རྟགས་ལུང་གིས་སྒྲུབ་ཅིང་ཁྱབ་པ་ཁས་བླངས་སོ་ཟེར། ཨ་ནི་དེ་དག་ལ་ཨ་ནི་འདོད་ན་ཟེར་དུས་སྡོམ་པ་མ་སྐྱེས་ཟེར་གྱི་ཡོད་ན་ནི་རབ་བྱུང་གི་ཆ་ལུགས་ཅན་སྡོམ་པ་མེད་པའི་དགྲ་བཅོམ་པ་ཐོབ་པ་མི་རིགས་པ་ལས། དེ་དག་ལ་དགྲ་བཅོམ་པ་ཐོབ་པ་ལུང་ལས་གསུངས་བཞག་བྱས་ཙང་། ཨ་ནི་ད་དུང་འདིའི་འོག་ལ། དེང་སང་གི་རབ་བྱུང་རྣམས་ཕན་ཆད་ལ་སྡོམ་པ་མི་སྐྱེ་བ་དང་ཕན་ཆད་ལ་མྱ་ངན་ལས་འདས་པའི་བསམ་པ་ངེས་འབྱུང་མེད་པའི་ཕྱིར་ཟེར་དེ་འདྲ་གསུངས་བཞག་བཞག་སོང་ཙང་ཚོགས་སྒྲིག་གཞི་བཞག་བྱས་ན་ཨ་ནི་ངེས་འབྱུང་སེམས་པས་ཟིན་དགོས་མི་འདུག་ཨ་ནི་ད་རང་ལུགས་ཚོགས་སྒྲིག་གིས་ཨ་ནི་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་མེད་པར་སྡོམ་པ་ནོད་ན་ངེས་འབྱུང་གི་སྡོམ་པ་མི་སྐྱེ་ཡང་སྡོམ་པ་ཙམ་པོ་བ་ཞིག་ནི་སྐྱེ་སྟེ་ཟེར། ད་ནི་སྡོམ་པ་ཙམ་པོ་བ་ཟེར་ན་མི་འདུག་ད་སྡོམ་པ་སྐྱེ་གི་རེད་ཟེར་དེ་འདྲ་གསུངས་བཞག་གང་གི་ལུང་དང་ཟེར་ནས་ཁུངས་བྱས་ན། ཨ་ནི་འདུལ་བ་རིགས་པའི་ཕྲེང་བ་ལས་ཨ་ནི་ད་ལྟ་ཚོགས་སྒྲིག་གི་ལུང་དེ་ལ་ཨ་ནི་ད་རྣམ་འབྱེད་ལས་འཆར་ཀ་དང་ཉིད་དེ། གང་ཟག་དེ་དག་ལ་ཨ་ནི་ངེས་འབྱུང་བསམ་པ་མེད་རེད་ཟེར་ན་འགྲིག་གི་མ་རེད་ཟེར། ཨ་ནི་རིགས་པའི་གིས་དེ་འདྲ་གསུངས་བཞག་གང་ཡིན་ཟེར་ན་དེ་ཚོ་སྲིད་པ་ཐ་མ་བ་རེད། སྲིད་པ་ཐ་མ་ཡིན་ན་ཨ་ནི་ཚོགས་ལམ་ནས་དེ་ཚོ་ལ་སྲིད་པ་ཐ་མ་རེད། སོང་ཙང་ཨ་ནི་ངེས་འབྱུང་སེམས་པ་ཡོད་རེད། དེ་མ་ཟད་པཎ་ཆེན་བསོད་ནམས་གྲགས་པའི་འདུལ་བ་མཐའ་དཔྱོད་ལས། དེ་ནི་ཤིན་ཏུ་མི་འཐད་དེ། དེ་རྣམས་ཀྱིས་སྡོམ་པ་ལེན་དུས་སུ་ཉན་ཐོས་ཚོགས་ལམ་ཡན་ཆད་ཐོབ་པ་གང་ཞིག་ཚོགས་ལམ་གྱི་ཨ་ནི་ཉན་ཐོས་བྱང་ཆུབ་དོན་དུ་མི་གཉེར་ན་ཉན་ཐོས་ལམ་ཞུགས་སུ་ཐོབ་པ་དཀའ་གི་རེད། ཞུགས་པ་དཀའ་གི་རེད། དེས་ན་སྲིད་པ་ཐ་མ་གང་ཞིག་ཉན་ཐོས་ཚོགས་ལམ་ཐོབ་པའི་ཚེ་དེ་ལ་ཉན་ཐོས་དགྲ་བཅོམ་པ་ཐོབ་པ་སྲིད་ཀྱི་མ་རེད། ཨ་ནི་མཛོད་ལ་མྱུར་བ་སྲིད་པ་གསུམ་གྱི་མཐའ་ཟེར་གསུངས་པ་རེད། སོང་ཙང་ཨ་ནི་ངེས་འབྱུང་སྐྱེ་དགོས་རེད་མ་རེད། ལམ་ངེས་འབྱུང་སྐྱེ་ལམ་རྒྱུད་ལ་འགྱུར་རེད་ཟེར། ངེས་འབྱུང་ཡོད་རེད་ཟེར་འདི་གསུངས་པ་རེད། གསུངས་འདུག་ད་དེ་ནས་མ་ཨ་ནི་མ་འགྲོ་ཤེས་ཀྱི་ར་མ། ཨ་ནི་པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་ཨ་ནི་མཁན་སློབ་ཀྱི་བརྡ་སྤྲད་པ་ལས་བསམ་པ་བརྟན་པོ་དགོས་ཞེས་དེ། ཨ་ནི་བསམ་པ་བརྟན་པོ་ལས་དེ་མཁན་སློབ་ཀྱི་བརྡ་སྤྲད་པ་ལ་བརྟེན་ནས་ཨ་ནི་བསམ་པ་བརྟན་པོ་སྐྱེ་བ་ཞིག་ལ་གོ་གི་རེད་ཟེར་དེ་འདྲ་གསུངས་ཤག་ཀུན་མཁྱེན་འཇམ་དབྱངས་བཞད་པ་མཆོག་གིས་བསམ་པ་བརྟན་པོ་ཤུགས་དྲག་མེད་ན་མི་སྐྱེ་སྟེ་ཟེར། བསམ་པ་བརྟན་པོ་ཤུགས་དྲག་དགོས་རེད། བསམ་པ་བརྟན་པོ་བྱུང་བ་ཙམ་གྱིས་འགྲིག་གི་མ་རེད་ཟེར་དེ་འདྲ་གསུངས་ཤག་ཨ་ནི་གུ་དང་རིན་པོ་ཆེ་གི་སྡོམ་ལས་བརྟན་པོ་ཡོད་ན་རྒྱལ་སྲིད་མི་གཏོང་ཕྱིར། ཨ་ནི་དེ་ངེས་འབྱུང་གི་བསམ་པ་ཤུགས་དྲག་ཡོད་པས་ཆོག་གི་བརྟན་པོ་མི་དགོས། ཨ་ནི་དེ་བརྟན་པོ་དེ་ཡང་ཨ་ནི་ག་རེ་ཟ་རྒྱུན་ཡུན་བརྟན་པོའང་འགྱུར་བ་རྒྱུན་ཡུན་མུ་མཐུད་ནས་གནས་ཅིག་ལ་དགོངས་ཀྱི་ཡོད་ས་རེད། ད་དགོངས་པ་བཞེས་ཚུལ་ལོགས་ཀ་ལོགས་ཀ་རེད་ཤག་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་ཨ་ནི་རྣམ་རྒྱལ་གསེར་ཏོག་ལས་སྡོམ་པ་སྐྱེ་བའི་རྒྱུ་ཙམ་ལ་ལས་མཁན་གྱིས་བརྡ་སྤྲད་པའི་ཚེ་བཅོས་མིན་ངེས་འབྱུང་ལྷང་བ་ཞིག་སྐྱེ་བའི་གོ་ཆོད་ཀྱི། མཚན་ཉིད་པ་དགོས་ན་ཨ་ནི་དེང་སང་སྡོམ་ལྡན་ཤིན་ཏུ་སྣང་བ་གྱུར་རེད་ཟེར་དུས་ཨ་ནི་ག་རེ་ཟ་མཁན་སློབ་ཀྱིས་བརྡ་སྤྲད་པ་ལ་བརྟེན་ནས་བཅོས་མིན་ངེས་འབྱུང་ལྷང་བ་ཅིག་སྐྱེ་བས་ཆོག་གི་རེད་ཟེར། དེ་ནི་བཅོས་མ་མ་ཡིན་པའི་དགོས་མ་རེད་ཟེར་དེ་འདྲ་གསུངས་ཤག་ཨ་ནི་མཁས་གྲུབ་རྗེའི་འདུལ་བ་སྤྱི་དོན་ནང་ལོགས་ལ། འདུལ་བ་ཐུབ་བསྟན་བྱི་དོར་ནང་ལོགས་ལ་ཨ་ནི་ད་ལྟའི་གང་ཟག་ཨ་ནི་སྔོན་དུ་བློ་མ་སྦྱངས་པ་ཐམ་ཐམ་ལ་ཨ་ནི་སྡོམ་པ་ལེན་པའི་ཚེ་ངེས་འབྱུང་གི་སེམས་པ་བཅོས་མ་ཙམ་ཡང་ཨ་ནི་ལེན་ཡ་ལ་ཨ་ནི་ས་ཐེ་བ་ཤིན་ཏུ་དཀའ་གི་རེད། ཕྱིས་སུ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སོགས་པ་འཁོར་བའི་སྡུག་བསྔལ་བསམ་པ་ལ་སོགས་པ་དེ་འདྲ་བྱས་ནས་བློ་སྦྱང་བ་ལ་བརྟེན་ནས་ཨ་ནི་ནམ་ངེས་འབྱུང་སྐྱེ་བ་ན་དེ་རང་རང་ལ་ལྔ་ལྡན་པའི་དེ་འདྲ་བའི་སྡོམ་པ་དེ་ངེས་འབྱུང་ཚུལ་ཁྲིམས་སུ་འགྱུར་གྱི་རེད་ཟེར་དེ་འདྲ་གསུངས་ཤག་ད་ཨ་ནི་མདོར་ན་ཨ་ནི་དེའི་འོག་ལ་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་ཨ་ནི་མཁན་སློབ་ཀྱིས་བརྡ་སྤྲད་པ་ལ་བཅོས་བྱེད་ཀྱི་ངེས་འབྱུང་བསམ་པ་མེད་དུ་མི་རུང་བ་མ་གཏོགས་བཅོས་མ་མ་ཡིན་པ་ངེས་འབྱུང་བསམ་པ་བསམ་པ་ཙམ་གྱིས་ངེས་པ་མི་དགོས་ཏེ། དེས་ན་ཕལ་མོ་ཆེ་ཐོབ་ཐབས་སྡོམ་པ་ཐོབ་དཀའ་བའི་ཕྱིར་ཟེར་དེ་འདྲ་གསུངས་ཤག་ཨ་ནི་ད་མདོར་ན་ཨ་ནི་ད་རིགས་ཕྲེང་ལ་བྱས་ནས་ད་ལྟ་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་དང་དེ་ཚོ་གིས་ཨ་ནི་ངེས་འབྱུང་བསམ་པས་ཟིན་དགོས་མ་རེད། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པས་ཟིན་དགོས་མ་རེད། བཅོས་མ་བྱེད་ཀྱི་ཟིན་ན་འགྲིག་གི་རེད། དེ་འདྲ་དགོངས་ཡིན་ས་རེད་དགོངས་པ། ཨ་ནི་ད་ཕན་ཡོན་དེ་ལ་ཨ་ནི་སྡོམ་པ་ཐོབ་པའི་ཕན་ཡོན་དེ་ལ་བྱེད་ལས་ཕན་ཡོན་བྱེད་ལས་ལ་རྒྱུ་ཀུན་འབྱུང་སྤོང་བ་དང་འབྲས་བུ་སྡུག་བསྔལ་སྤོང་བ་ཐོས་བསམ་སྒོམ་གསུམ་འཕེལ་བར་གྱུར་པ་ཐོབ་བྱ་ཐོབ་པའི་བྱེད་ལས་དང་ལྡན་པ་རེད། དེ་ཡང་ཨ་ནི་མདོ་ལས་ཚུལ་ཁྲིམས་ལྡན་པ་སྡུག་བསྔལ་སེལ་བའི་ཕྱིར་ཚུལ་ཁྲིམས་ལྡན་པ་འཇིག་རྟེན་ཀུན་གྱིས་བསྟོད་ཟེར་དེ་འདྲ་གསུངས་ཤག་ད་མདོར་བསྡུས་ན་ཨ་ནི་རྗེ་བདག་ཉིད་ཆེན་པོས་ཨ་ནི་འདུལ་བ་རྒྱ་མཚོ་ལས་གནས་སྐབས་འབྲས་བུ་ལྷ་མི་དང་མཐར་ཐུག་འབྲས་བུ་བྱང་ཕྱོགས་སུ་ཐོབ་པར་གྱུར་ཅིག་གསུངས་པའི་ཕྱིར་བརྩོན་ལྡན་རྣམས་ཀྱིས་ས་སོགས་དང་རྟག་ཏུ་གུས་པས་ཕན་བདེ་གསུངས་ཟེར། ཨ་ནི། ད་ངེས་འབྱུང་གི་ཚུལ་ཁྲིམས་མིག་གི་འབྲས་བུ་བཞིན་དུ་སྲུང་དགོས་རེད། ཨ་ནི་ཐར་པ་ཐོབ་པ་ལ་ཐེ་ཚོམ་མེད་རེད་ཟེར་ནས་ནི་གསུངས་བཞག་འདི་འདྲ་ཞུ་ཡ་ཡིན། ལགས་སོ། རྗེ་བཙུན་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། གླེང་སློང་བ་གླེང་མ་སློང་བའི་སྔ་རོལ་དུ་ངེད་ཀྱི་ངོས་ནས་གསལ་བཤད་ཞུ་ཡ་དེ། རྣམ་པ་ལྷན་རྒྱས་དྲི་བ་འགོད་དུས་ཙམ་པ་ལ། ཁ་གསལ་པོ་གོ་བདེ་བོ་རྒྱབ་ལྗོངས་ཀྱི་གནས་ཚུལ་ཞེ་དྲག་མེད་པ་བྱས་ནས་ར། དེ་དང་། དང་པོ་དྲི་བ་འགོད་མཁན་དེ་ཚོ་ལ་དྲི་བ་གཉིས་གཉིས་གོ་སྐབས་ཡོད། རྗེས་སུ་དུས་ཚོད་དང་མཚན་ཐོ་གི་ལྟ་གི་ལྟ་གི་བྱས་ནས་དྲི་བ་གཅིག་གཅིག་མ་གོ་སྐབས་མ་རེད་ཡང་སྲིད་པ་རེད། ལགས་སོ། གླེང་སློང་སྐར་མ་5་གི་རིང་ལ་གླེང་སློང་རོགས་གནང་། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་དང་། ཨ་ནི་དྲིན་ཅན་རྩ་བའི་བླ་མ་གྲུབ་དབང་པད་ནོར་རིན་པོ་ཆེ་གཙོས་པའི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་སྔ་འགྱུར་མདོ་སྔགས། སྔ་འགྱུར་ཀཿཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་གིས་དབུ་ཁྲིད་པའི་ཐོག་ནས་མདོ་སྔགས་རིག་གནས་ཀུན་བཏུས་ཀྱི་དཔྱད་རྩོམ་བགྲོ་གླེང་གི་དམ་བཅའ་ཆེན་མོའི་སྐབས་དང་པོ་ལ། སྐབས་དང་པོའི་ཚོགས་ཞུགས་ལ་ཕེབས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་འདུས་མང་བཙུན་པ་དང་བཙུན་མ་ཡོངས་ལ་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་རྩོམ་ཤོག་གི་དམ་བཅའ་བ་བཙུན་མ་ཐུབ་བསྟན་བསྟན་འཛིན་མཆོག་ལའང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་ང་རང་གི་དྲི་བ་དེ་ཨ་ནི་ངེས་འབྱུང་གི་བྱེ་བྲག་ཏུ་ངེས་འབྱུང་གི་ཚུལ་ཁྲིམས་ལ་དཔྱད་པ་རེད། དེའི་སྐོར་ལ་ཨ་ནི་སྟོང་པ་མ་ཡིན་ཙམ་ཞིག་ཞུ་ཡ་ཡིན་ལ། ད་དེ་ཡང་ཨ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་བྱེད་པ་ལ་ངེས་འབྱུང་མཚན་ཉིད་པའི་བསམ་པས་ཟིན་དགོས་རེད་པས་ཟིན་དགོས་མ་རེད་ལས་ཞེས་ར་ལ། ཨ་ནི་ད་དེ་དང་ཨ་ནི་ཤོག་གྲངས། སྡོམ་པ་དང་པོ་དེ་ལ་ལན་རྒྱག་ར། རེད་རེད། ཨ་ནི་སོ་ཐར་སྡོམ་པ་སྐྱེ་བ་ལ་ངེས་འབྱུང་སེམས་དཔས་ད་ང་ཚོ་སྒྲིག་གཞི་བཞག་བྱས་ན་ཨ་ནི་ངེས་འབྱུང་སེམས་དཔས་ཟིན་དགོས་མི་འདུག་ད་ཨ་ནི་ང་རང་ཚོ་ད་ང་འདྲ་བོ་འདྲ་བོ་ཡིན་ན་ཨ་ནི་ཆུང་ཆུང་ནས་ཨ་ནི་ངེས་འབྱུང་གི་ག་ལབ་དགོས་རེད། སྡོམ་པ་ཞུས་ཡིན་ར། ཨ་ནི་དེ་ནས་ངེས་འབྱུང་དང་དེ་འདྲ་ཞེ་དྲག་གོ་ཚོད་ཀྱི་མེད། སོང་ཙང་དེ་འདྲ་ཨ་ནི་འདུལ་བ་ཐུབ་བསྟན་བྱི་དོར་དང་དེ་ཚོ་ཞུས་ན་ཨ་ནི་སོང་ན་དང་པོ་ཐབས་སྡོམ་ལ་སྡོམ་པ་ལེན་པའི་ཚེ་ཨ་ནི་ངེས་འབྱུང་སྦྱིན་པ་བཅོས་མ་ཙམ་ཡང་སྐྱེ་བ་དཀའ་ཡི་རེད་གསུངས་འདུག་ཡིན་ན་ཡང་སྡོམ་པ་དེ་ལེན་དུས་སྐབས་སུ་ཨ་ནི་དེ་ཨ་ནི་ད་མཁན་སློབ་དང་དེ་ཚོ་གིས་ཨ་ནི་ཆོ་ག་ལས་མར་སྡོམ་པ་གནང་ཡོང་དུས་དེའི་སྐབས་སུ་རང་ཉིད་ལ་ཨ་ནི་དེ་དད་པས་ཀུན་ནས་སྐྱབས་གསུམ་ལ་ཨ་ནི་དད་པ་བརྟན་པོ་སྐྱེས་ནས་དེ་འདྲའི་ལེན་འདོད་བསམ་པ་ཨ་ནི་ཀུན་སློང་གཙང་མ་བྱས་ཡོད་ཙང་དེ་ལ་ཨ་ནི་དགེ་བ་བར་མ་ཅིག་ཐོབ་ཀྱི་རེད་ཟེར་ལབ་ཡོད་དོ། དགེ་བ་ཅིག་ཐོབ་ཀྱི་རེད། འོ་དེ་འདྲ་བ་དེ་ཨ་ནི་ཕྱིས་སུ་ཨ་ནི་ངེས་འབྱུང་དང་ད་འཁོར་བའི་ཉེས་དམིགས་དང་དེ་ཚོ་ཡོང་དུས་ཨ་ནི་ངེས་འབྱུང་ཚུལ་ཁྲིམས་སུ་འགྱུར་གྱི་རེད། འོ་དེ་སྤྱིར་བཏང་ངེས་འབྱུང་སེམས་པ་ཟིན་དགོས་མ་རེད། ད་རྡོག་རྡོག་བཤད་ན་འདི་འདྲ་ ལགས་སོ་ལགས། ཞུ་ཡ་ཡིན། ལགས་སོ། ཨ་ནི་མཚོ་ཊཱིཀ་ལས་སོ་ཐར་གྱི་སྡོམ་པ་ལ་ངེས་འབྱུང་གི་བསམ་པས་ཟིན་མི་དགོས་ཞེས་པ་དེ་དང་ཨ་ནི་འདུལ་བ་རྒྱ་མཚོ་དང་རིན་ཆེན་ཕྲེང་བ་སོགས་ལས་ཨ་ནི་ངེས་འབྱུང་གི་བསམ་པས་ཟིན་དགོས་ཞེས་པའི་དེ་འདྲའི་འདྲ་ཞིག་གསུངས་གནང་བྱས་ར་ལ། ལགས་སོ། དེ་ཚོ་གཉིས་ཅིག་བྱས། ཨ་ནི་ཡང་བརྗོད་དེ་སྒང་ལ། ཤོག་གྲངས་93་གི་ཡིག་ཕྲེང་གཅིག་དེ་དང་པོ་གཅིག་དེ་ལན་རྒྱག་ག་ལ། གཅིག་དེ་དྲི་བ་དང་པོ་དེ་ག་རེ་རེད། འོ་ལ། དྲི་བ་དང་པོ་དེ་ལན་རྒྱག་གོ་ར། ག་རེ་གསུངས་ཡིན། ད་ལྟ་དྲི་བ། ང་ཚོ་ད་ལྟ་མཚོ་ཊཱིཀ་ལས་ཅིག་འདུག་འོ་དེའི་ནང་ལ་ཨ་ནི་སོ་ཐར་གྱི་སྡོམ་པ་ལ་ག་རེ་ཟེར། ཡང་སོ་ཐར་གྱི་སྡོམ་པ་ལ་ངེས་པར་འབྱུང་མི་དགོས་ལས་ཅིག་གསུངས་ཤག་ར་ལ། ཨ་ནི་དེ་མ་ཞོག་དེ་ལ་འདུལ་བ་རྒྱ་མཚོ་དང་རིན་ཆེན་ཕྲེང་བ་སོགས་ལས་ཨ་ནི་ངེས་འབྱུང་གི་བསམ་པས་ཟིན་དགོས་ཞེས་པ་གསུངས། དེ་ཚོ་གཉིས་འགལ་མེད་འགྲོ་ག་འདྲས་ན་ལ། མཚོ་ཊཱིཀ་གིས་ངེས་འབྱུང་གི་སེམས་པས་ཟིན་མ་དགོས་ཟེར་གསུངས་ཡ་འདི་གི་ངེས་འབྱུང་འདི་ཨ་ནི་ངེས་འབྱུང་སེམས་པ་བཅོས་མ་མ་ཡིན་པ་ལ་དགོངས་ཀྱི་ཡོད་ས་རེད། རེད་བ། ངེས་འབྱུང་སེམས་པ་བཅོས་མ་མ་ཡིན་པ་དགོས་མ་རེད་ཟེར་དེ་འདྲས་གསུངས་ཡིན་ས་རེད་བསམ་གྱི་འདུག་ད་ཨ་ནི་རིན་ཆེན་ཕྲེང་བ་དང་ཚོ་ཡིན་ན་ཨ་ནི་ད་ངེས་འབྱུང་གི་སེམས་པ་བཅོས་མ་ཅིག་མི་ད་མཁན་སློབ་ཀྱི་སྒྲ་བལྟས་པ་ལ་བརྟེན་ནས་དེ་འདྲས་ཀྱི་ཨ་ནི་ངེས་འབྱུང་ལྷང་བ་ཅིག་ཨ་ནི་དགོས་ཀྱི་རེད་ཟེར་དེ་འདྲས་དགོངས་པ་བཞེས་ཡིན་ས་རེད། ལགས་སོ་ལགས་སོ། ཨ་ནི་ཤོག་གྲངས་95་ཡི་ཡིག་ཕྲེང་200་ཐམ་པ་དེ་ལ་ར་ལ། ངེས་འབྱུང་གི་སེམས་པ་བརྟན་པོ་དང་ངེས་འབྱུང་གི་སེམས་པ་བརྟན་པོ་རྒྱུན་ཆགས་གཉིས་ཀྱི་ཁྱད་པར་དང་ངེས་འབྱུང་གི་སེམས་པ་བརྟན་པོ་དང་ངེས་འབྱུང་མཚན་ཉིད་པ་གཉིས་ཀྱི་ཁྱད་པར་རོ་ག་འདྲས་ན་ལ། ད་ང་རང་གི་འདི་ཐག་ཆོད་པ་ཟེར་ཨ་ནི་ཞུ་བར་ཞུ་ཡས་མི་འདུག་ཨ་ནི་ངས་འདི་ཁྱད་པར་ཕྱེ་དགོས་ཟེར་ད་མཁས་པ་རྣམས་ཀྱིས་ཨ་ནི་དཔྱད་གཞིའི་ཚུལ་དུ་དེ་འདྲས་ཞུ་དགོས་ཡིན། ད་ང་རང་གི་བསམ་ཚུལ་ཅིག་ཞུ་བ་ཡིན་ན་ཨ་ནི་ངེས་འབྱུང་གི་བསམ་པ་བརྟན་པོ་ལབ་ཡས་དེ་ཡང་མཁས་པ་ཁ་ཤས་ལབ་ན་ངེས་འབྱུང་གི་སེམས་པ་བརྟན་པོ་ལབ་ཡས་དེ་མངོན་དུ་གྱུར་པ་འདྲ་བོ་ཞིག་ལ་གོ་གི་རེད་ཟེར་འདི་འདྲས་གསུང་གི་འདུག་ར། ཡང་ངེས་འབྱུང་གི་བསམ་པ་རྒྱུན་ཆགས་ལབ་ཡས་དེ་ད་རྒྱུན་དུ་ཨ་ནི་མངོན་དུ་གྱུར་མ་དགོས་པ་ན་མུ་མཐུད་ནས་ཅིག་སྐྱོ་ཅིག་བག་ལ་ཉལ་བའི་ཚུལ་གྱིས་ཡོད་ན་ཡང་འགྲིག་གི་ཡོད་ས་རེད། འདི་ཅིག་བྱས་ཨ་ནི་ངེས་འབྱུང་གི་བསམ་པ་བརྟན་པོ་དང་མཚན་ཉིད་པ་རེད་བ། ངེས་འབྱུང་གི་སེམས་པ་བརྟན་པོ་ལབ་དུས་ད་ལྟ་ཨ་ནི་ངེས་འབྱུང་གི་སེམས་པ་ད་ཁ་ཤས་མཁས་པ་ཁ་ཤས་ལབ་ན་ཡང་ངེས་འབྱུང་གི་སེམས་པ་བརྟན་པོ་ལབ་དུས་ཨ་ནི་སྐྱབས་གསུམ་ངོ་འཕྲོད་པའི་སྒོ་ནས་དེ་ལ་ངེས་པ་བརྟན་པོ་བྱས་ཡོད་ན་དེ་འགྲིག་གི་རེད། འདི་གསུང་གི་འདུག་ར། མཚན་ཉིད་པ་ལབ་དུས་ད་ངེས་འབྱུང་སེམས་པ་བརྟན་ངེས་འབྱུང་སེམས་པ་བཅོས་མ་མ་ཡིན་པ། ད་ཨ་ནི། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་དུས། ཨ་ནི། ད་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ། ཨ་ནི་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་ཅིག་ཡོད་ཙང་དུས། ཨ་ནི་ངེས་འབྱུང་མཚན་ཉིད་པ་དེ་དེ་ལ་འདྲ་ཅིག་ལ་བཞག་གི་ཡོད་ས་རེད། ལགས་སོ་ལགས། ཨ་ནི་སྤྱིར་བཏང་ང་ཚོ་སོ་ཐར་སྡོམ་པ་ལ་དབྱེ་ན་ཨ་ནི་སོ་ཐར་རིགས་བརྒྱད་ཟེར་དབྱེ་གི་རེད་པ་ལགས། ལགས་སེ། ད་དེ་ཨ་ནི་དགེ་ཚུལ་ཕ་མ་གཉིས། ཨ་ནི་དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། ཨ་ནི་དགེ་བསྙེན་དང་སྨྱུང་གནས། ཨ་ནི་དགེ་སློབ་མའི་སྡོམ་པ་ཟེར་བཞག་གི་ར་ལགས། ལགས་སོ། དེ་དབྱེ་གི་ར་བརྒྱད་དབྱེ་གི་ར་ལགས། ད་དེ་ཚོ་རྫས་ཀྱི་དབང་དུ་བསྡུས་སོང་ན་ཨ་ནི་དགེ་སློང་ཕ་མ་གཉིས་རྫས་གཅིག་དང་དགེ་ཚུལ་ཕ་མ་གཉིས་རྫས་གཅིག་དགེ་བསྙེན་ཕ་མ་གཉིས་རྫས་གཅིག་ཨ་ནི་སྨྱུང་གནས། ཨ་ནི་དགེ་སློབ་མ་དེ་ཨ་ནི་ང་ཚོ་དེ་དགེ་ཚུལ་ཕ་མ་གཉིས་ཀྱི་ཁོངས་སུ་བསྡུ་གི་རེད་ཞུ་གི་ར་ལགས། ལགས་སེ། རེད། ད་དེ་དགེ་ཚུལ་ཕ་མ་གཉིས་དང་དགེ་སློབ་མ་དེ་རྫས་གཅིག་ལབ་ཡས་དེ་ཨ་ནི་བྱས་པ་དང་མི་རྟག་པ་ནང་བཞིན་གྱི་རྫས་དེ་རེད་པས། ཡང་དེ་ལས་གཞན་པའི་གི་རྫས་ཐ་དད་བཞག་སྟངས་ཡོད་རེད་ལགས། རྫས་གཅིག་ཟེར་དེ་ད་ད་ལྟ་བྱེ་བྲག་སྨྲ་བའི་དེ་གི་རྫས་གཅིག་ལབ་ཡས་དེ་ད་ལྟ་མཚན་ཉིད་གཅིག་ཚུལ་སྤངས་པ་གཅིག་ཚུལ་ལ་གཙོ་བོ་ཨ་ནི་དགེ་ཚུལ་ཕ་མ་གཉིས་དང་དགེ་སློང་གི་གཙོ་བོ་སྤང་བྱ་10་ཨ་ནི་སྤང་བའི་ཆ་ནས་དེ་འདྲ་བཞག་གི་ཡོད་ཙང་དེ་ཕལ་ཆེར་མཚན་ཉིད་གཅིག་ཚུལ་སྤངས་པ་གཅིག་ཚུལ་ལ་བཞག་གི་ཡིན། རྫས་གཅིག་མ་རེད་ར་ལགས། རྫས་ད་བྱེ་བྲག་སྨྲ་བའི་ལུགས་ལ་རྫས་གཅིག་ལབ་ཡས་དེ་ཁ་ཤས་མཛོད་དང་དེ་ཚོ་ལྟ་ན་རྫས་གཅིག་ལབ་ན་ཡང་གཅིག་ཡིན་དགོས་པ་འདྲ་ཅིག་གསུངས་ཤག་ར། དེ་འདྲ་ཡིན་ན་ནི་དེ་གཅིག་ཡིན་དགོས་མ་རེད་ད། ད་ནམ་རྒྱུན་གྱི་ངོ་བོ་གཅིག་ལ་དང་གཅིག་ཏུ་བ་རྫས་གཅིག་དམིགས་པ་ནི་གཅིག་ལ་མིན་ག་རེ་ཟ་མངོན་སུམ་གཅིག་ལ་སྣང་བ་གང་ཞིག་ངོ་བོ་ཐ་དད་མ་ཡིན་པ་དེ་རྫས་གཅིག་དེ་མ་ཡིན་ཟེར་ད། ལགས་སོ་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། དམིགས་པ་གཅིག་ལ་མངོན་སུམ་གཅིག་ལ་སྣང་བ་གང་ཞིག་སྣང་ཚུལ་སོ་སོ་མེད་པ་ལས་རྫས་གཅིག་པ། འོ་དེ་མ་ཡིན། ཨོ་ལགས་སོ། གླེང་སློང་ལ་ཐུགས་རྗེ་གནང་ཞུ་ཡ་དང་། དེ་ནས་མར་དྲི་བ་བཀོད་མཁན་དང་པོ་དེ་ལ་སློབ་དཔོན་བསྟན་པ་རྒྱལ་མཚན། དེའི་རྗེས་ལ་སྐྱོར་དཔོན་དོན་གྲུབ་ལགས་དྲི་བ་བཀོད་རོགས། ལགས་སོ། བཙུན་མ་ཐུབ་བསྟན་བསྟན་དོན་མཆོག་ལ་འཚམས་འདྲི་ཞུ་བ་དང་འབྲེལ། དེ་ནས་མར་བཀའ་འདྲི་གསུམ་ཞིག་འདུག་ར། ཨ་ནི་ཁྱོད་ཀྱིས་དེ་ཤོག་གྲངས་88ཀྱི་ཡིག་ཕྲེང་ཨང་52དེ་བ་ལ། གཞུང་བཤད་ནས་བྱེ་བྲག་ཏུ་སྨྲ་བའི་གཟུགས་ཅན་དུ་འདོད་པ་བཀག་ནས། ལུས་ཀྱི་བྱ་བ་འཇུག་འདོད་ཀྱི་སེམས་པ་ལ་བཞེད་མོད། ཟླ་བའི་གཟུགས་སུ་བཤད་པའི་ཕྱིར་ཞེས་གསུངས་སོ་ཅེས་འདུག་དེ་ཟླ་བ་དེ་དཔལ་ལྡན་ཟླ་བ་གྲགས་པ་ལ་བཞག་དགོས་རེད་ད། ཡིན་ན་ག་འདྲ་ལ་བཞག་དགོས་རེད། གལ་སྲིད་དཔལ་ལྡན་ཟླ་བ་གྲགས་པ་རང་ལ་ངོས་བཟུང་བ་ཡིན་ན། ཨ་ནི་ག་རེ་ཟེར། ཐལ་འགྱུར་ལུགས་ལ་ནི་སྡོམ་པ་དེ་ནི་གཟུགས་སུ་བཤད་པ་ནང་བཞིན་ཆགས་ཀྱི་འདུག་ཨ། བཞག་སོང་ཡིན་ན་ཨ་ནི་ག་རེ་ཟེར་དེ། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་ཞེས་འོང་དུས་སྐབས་ལ་སྤོང་སེམས་གཅིག་ལ་བཞག་གི་འདུག་སྡོམ་པ་དེ་ཐལ་འགྱུར་ལུགས་ལ། དེ་གཅིག་བྱས་ར། ཨ་ནི་དྲི་བ་གཉིས་པ་དེ་ཨ་ནི། དྲི་བ་དང་པོ་དེ་གོ་མ་སོང་ཡག་དྲི་བ་དང་པོ་དེ་ར། ཟླ་བའི་གཟུགས་སུ་བཤད་པའི་ཕྱིར་དེ་ཟླ་བ་དེ། དཔལ་ལྡན་ཟླ་བ་གྲགས་པ་རང་ལ་ངོས་བཟུང་དགོས་རེད་ད། ཡང་ན་ག་འདྲ་ལ་ངོས་བཟུང་དགོས་རེད་ཟེར། ཨ་ལས་ཨོ། དཔལ་ལྡན་ཟླ་བ་གྲགས་པ་ལ་གསུང་དགོས་རེད། རྩ་ཤེ་ཊིཀ་ཆེན། དཔལ་ལྡན་ཟླ་བ་གྲགས་པ་ལ་ངོས་བཟུང་དགོས་ན། ཐལ་འགྱུར་བའི་ལུགས་ལ། དཔལ་ལྡན་ཟླ་བ་གྲགས་པ་ལ་ངོས་བཟུང་དགོས་ན། སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཐལ་འགྱུར་བའི་ལུགས་ལ་ཨ་ནི་སྡོམ་པ་གཟུགས་སུ་འདོད་ཀྱི་རེད་ཟེར། དེ་ནི་ཁུངས་སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་ཟེར། འདི་ལ་དགོངས་པ་ག་འདྲ་བཀྲལ་དགོས་རེད་ཟེར། ལ། སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་ཅིག་འདུག་འོ་འདི་ལ་དགོངས་པ་ག་འདྲ་བཀྲལ་དགོས་རེད་ཟེར། ཨ་ནི་དྲི་བ་གཉིས་པ་དེ། དྲི་བ་དང་པོ། དྲི་བ་དང་པོ་གོ། སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་ཅིག་ཡོད། ལ། སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་ཅིག་འདུག་འོ་འདི་ལ་དགོངས་པ་ག་འདྲ་བཀྲལ་དགོས་རེད་ཟེར། གཅིག་བྱས་ར། དྲི་བ་འདི་རེད་ད་དང་པོ་དེ། སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ལགས་སོ། ཚུལ་ཁྲིམས་ཀྱི་ཕར་ཕྱིན་བཤད་ཀྱི་ཡོད། དྲི་བ་གཉིས་པ་དེ། གོ་རུ་སོང་། འདི་ལ་ཕན་ཡོན་བཤད་པའི་སྐབས་ལ་རེད་ད། དྲི་བ་དང་པོ་ལན་རྒྱག་ར། སྤོང་བའི་དྲི་བ་དང་པོ་དྲི་བ་འགོ་བཅུག་དང་དེ་རྗེས་ལ་ལན་ཕུལ་ན་འགྲིག་གི། ང་ཡང་ངེས་མི་འདུག་ཨ་ནི་དྲི་བ་གཉིས་པ་དེ་ཤོག་གྲངས་99གི་ཨ་ནི་མ་ཡིག་ཕྲེང་གི་ཨང་ག་རེ་ཟེར་དགོས་རེད་དེ། 271དེ་ལ། འཇིག་ཚོགས་ལྟ་བ་བདུན་གྱི་རྩ་བ་བཅོམ་ཅིག་འདུག་ལགས་སོ། འཇིག་ཚོགས་ཨོ། ཚུལ་ཁྲིམས་ཀྱི་ཨ་ནི་འཇིག་ཚོགས་ཀྱི་ལྟ་བ་བཅོམ་སྟངས་ག་འདྲ་ཡིན་ན་ཟེར། ལགས་སོ། འདི་རེད་ཅེས་ར་ནི་དྲི་བ་གསུམ་པ་དེ་བསྲུང་བྱ་ཐོག་ནས་ར། དྲི་བ་གཉིས་གཅིག་པུ་རེད། འདིར་འཕྲོས་ནས་བསྲུང་བྱ་ཐོག་ལ་རེད་ད། ད་འཁྲིག་པའི་འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་བུད་མེད་ལ་རེག་པ་དང་རེག་པའི་ཕམ་པ་གཉིས་ལ་མུ་ག་ཚོད་ཡོད་ན་ལ། འཁྲིག་པའི་འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་བུད་མེད་ལ་རེག་པ་དང་རེག་པའི་ཕམ་པ་གཉིས་ལ་མུ་ག་ཚོད་ཡོད་ན་ལ། ཡག་པོ་གོ་མ་སོང་ག་ག་འཁྲིག་པའི་འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་བུད་མེད་ལ་རེག་པ་དང་། ལགས་སོ། ད་གོ་རྒྱུ་ཡོད་ས་ར། དེ་དང་པོ་གོ། ལགས་སོ། དྲི་བ་དང་པོ་དེ། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ཞེས་པའི་ཡ་འདི་དགོངས་དོན་བཀྲལ་ཚུལ་གཅིག་བྱས་ར། དེ་དང་པོ་དེ་ལན་རྒྱག་ར་ལ། ད་ང་རའི་བསམ་ཚུལ་ཞིག་ཞུ་དགོས་ཚིག་དེ་ར། སྤོང་བ་སེམས་པ་ཐོབ་པ་ལས་ཟེར་དུས་སྤོང་བའི་སེམས་པ་ཨ་ནི་ད་མཐར་ཐུག་པ། ཕ་རོལ་ཏུ་ཕྱིན་པ་ཐོབ་པས་ན། ཨ་ནི་ཕ་རོལ་ད་སངས་རྒྱས་ས་ད་ཕར་ཚུར་རོལ་དང་ཕ་རོལ་ཟེར་དུས་ཚུར་རོལ་འཁོར་བ་དང་ཕ་རོལ་ཨ་ནི་མྱང་འདས་ན་སངས་རྒྱས་ས་བཞག་ཆོག་གི་ར། འོ་དེ་ཡང་སྤོང་བའི་སེམས་པ་མཐར་ཐུག་པ་ཐོབ་ཡོང་དུས་ཕ་རོལ་ཏུ་ཕྱིན་པ་ཐོབ་རེད་ཟེར་ཞུས་ས་རེད། འཇིག་ཚོགས་ལྟ་བ་བདུན་གྱི་རྩ་བ་འཇོམས་ཅིག་འདུག་ལགས་སེ། ཚུལ་ཁྲིམས་ཕ་རོལ་ཕྱིན་པ་དེ་གའི་ འཇིག་ཚོགས་ལྟ་བ་བདུན་གྱི་རྩ་བ་བཅོམ་ཟེར་དུས་ཨ་ནི་ད་ངས་ཀྱི་སྒང་ལ་འགྲེལ་བཤད་ལ་གསུངས་ཞུས་ཡིན་པ། ད་ཨ་ནི་ཚུལ་ཁྲིམས་དེ་ཨ་ནི་འཇིག་ཚོགས་ལྟ་བ་བདུན་གྱི་ཉོན་མོངས་དགྲ་ཡུལ་རྒྱལ་བྱེད་ཚུལ་ཁྲིམས་དེ། ཚུལ་ཁྲིམས་དེ་ཉོན་མོངས་ཨ་ནི་ལས་ཚུལ་ཁྲིམས་དེ་ཉོན་མོངས་ལས་རྒྱལ་བར་བྱེད་པ་རེད། དེ་རྒྱལ་བར་བྱེད་པའི་གི་དངོས་རྒྱུ་མ་རེད། རྒྱུ་རྒྱུ་རེད་ད། ཚུལ་ཁྲིམས་ཀྱི་དང་པོ་ཨ་ནི་ཚུལ་གནས་ཐོས་དང་བསམ་གཏན་སྒོམ་པ་ལ་ནི་རབ་ཏུ་བྱེད། དང་པོ་ཚུལ་ཁྲིམས་ལ་གནས་ནས་ཨ་ནི་ད་ལུས་ངག་གི་ཉེས་སྤྱོད་དེ་ཚོ་རགས་པ་དེ་ཚོ་ཕར་འཇོམས། དེ་ནས་ཨ་ནི་ད་ཞི་གནས་ཨ་ནི་སེམས་ཚུར་ད་ཞི་གནས་རགས་པ་བཅོམ་ག་རེ་ཟེར་ཉེས་སྤྱོད་རགས་པ་དེ་ཚོ་ཕར་ཞི་ཡོང་དུས་ཨ་ནི་སེམས་ཚུར་ནང་ལ་འགྲོ་ངེས་ཀྱི་ཞི་གནས་ལ་སེམས་བསམ་གཏན་གྱི་བསླབ་པ་རྫོགས་ཡོང་གི་ར། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཚོ་ད་ག་རེ་ཟེར། དྲི་བ་ཐ་མ་དེ། དྲི་བ་གཉིས་གཅིག་པུ་རེད། འདི་གི་རྗེས་ལ་སྐྱོར་དཔོན་འཇམ་དབྱངས་ནོར་བུ། འདི་གི་རྗེས་ལ་གྲ་སྒྲིག་གནང་མཁན་དེ་མཁན་པོ་ནོར་བུ་བཀྲ་ཤིས་ལགས། དང་པོ་སྐྱོར་དཔོན་འཇམ་དབྱངས་ནོར་བུ་ལགས། ལགས་སོ། ང་རང་གི་དྲི་བ་དེ། ཤོག་གྲངས་88ཀྱི་ཡིག་ཕྲེང་18ཀྱི་ཐོག་ལ་ལུང་རྣམ་འབྱེད་ཀྱི་ལུང་ཅིག་དྲངས་གནང་འདུག་ར། རྒྱལ་བ་སྟོན་པ་དེ་ཡི་དམ་ཆོས་དེ། མདོ་དང་ཆོས་མངོན་ཡིན་གསུངས། འདུལ་བ་ནི་སྟོན་དང་བསྟན་པ་དངོས་ཡིན། དེ་ཡི་ཕྱིར་ཟེར་དུས་སྐབས་སུ་ད། འདུལ་བ་དེ་བསྟན་པ་ཡིན་མིན་ལ་ཨ་ནི་ཐེ་ཚོམ་མི་འདུག་ད་སྟོན་པ། འདུལ་བ་དེ་སྟོན་པ་ཡང་རེད་ཟེར་ལབ་ཡོང་དུས་ག་ལ་སྟོན་པ་ཡིན་པའི་གི་ཚེ་དང་འདུལ་བ་དེ་སྟོན་པ་ཡིན་ཚུལ་ག་འདྲས་རེད། གཅིག་དེ་རེད། དེ་ནས་གཉིས་ནི་དེ། ད་དམ་ཆོས་དེ་ཚོ་དེ་འདུལ་བ་རེད། མདོ་སྡེ་རེད། ཆོས་མངོན་པ་ནང་ལོགས་ལ་འདུ་གི་རེད། དེ་གསུམ་གང་རུང་ཡིན་དགོས་རེད་ཟེར་བའི་གི་དོན་དག་ཡང་དེ་བསྟན་གྱི་འདུག་བ། ལུང་དེ་གིས་དེ་འདྲས་རེད་པས། ལ། དང་པོ་དེ་དེ་རེད། འདུལ་བ་དེ་དོན་གྱི་སྐུ་ཚབ་ལྟ་བུ་མཚོན་ཚུལ་ག་རེ་རེད་གསུངས་ར། དང་པོ། དང་པོ་དེ་དེ་རེད་ད། འདུལ་བའི་སྡེ་སྣོད་དེ་སྟོན་པ་ཡང་རེད། བསྟན་པ་ཡང་རེད་ཟེར་འདུག་བ། འོ་བསྟན་པ་ཡིན་མིན་ཐེ་ཚོམ་མི་འདུག་སྟོན་པ་ཡིན་པའི་གི་ཚེ་དང་ད་དེ་ལ་སྟོན་པ་ཡིན་ཚུལ་ག་འདྲས་རེད་ཟེར། དང་པོ་དེ་ཟུར། འདུལ་བའི་སྡེ་སྣོད་ཟེར་དེ་ད། བསྟན་པ་ཡིན་ཚུལ་ལབ་ན་བསྟན་པའི་སྟོན་པ་གི་ཨ་ནི་སྟོན་པ་གི་སྐུ་ཚབ་ལྟ་བུ་མཚོན་གྱི་རེད། བསྟན་པ་ཡིན་ཚུལ་ལབ་མེད་ད། ལ། བསྟན་པ་ཡིན་ཚུལ་ལབ་མེད། སྟོན་པ་ཡིན་ཚུལ། སྟོན་པ་དང་བསྟན་པ་ཟེར་ཁ་ཁ་རོ། སྟོན་པ་དང་བསྟན་པ་ཟེར་ཁ་ཁ་རོ། ལ། བསྟན་པ་ཡིན་ཚུལ་ལ་ཐེ་ཚོམ་མི་འདུག་སྟོན་པ་ཡིན་ཚུལ་ག་འདྲས་རེད་ཟེར། སྟོན་པ་གི་ཚད་ཅིག་བཞག་ནས། ས་ཏ་ན་ཏ་ན་སྟོན་དང་སྟོན་ར། རེད་རེད་རེད། ཨོ་སྟོན་པ། སྟོན་པ་གི་སྐུ་ཚབ་ལྟ་བུ་མཚོན་གྱི་རེད་ཟེར། སྟོན་པ་ཨ་ནི་ད་ལྟ་ང་རང་ཚོ་ཨ་ནི་གདུལ་བྱ་ཨ་ནི་ཐ་མལ་པའི་སྣང་ངོ་ལ་ཨ་ནི་གདུལ་བྱ་སྟོན་པ་ཨ་ནི་སྣང་ཡ་མེད་ག་རེ་བཞག་བྱ་མ་ཐུབ་ན་ཡང་ད་སྟོན་པའི་གི་འདུལ་བ་ཉམས་ལེན་དེ་ཡོད་ན་ཨ་ནི་འདུལ་བའི་གཞི་གསུམ་གྱི་ཆོ་ག་ལ་སོགས་པ་འདུལ་བའི་ཉམས་ལེན་དེ་ཚུལ་བཞིན་དུ་སྲུང་བ་ཡིན་དེ་ཡོད་པ་ཡིན་ན་སྟོན་པ་ཞལ་བཞུགས་པ་དང་གཅིག་པ་རེད། ཁོང་གིས་ཨ་ནི་གང་གསུང་ཡས་ཀྱི་ཨ་ནི། འདི་ཉམས་ལེན་བྱེད། སྟོན་པའི་སྐུ་ཚབ་ཡིན་པ་གསུང་གི་མི་འདུག་སྟོན་པ་དངོས་ཡིན་གསུང་གི་འདུག་སྟོན་དང་བསྟན་པ་དངོས་ཡིན་དེ་ཡི་ཕྱིར་ཟེར། དངོས་ཡིན་གསུང་གི་འདུག་མ་གཏོགས། དངོས་ཡིན་པའི་སྐུ་ཚབ་ལྟ་བུ་མཚོན་གྱི་རེད་ལ། ད་སྐུ་ཚབ་ལ་གོ་ཡ་རེད་བ། འདི་སྐུ་ཚབ་ལྟ་བུ་མཚོན་གྱི་རེད་ཟེར་བ། དྲི་བ་གཉིས་པ་དེ་འདི་རེད། ཨ་ནི། སྟོན་པའི་གི་དམ་ཆོས་དེ་ཚོ་བསྡུ་ན་འདུལ་བ་དེ་འདུལ་བ་ག་རེ་ཟེར་ན་སྡེ་སྣོད་གསུམ་ནང་ལོགས་ལ་འདུ་གི་རེད་ཟེར་གསུངས་འདུག་ད་དེ་ལུང་དེ་དེ་ག་རང་ལ་རྒྱལ་བ་སྟོན་པ་དེ་དམ་ཆོས་དེ་མདོ་དང་ཆོས་མངོན་ཡིན་གསུངས། འདུལ་བ་ནི་སྟོན་དང་བསྟན་པ་དངོས་ཡིན་དེ་ཀྱི་ཚེ་དེ་ག་སུ་ད་དེ་ནང་ལ་འདུ་གོ་ར། སྟོན་པའི་དམ་ཆོས་ཡིན་ན་སྡེ་སྣོད་གསུམ་ནང་ལ་འདུ་གོ་རེད་འདུ་གོ་མ་རེད། ད་དེ་རེད། བརྗོད་བྱ་དོན་གྱི་བསྡུ་བ་ཡིན་ན་ཨ་ནི་བསླབ་པ་གསུམ་དེ་གཙོ་བོ་རེད་ལབ་ཡིན་པ། ཨ་ནི་སྡེ་སྣོད་བརྗོད་བྱའི་དོན་གྱི་བསྡུ་བ་དེ་ལ་ཨ་ནི་སྡེ་སྣོད་གསུམ་དེ་འདུ་གི་རེད། དྲི་བ་འདི་མ་འདུལ་བའི་སྡེ་སྣོད་རང་ར། དྲི་བ་འདི་མ་རེད། སྟོན་པའི་དམ་ཆོས་ཡིན་ན། སྟོན་པའི་དམ་ཆོས་ཡིན་ན། སྡེ་སྣོད་གསུམ་ནང་ལ་འདུ་དགོས་རེད་འདུ་དགོས་མ་རེད། སྡེ་སྣོད་གསུམ་པོ་གང་རུང་ཡིན་དགོས་རེད་ཡིན་དགོས་མ་རེད་ཟེར། སྟོན་པའི་དམ་ཆོས་ཡིན་ན། དགོས་མ་རེད་ཟེར། ད་སྟོན་པའི་དམ་ཆོས་དེ་ལམ་བདེན་དང་འགོག་བདེན་དེ་ཚོ་སྟོན་པའི་དམ་ཆོས་རེད་ཞུ་ཆོག་གི་རེད་བ། ཡིན་ན་སྡེ་སྣོད་ དམ་ཆོས་བདག་ཟེར་གྱི་དེ་བདག་འདུག་བདག་ལ། སྟོན། དམ་ཆོས་བདག་ཟེར་གྱི་བདག་འདུག་གོ་རྒྱུ་དཔེ་ཡོད་རེད། ད་དེ་བདག་ཟེར་ཡ་ལ་རོ། བདག་ཟེར་དེ་ག་ཚོ་ཡོད་རེད་ཡོད་ཚད་ཚང་མ་ལ་ཤེས་དགོས་རེད་བ། དེ་ནི་སྟོན་པའི་དམ་ཆོས་ཡོད་རེད་ཡོད་ཚད་ཚང་མ་མདོ་སྡེ་དང་མངོན་པ་དང་འདུལ་བ་ནང་ལོགས་ལ་དེ་གསུམ་གང་། དེ་གསུམ་པོ་མ་རེད་པས། བརྗོད་བྱེད་ཀྱི་བསྡུ་བ་དེ་ལ། དེ་ནི། བརྗོད་བྱེད་བསྡུ་བ། མཁན་པོ་ནོར་བུ་བཀྲ་ཤིས་ལགས། དེའི་རྗེས་སུ་མགོན་པོ་ལགས། ང་ལ། མཁན་པོ་ནོར་བུ་བཀྲ་ཤིས་ལགས་རེད། ཨོ་ལགས་སོ། ཨ་ནི་ད་ཁྱེད་ཀྱིས་ནི་འདི་དང་ཨ་ནི་ དམ་བཅའ་བ་བཙུན་མ་ཐུབ་བསྟན་བསྟན་འཛིན་མཆོག་ནས་ཨ་ནི་དགེ་ཚུལ་གྱི་བསླབ་བྱ་ལས་ངེས་འབྱུང་གི་ཚུལ་ཁྲིམས་ལ་བཤད་པ་ལེགས་བཤད་མེ་ཏོག་ཆུན་པོ་ཟེར་གསུངས་འདུག་མཚན་བཏགས་ཡོང་དུས། ཨ་ནི་དགེ་ཚུལ་གྱི་བསླབ་བྱ་གི་ནང་ནས་ངེས་འབྱུང་དམིགས་བསལ་བ་འདྲ་བོ་ཚུར་སྟོན་རྒྱུ་འདྲ་བོ་ཅིག་གསུངས་ཤག་ཡིན་ན་ཡང་མ་གཞུང་ཁོ་རང་གི་ནང་ལ་སོ་ཐར་རིགས་བདུན་ནམ་བརྒྱད་པོ་ཆ་ཚང་ལ་ཁྱབ་བྱེད་ཀྱི་ངེས་འབྱུང་ཅིག་གསུངས་ཤག་དེ་གི་རྒྱུ་མཚན་དང་འབྲེལ་བའི་ཐོག་ནས་གསལ་བཤད་ཅིག་གནང་ཡ་དང་། དྲི་བ་དངོས་གཞི་དེ། ད་གི་ཁྱེད་ཀྱིས་ནི་ཕལ་ཆེར་སོར་སྡོམ་ལ་ངེས་འབྱུང་མེད་ན་འགྲིག་གི་ཡོད་ས་རེད་གསུངས་སོང་དེ་བསམ་རེད་བ། སོར་སྡོམ། དེ་འདྲ་ཡིན་ན་ད་ཨ་ནི་ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་ཡང་ངེས་འབྱུང་འདི་དཀར་པོ་སོར་སྡོམ་ཡོད་པར་ཐལ་འགྲོ་ས་རེད་མ་རེད་དེ་གཅིག་ལ། ཕྱི་རོལ་མུ་སྟེགས་པའི་རྒྱུད་ལ་ཡང་ཨ་ནི་ཡང་དག་པར་བླངས་པའི་ཚུལ་ཁྲིམས་དེ་འདྲ་འདུག་ཨ། ད་དེ་ནས་ངེས་འབྱུང་མ་དགོས་ན་དེ་ཡང་སོར་སྡོམ་ཡིན་ལབ་ན་སྐྱོན་ག་རེ་འདུག་ད་ལྟ་དང་པོ་དེ་ར་གི་ལ་བརྗོད་བྱ་དང་འབྲེལ་བའི་སྒོ་ནས། ཨ་ནི་དགེ་ཚུལ་གྱི་བསླབ་བྱ་ལས་ངེས་པར་འབྱུང་ཚུལ་ཁྲིམས་ལ་བྱེད་པ་ལ་དེ་བརྗོད་བྱ་དེ། ད་སྤྱིར་བཏང་ངེས་འབྱུང་དགེ་ཚུལ་གྱི་བསླབ་བྱ་ད་ང་རང་ཚོའི་སློབ་གཉེར་བྱེད་ས་དེ་དགེ་ཚུལ་གྱི་བསླབ་བྱ་ཡིན་པ་སོང་ཙང་དགེ་སློང་དེ་ཚོས་དེ་ཞེ་དྲག་ཤེས་ཀྱི་མེད་ར། ཞེ་དྲག་སྦྱང་མྱོང་མེད། ཨ་ནི་དགེ་ཚུལ་གྱི་བསླབ་བྱ་དེ་གཙོ་བོ་གཞི་བཞག་བྱས་ནས་འགྲོ་ཨ་ནི་དེ་ཁྲིད་པའི་ཁུལ་ཡིན། ཡིན་ན་ཡང་དེ་ད་དགེ་སློང་གི་དང་དེ་ཚོ་མ་གང་ཞིག་འཕྲོས་རེད་ལབ་ན། ད་དགེ་ཚུལ་གྱི་བསླབ་བྱ་བཤད་དུས་ཨ་ནི་དབྱེ་བ་དེ་ཚོ་བཞག་ཡོང་དུས་ཨ་དེ་དབྱེ་བ་སོ་ཐར་རིགས་བརྒྱད་དེ་ཚོ་མ་འཕྲོས་ཡོང་གི་ར། འོ་སོང་ཙང་དེ་ནི་མ་འཕྲོས་བཤད་རེད་ཞུ་ཡ་ཡིན། ཨ་ནི་དེ་རྒན་ལགས་ཀྱི་དྲི་བ་རྗེས་མ་དེ། ཕྱི་རོལ་པའི་རྒྱུད་ལ་སོ་ཐར་སྡོམ་པ་ཡོད་ཆགས་འགྲོ་གི་མ་རེད་པས་གསུངས་རེད་བ། ངེས་འབྱུང་མ་དགོས་ན། ཨ་ནི་ཆགས་འགྲོ་གི་མ་རེད། ད་རང་ལུགས་ཀྱི་ཨ་ནི་ངེས་འབྱུང་གི་སྡོམ་པ་དེ་འདྲ་སོ་ཐར་གྱི་སྡོམ་པ་ཐོབ་པ་ལ་སྐྱབས་གསུམ་ལ་ངེས་པ་བརྟན་པོ་གཅིག་ངེས་པར་དུ་དགོས་རེད། ད་ཕྱི་རོལ་པའི་རྒྱུད་ལ་ཨ་ནི་རང་ལུགས་ནི་ད་ནང་པ་སངས་རྒྱས་སྐྱབས་གསུམ་ལ་ངེས་པ་བརྟན་པོ་གཅིག་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་གིས་ནི་ད་སྡོམ་པ་ལ་ནི་དབྱེ་ཡོང་དུས་མཛོད་དང་འདི་ཚོའི་སྐབས་སུ་སྡོམ་དང་སྡོམ་པ་མིན་དང་གཞན་ཟེར་ཡོང་དུས་ད་སྡོམ་པ་ལ་ཨ་ནི་གཙོ་བོ་སོ་ཐར་དང་ལེགས་སྨོན་འཇིགས་སྐྱོབ་ཟེར་གསུམ་གསུངས་ཡོང་ནོ་གསུམ་འདུག་ཨ། དེ་འདྲ་ཡིན་ཙང་ད་ལྟ་འདི་ཡ་ལུང་གཞི་དང་འདི་ཚོའི་སྐབས་སུ་གསུངས་ཡོང་དུས་ཀུན་དགའ་བོའི་ཚ་བོ་གཉིས་དང་དེ་ག་ནང་བཞིན་གྱི་ད་མཛེས་དགའ་བོ་དེ་ག་ནང་བཞིན་ཉེར་སྡེ་ད་ཁོང་རྣམ་པ་འཆར་ཀ་དེ་ཚོ་དང་པོ་རབ་ཏུ་བྱུང་བའི་སྐབས་སུ་ཨ་ནི་ངེས་འབྱུང་མེད་པ་འདོད་མཁན། ཡིན་ན་ཡང་སྲིད་པ་ཐ་མལ་པའི་གང་ཟག་ཡིན་ཙང་ཨ་ནི་ངེས་འབྱུང་སྐྱེ་ངེས་ཅན་འོ་དེ་འདྲ་གསུངས་གནང་གི་འདུག་ཨ། དེ་འདྲ་ཡིན་ཙང་ཀུན་དགའ་བོའི་ཚ་བོ་གཉིས་ཀ་དང་པོ་རབ་ཏུ་བྱུང་བའི་སྐབས་སུ་ད་ཟས་ཀྱི་ཆེད་དུ་རབ་ཏུ་བྱུང་བཞག་པ་རེད་འདུག་ཨ། ལྟོ་གོས་ཀྱི་ཆེད་དུ། དེ་འདྲ་ཡིན་ཙང་དེ་སྐབས་སུ་ནི་སོར་སྡོམ་ཡོད་རེད་ཡོད་མ་རེད། ད་འདི་ལ་མཁས་པའི་བཞེད་ཚུལ་མང་པོ་འདུག་ར། ཨ་ནི་ད་ལྟ་ང་ཚོའི་གི་རང་ལུགས་སྤྱི་དོན་དང་དེ་ཚོ་ལྟར་ན། ཨ་ནི་དང་པོ་ད་ལྟ་ཀུན་དགའ་བོའི་ཚ་བོ་བྱིས་པ་གཉིས་དང་དེ་ཚོ་སོ་ཐར་གྱི་སྡོམ་པ་ཞུ་བའི་སྐབས་སུ། ཨ་ནི་ག་རེ་ཟ། ད་ལྟ་ག་རེ་སྡོམ་པ་ཞུ་བའི་སྐབས་སུ་དང་པོ་ཁོང་རང་ད་ལྟ་ཀུན་དགའ་བོའི་ཚ་བོ་བྱིས་པ་གཉིས་དང་དེ་ཚོ་གི་རྒྱུད་ལ་བར་མ་རབ་བྱུང་སྡོམ་པ་ཡོད་རེད། ངེས་འབྱུང་སེམས་ག་རེ། སོ་ཐར་སྡོམ་པ་ཡོད་མ་རེད་དེ་འདྲ་ཅིག་གསུང་གི་འདུག་ར། ཨ་ནི། ད་ལྟ་རིགས་འབྲིང་གཞི་བཞག་བྱས་ན་དེ། ཨ་ནི། ཁོང་གི་དེར་ངེས་འབྱུང་སེམས་པ་ཡོད་རེད། ཡིན་ན་ཡང་སོ་ཐར་སྡོམ་པ་ཡོད་མ་རེད། ཨ་ནི། ཁོ་རང་བར་མ་རབ་བྱུང་གི་སྡོམ་པ་ལ་གནས་པ་རེད། དེ་འདྲའི་དགོངས་པ་བཞེས་ས་དེ་མེད་འགྲོ་བསམ་གི། དེ་ནས་བཀའ་དྲིན་གཅིག་ཞུ་ཡ་དེ་ལ། ད་བཤེས་སྤྲིང་ནང་ལོགས་ལ་ཁྲིམས་ནི་དགེ་དང་མི་དགེ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་དེ་ལེགས་པར་གསུངས་ཟེར་གྱི་འདུག་ཨ། དེ་སྐབས་སུ་ཁྲིམས་ཟེར་ཡ་དེ་དེ་ནས་ངེས་འབྱུང་གི་ཚུལ་ཁྲིམས་དེ་ལ་ངོས་བཟུང་དགོས་རེད་དང་ཡང་ན་དེ་ཁ་ཁ་ཞིག་ཡོད་རེད། ད་དེ་ལ་སོ་སོ་གི་སྒྲ་ཡང་བའི་ཆ་ནས་ཞུ་ཆོག་གི་རེད་ལ། ཨ་ནི་སྒྲ་དོག་པའི་ཐོག་ནས་ཡང་འགྲེལ་བཤད་ཞུ་ཆོག་གི་རེད་བསམ་གི། ཨ་ནི། ད་ང་རང་ཚོ་འདྲ་བོ་ང་རང་འདྲ་བོ་ཡིན་ན་ད་ལྟ་ད་ངེས་འབྱུང་ཟེར་མཁན། ངེས་འབྱུང་བཅོས་མ་མ་ཡིན་པ་ཟེར་མཁན་མི་འདུག་ར། སོ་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 ལྐོག་ཏུ་མ་གྱུར་བ་ར། སོང་ཙང་ཨ་ནི་ད་ཚུལ་ཁྲིམས་ངེས་འབྱུང་གི་སེམས་པས་བཅོས་མ་མ་ཡིན་པས་མ་ཟིན་ན་དེ་འདྲ་བའི་ཚུལ་ཁྲིམས་དེ་ཇི་མ་ཇི་བཞིན་བསྲུངས་པ་ཡིན་ན། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་དེ་འདྲ་བའི་ཚུལ་ཁྲིམས་དེ་གང་རང་ལུགས་ཀྱི་ཨ་ནི་འདུལ་བ་ལས་གསུངས་པ་ནང་བཞིན་བྱས་ནས་བསྲུངས་པ་ཡིན་ན། ཨ་ནི་ཡོན་ཏན་ཀུན་གྱི་ད་གནས་སྐབས་ཀྱི་ཨ་ནི་བདེ་བ་མཐར་ཐུག་གི་བདེ་བ། ཕུན་ཚོགས་ཐམས་ཅད་ཀྱི་འབྱུང་གནས་དང་ཨ་ནི་རྒུད་པ་ཐམས་ཅད་ཀྱི་ཞི་གནས་དེ་ཡིན་པ་དེ་ཡིན་པ་སོང་ཙང་དེ་ལ་བརྩི་ཆོག་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་དྲི་བ་གཉིས་པ་དེ་ཨ་ནི་ད་ངེས་འབྱུང་གི་ཚུལ་ཁྲིམས་དེ་མེད་བཞིན་དུ་དེ་ནས་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་ལ་སོགས་པ་ཐོབ་ཀྱི་ཡོད་དང་ཡོད་མ་རེད། ལ། ངེས་འབྱུང་གི་ཚུལ་ཁྲིམས་དེ་མེད་བཞིན་དུ། མེད་བཞིན་དུ། མེད་ན། ལགས་སོ་ལགས། དེ་ཚོ་ལགས་སོ། མེད་བཞིན་དེ་ངེས་འབྱུང་གི་ཚུལ་ཁྲིམས་དེ་མེད་བཞིན་དུ་དེ་ནས་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་ལ་སོགས་པ་ཐོབ་ཀྱི་ཡོད་དང་ཡོད་མ་རེད། ཐོབ་ཆོག་གི་རེད། ཨ་ནི་མི་སྐྱ་ལ་ཡང་ཨ་ནི་ལམ་རྒྱུད་ལ་སྐྱེ་ཆོག་གི་རེད་པ། ཨ་ནི་ཡིན་ན་མཐོང་ལམ་ཐོབ་ཡོང་དུས་ཨ་ནི་ངས་སྡོམ་པ་དེ་ཚོ་རང་བཞིན་མེད་མ་རེད་ལ། དེ་ནི་ཐོབ་སོང་བ་དེ་ར་ཐོབ་ཀྱི་ཡོད་སོང་བ་ཡིན་ན་ཨ་ནི་ཁྲིམས་ནི་རྒྱུ་དང་མི་དགེ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་དེ་ལགས་པར་གསུངས་ཟེར་གྱི་འདུག་ཨ་ནི། ལགས་སེ། དེ་ཨ་ནི་དགོངས་པ་ག་འདྲ་བྱས་ནས། ད་སྤྱིའི་ཆ་ནས་བཞག་པ་རེད་ད། དེ་སྤྱི་བཏང་ཆ་ནས་བཞག་པ་རེད་ད། བྱེ་བྲག་ལ་ད་གང་ཡང་ཡོང་ཆོག་གི་རེད། ལགས་སོ། ལགས་སོ། མགོན་པོ་ལགས། དེའི་རྗེས་སུ་མཁན་པོ་འཆི་མེད་ལྷུན་གྲུབ་ལགས་རེད་འདུག་མགོན་པོ་ལགས། ཧེ་ལོ། ཧེ་ལོ། གོ་འདུག་གས། འོ་ལགས་སོ། དེ་ནས་འདི། མྱ་ངན་ལས་འདས་པའི་ངེས་པར་འབྱུང་ཚུལ་ཁྲིམས་དབང་དུ་བྱས་ཏེ་ཞེས་པའི་སྐོར་གྱི་ཚོགས་སྒྲིག་གཞི་བཞག་བྱས་པ་ན། ཁྱེད་རང་གི་ངེས་འབྱུང་བསམ་པ་ཡོད་ཀྱི་མ་རེད་གསུངས། དེ་འདྲ་འདྲ་ཞིག་གསུངས་འདུག་དྲན། ད་ཚོགས་སྒྲིག་གཞི་བཞག་བྱས་ཡོང་དུས། དེ་ནས་ངེས་འབྱུང་བསམ་པ་དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ངེས་འབྱུང་གི་བསམ་པ་དེ་ཨ་ནི་ང་ཚོ་ཚུལ་ཁྲིམས་ཀྱི་སྡོམ་པ་སྐབས་འདི་སྟེང་གི་སོ་ཐར་ཐོན་པ་རིགས་བདུན་ནང་གསེས་ཀྱི་ཚུལ་ཁྲིམས་སྡོམ་པ་ཡིན་དགོས་ཀྱི་རེད་དམ་མ་རེད། དང་པོ་དེ་དྲིས་ཡོད། ལགས། དྲི་བ་དེ་ཡག་པོ་གོ་སོང་། ད་ལྟ་ངེས་པར་འབྱུང་བའི་ཚུལ་ཁྲིམས་ཞེས་པ་དེ་ངེས་འབྱུང་དེ། ལགས། ངེས་འབྱུང་གི་ཚུལ་ཁྲིམས་དེ་སོ་ཐར་རིགས་བདུན་ཞེས་པ་ར། རིགས་བདུན་ནང་གསེས་ཀྱི་ངེས་འབྱུང་དེ་རེད་དམ་མ་རེད། སོ་ཐར་རིགས་བདུན་གྱི་ནང་ལས། རིགས་བདུན་པོ་གང་རུང་གི་ངེས་འབྱུང་དེ་རེད་དམ་མ་རེད། ཨོ་དེ་རེད་ལགས། སོ་ཐར་རིགས་བདུན་ལ་ཨ་ནི་ངེས་འབྱུང་སེམས་དཔའི་ཟིན་དགོས་རེད་རེད་དེ། དེ་ད་ལྟ་དེ་ལ་བཞེད་ཚུལ་མཁས་པའི་མ་བཞེད་ཚུལ་མང་པོ་འདུག་ར། ཚོགས་སྒྲིག་ ཚོགས་ནང་གཞི་བཞག་ཡིན་ད། ཚོགས་སྒྲིག་གཞི་བཞག་ཡིན། ཚོགས་སྒྲིག་གཞི་བཞག་བྱས་ན་ཨ་ནི་སོ་ཐར་རིགས་བདུན་ལ་ངེས་འབྱུང་སེམས་དཔའི་ཟིན་དགོས་མ་རེད་ལ། དེའི་བསམ་པ་ལ་ཨ་ནི་དེ་ལྟ་ཡ་གི་ཚོགས་སྒྲིག་གི་ངེས་འབྱུང་གི་སེམས་པ་ལ་ཡ་དེ་བཅོས་མ་མ་ཡིན་པ་ལ་བཞག་སོ། འདི་ལ་ཞུ། ཚོགས་སྒྲིག་གཞི་བཞག་བྱས་ན་དེ་ནི་ཀུན་མཁྱེན་ཁོ་རང་གིས་ཨ་ནི་ངེས་པར་འབྱུང་ཚུལ་ཁྲིམས་དབང་དུ་བྱས་ཏེ་ཞེས་པའི་གི་ཚུལ་ཁྲིམས་ཀྱི་དེ་ངེས་འབྱུང་གི་བསམ་པས་ཟིན་གྱི་ཡོད་རེད། ག་རེ་རེད་ཟེར་ན། ངེས་འབྱུང་གི་བསམ་པས། ངེས་འབྱུང་གི་བསམ་པ་དང་གཅིག་སྡོམ་པ་ཐོབ་པར་འདོད་པའི་ཤེས་པ་དང་གཉིས། མྱ་ངན་ལས་འདས་པའི་བསམ་པ་བརྟན་པོ་ཡོད་པ་དང་གསུམ་ཚང་དགོས་ཡོད་རེད། དེ་ཚང་བ་ཡིན་ན་སྐབས་འདི་སྟེང་གི་སོ་ཐར་རིགས་བདུན་གྱི་ཨ་ནི་སྡོམ་པ་དེ་ཡིན་གྱི་ཡོད་ཟེར་ནས་གསལ་པོ་གསུངས་འདུག་ད་དོགས་པའི་དབང་དུ་བྱས་ཡོང་དུས་ཟེར་ན་འདྲ། གང་ལྟར་དེ་གསུངས་ཡོད་རེད། དེ་དགོངས་པ་གང་འདྲ་བཀྲལ་གྱི་ཡིན། རྒན་ལགས་ཀྱི་དྲི་བ་དེ་ཡག་པོ་གོ་ཚོད་མི་གོ་ཡི་མི་འདུག་ར། ད་ང་རྡོག་རྡོག་ཞིག་ད་རྒན་ལགས་ཀྱི་དགོངས་པ་འདི་ཡིན་ས་རེད་ར། ཚོགས་སྒྲིག་ལ་ངེས་འབྱུང་གི་སེམས་དཔས་ཟིན་དགོས་མ་རེད་ལས་དང་ཨ་ནི་འགྲེལ་པ་རྒྱ་ཆེན་འགྲེལ་ལས་མྱ་ངན་ལས་འདས་པའི་བསམ་པ་བརྟན་པ་མེད་པ་སྡོམ་པ་ཡོད་པ་མེད་དོ་ནོ་ཟེར་འདི་ག་ཡི་འདུག་གསུངས་གོ་ར། འོ་འདི་ཨ་ནི། ཨ་ནི་ཚོགས་སྒྲིག་གི་དགོངས་པ་བཞག་དུས་དེ་འགྲིག་གི་དགོངས་པ་དེ་ལ་དགོངས་པ་ཚོགས་སྒྲིག་རང་གི་ཨ་ནི་དགོངས་པ་བཞག་དོ། དེ་འདྲ་ཨ་ནི་འགྲེལ་པ་རྒྱ་ཆེན་འགྲེལ་ལས་མྱ་ངན་ལས་བསམ་པ་བརྟན་པོ་མེད་པ་སྡོམ་པ་སྐྱེ་བ་མེད་དོ་ལས་དེ་ངེས་འབྱུང་གི་ཚུལ་ཁྲིམས་ལ་ངེས་འབྱུང་གི་ཚུལ་ཁྲིམས་ལ་དགོངས་ཀྱི་རེད། ངེས་འབྱུང་ཚུལ་ཁྲིམས་ཡིན་ན་ངེས་པར་དུ་ངེས་འབྱུང་གི་ཚུལ་ངེས་པ་འཁོར་བ་དང་འཁོར་བ་ལ་ངེས་པ་དགོས་རེད། ཨ་ནི་སྤྱིར་བཏང་དགོས་མ་རེད་དེ་འདྲ་གསུངས་བཞག་ས་འདི་རེད་ཤག་བྱས་ཙང་དེ་ངས་སོ་ཐར་རིགས་བདུན་ཟེར་ཡོང་དུས། སོ་ཐར་རིགས་བདུན་ཟེར་ཡོང་དུས་ཁོ་རང་སོ་ཐར་སྡོམ་པ་མཚན་ཉིད་པ་ལ་གོ་དགོས་ཡོད་ར། ཨ་ལས། དེ་ཚོགས་ནང་བ་ཀུན་མཁྱེན་ཚོགས་ནང་བ་ལུགས་འདུལ་བ་ཚོགས་ལ་ཐུག་ཟེར་ཡོང་དུས་ཙམ་པ་ང་ཚོ་གི་ཁྱད་ཆོས་གསུམ་པོ་དེ་ཚང་དགོས་ཡོད་ར། དེ་བྱས་ཙང་ཁྱེད་རང་གིས་ད་ལྟ་བཤད་པ་དེ་ཚོགས་ནང་བ་ལུགས་ལ་ངེས་འབྱུང་དགོས་མ་རེད་ཟེར་དེ་དེ་འགྲིག་གི་མི་འདུག་ཟེར་གི་ཡོད། གཅིག་རེད། གཉིས་ནི། དེ་ནས་ལོ་ཆེན་དྷརྨ་ཤྲཱི་གི་སྡོམ་གསུམ་དཔག་བསམ་ཉི་མ་ནང་ལོགས་ལ་ངོ་བོ་ངེས་འབྱུང་བསམ་པས་ཀུན་ནས་བསླངས། གཞི་ནི་གཞི་བཅས་སྤོང་བ་ཉིད་ཡིན་ནོ་ཞེས་པའི་སྐབས་ནས་བསྟན་པའི་སོ་ཐར་སྡོམ་པ་མཚན་ཉིད་པ་དེ་འདྲ་དགོས་ཡོད་ཟེར་གསུངས་ཡོད་ར། བྱས་ཙང་ཀུན་མཁྱེན་ཚོགས་ནང་བ་ལུགས་ལ་སོ་ཐར་སྡོམ་པ་ཡིན་ན་ངེས་འབྱུང་བསམ་པ་དགོས་མ་རེད་ཟེར་ཡ་དེ་དེ་ག་འདྲ་ཡིན་ན་ཟེར། ལགས་སོ། འགྲེལ་བཤད་ཡོད་ན་ཡོང་ཆ། ད་ང་རང་གི་བསམ་ཚུལ་ཅིག་དེ་གི་ཅིག་ཞུས་ར། སོ་ཐར་སྡོམ་པ་ཡིན་ན་ཨ་ནི་ད། ངེས་འབྱུང་གི་སེམས་དཔས་ཟིན་དགོས་རེད་ལབ་ན་ཨ་ནི། ད་དེང་སང་ངས་རབ་བྱུང་ཕན་ཆད་ནང་ཟེར་དེ་འདྲ་ཚོགས་སྒྲིག་གི་སྐྱོན་བཏང་ར། དེ་འདྲ་ཡང་བཟོ་གི་རེད་བསམ་གྱི་འདུག་ཨ་ནི་ཐུབ་བསྟན་འདུལ་བ་ཆེད་དུ་ཐུབ་བསྟན་ཆེད་དུ་ལས་ནང་ཡང་ཨ་ནི་དེང་སང་ངས་རབ་བྱུང་ན་ཨ་ནི། ཐོག་མ་ཨ་ནི་སྡོམ་པ་ཐམ་ཐོམ་དུ་སྡོམ་པ་ལེན་པའི་ཚེ་ན་ངེས་འབྱུང་གི་སེམས་པ་བཅོས་མ་ཙམ་ཡང་སྐྱེ་དཀའ་བོ་རེད་ཟེར་ཨ་ནི་འདི་གསུངས་སོ། སོང་ཙང་ད། དེང་སང་ངའི་དུས་ཚོད་དང་བསྟུན་པ་ཡིན་ན་དེ་འདྲའི་ངེས་འབྱུང་སེམས་པ་བཅོས་མ་མ་རང་མེད་པ་རང་དགོས་མ་རེད། ད་ཚིག་ག་ཚིག་དགོས་ཡོད་ན་ད་ཨ་ནི་སོ་སོ་ཡང་ད་མི་མང་པོ་ཅིག་ཨ་ནི་བྱིན་ན་དམ་དྲག་སྐྱེ་དགོས་རེད་ཅིག་ངའི་རྒྱུད་ལ་སྡོམ་པ་ཡོད་ན་མེད་ན་བསམ་ཡ་ཅིག་དེ་འདྲ་ཞིག་ཡོང་གི་མེད་འགྲོ་བསམ་གི། མཁན་པོ་འཆི་མེད་ལྷུན་གྲུབ་ལགས། དེའི་རྗེས་སུ་མཁན་པོ་བློ་གྲོས་འཕེལ་རྒྱས་ལགས། འོ་ལགས་སོ། དེ་ནས་དམ་བཅའ་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་དྲི་བ་དེ་མང་པོ་ཅིག་ནི་དྲིས་བཞག་སོང་ར། འདྲ་བོ་འདྲ་བོ་ཆགས་ཚར་རེད། དེ་ནས་དམ་བཅའ་བ་གི་དགོངས་པ་ལྟར་དུ་བྱས་ན་སྤྱིར་བཏང་ཆོས་ཀྱི་བཤེས་གཉེན་རྒྱ་ཆེར་འགྲེལ་དང་རྗེ་བདག་ཉིད་ཆེན་པོ་གིས་གསུང་བྱེད་དགོས་དུས་སོ་སོ་ཐར་པའི་སྡོམ་པ་ལ་ངེས་འབྱུང་དང་མྱ་ངན་འདས་པའི་བསམ་པ་བརྟན་པོ་ཡོད་དགོས་རེད། ཡིན་ནའང་ཀུན་མཁྱེན་མཚོ་སྣ་བ་ལྟར་དུ་བྱས་ན་སོ་སོ་ཐར་པའི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་མེད་ན་ཡང་སྡོམ་པ་དེ་སྐྱེ་རེད་གསུངས་བཞག་འདུག་དེ་ཡིན་དུས་དམ་བཅའ་གི་འཐད་ཕྱོགས་ག་རེ་བྱེད་ཡིན་ཟེར་དུས་ད་ཀུན་མཁྱེན་མཚོ་སྣ་བ་ལྟར་དུ་བྱེད་ཡིན། རྒྱུ་མཚན་ག་རེ་ཟེར་ན་ད་ཀུན་མཁྱེན་མཚོ་སྣ་བ་ཁོང་རའི་སྐོར་གསུངས་རེད། དམ་བཅའ་དགོངས་པའོ་དེ་རེད་འདུག་ད་ངེས་འབྱུང་བརྟན་པོ་ཡོད་དགོས་ཟེར་ན་དཔེ་དཀའ་ལས་ཁག་པོ་ཆགས་འདུག་དེང་སང་དུས་སྙིགས་མ་རེད། དེ་ནས་ངེས་འབྱུང་ཡོད་མེད་ཡོད་རེད། དེ་ག་ནང་བཞིན་ངེས་འབྱུང་བརྟན་པོ་མི་ཤེས་མཁན་ཡོད་རེད། འདུལ་བ་མི་ཤེས་མཁན་ཡོད་རེད། དེ་ཚོ་གི་སྡོམ་པ་ཞིག་ཞུ་དགོས་དུས། དེ་ནས་ངེས་འབྱུང་མེད་ན་སྡོམ་པ་མི་ཤེས་ལེ། འོ་ད་དེ་འདྲའི་རེད་འགྲོ་ཉེན་ཁ་འདུག་དེ་གསུངས་འདུག་གསུངས་ཡ་ར། དེ་བྱེད་དགོས་དུས་ད་གཞི་དངོས་པོའི་གནས་ཚུལ་ཟེར་དགོས་མ་རེད། སྟོན་པ་སངས་རྒྱས་ཀྱི་འདུལ་བ་གཞི་བཞག་བྱས། འདུལ་བ་ཁོ་རང་གི་དགོངས་པ་ལྟར་དུ་བྱས་ན་ད་ཕལ་ཆེར་རྒྱ་གར་ཡིན་ན་འདུལ་བའི་ཁུངས་དེ་རྒྱ་ཆེར་འགྲེལ་ལས་ལྷག་ཙམ་ཅིག་མེད་རེད། དེ་ལྟར་དུ་བྱས་ན་ད་ཁོ་རང་ངེས་འབྱུང་བརྟན་པོ་སྐྱེ་དགོས་རེད་དམ་མ་རེད། འདི་ཨ་ནི་ད་དགོངས་འགྲེལ་ད་རྗེ་རིན་པོ་ཆེ་གིས་ད་ངེས་འབྱུང་བསམ་པའི་རྒྱུ་བྱས་ནས་གཞན་གནོད་ཆེད་དུ་བྱ་བ་ལས་དེ་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ལ་དགོངས་ཀྱི་འདུག་ཟེར་ཞུས་ཡིན་པ། ཨ་ནི་ད་འགྲེལ་པ་རྒྱ་ཆེར་འགྲེལ་ལས་ངེས་འབྱུང་བསམ་པ་སྐྱེ་དགོས་རེད་ལས་དེ་ད་དགོངས་པ་བཞག་ཡ་དེ་ང་རང་མ་རེད་ར། ཀུན་མཁྱེན་མཚོ་སྣ་བ་ཡིས་དགོངས་པ་བཞག་འདུག་བ། ཨོ་དེ་བྱས་ནས་འདི་ཞུ་གི། ངས་ཀུན་མཁྱེན་མཚོ་སྣ་བ་གི་གསུང་སྟངས་དེ་ཨེ་འདྲ་འདྲ་ཞིག་ཚོར་སོང་ར། སྤྱིར་བཏང་སོ་སོ་ཐར་པའི་སྡོམ་པ་དེ་ཞུས་ན་ཐོབ་རེད། ལས་སྨོན་དང་འཇིགས་སྐྱོབ་དང་ངེས་འབྱུང་གི་ཚུལ་ཁྲིམས་ག་རེ་ཡིན་ན་ཐོབ་འགྲོ་རེད། ཡིན་ན་ཡང་སྡོམ་པ་དེ་ཐོབ་འགྲོ་རེད། ཡིན་ན་ཡང་སོ་སོ་ཐར་པའི་སྡོམ་པ་མཚན་ཉིད་པ་དེ་ག་དུས་ཆགས་རེད་ཟེར་ན། ངེས་འབྱུང་བཅོས་མ་མ་ཡིན་པ་ཞིག་ག་དུས་རྒྱུད་ལ་སྐྱེ་དགོས་ན། དེ་ནས་ནང་པ་སངས་རྒྱས་པའི་སོ་སོ་ཐར་པའི་སྡོམ་པ་དེ་གཞི་ནས་ཆགས་རེད། དེ་བར་དུ་སྡོམ་པ་དེ་སོ་ཐར་རིགས་བརྒྱད་ཀྱི་སོ་སོ་ཐར་པའི་སྡོམ་པ་དེ་མ་རེད། སྤྱིར་བཏང་དགེ་སློང་སྡོམ་པ་རེད། ཡིན་ན་ངེས་འབྱུང་གི་ག་དུས་རྩིས་ཟིན་སོང་ན་ད་དེ་སོ་སོ་ཐར་པའི་སྡོམ་པ་ཆགས་འགྲོ་རེད། དཔེར་ན་ཀུན་དགའ་བོ་ཞིག་ཚ་བོ་གཉིས་ཀྱི་ཉེ་སྡེ་གྱི་དེ་ཚོ་ཚང་མ་ཁ་ཤས་ལྟོ་ཞིག་ཆེད་དུ་རབ་ཏུ་བྱུང་རེད། ཁ་ཤས་དགྲ་ལ་འཇིགས་ནས་རབ་ཏུ་བྱུང་རེད། ཡིན་ན་དགེ་སློང་གི་སྡོམ་པ་ཐོབ་སོང་རེད། ཡིན་ན་ངེས་འབྱུང་བཅོས་མ་མ་ཡིན་པའི་རྒྱུད་ལ་མ་སྐྱེས་དུས་སོ་སོ་ཐར་པའི་རིགས་བསྡུས་མ་ཐོབ་རེད། དེ་ནས་བློ་སྦྱོང་ནས་ངེས་འབྱུང་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེས་དུས་སོ་སོ་ཐར་པའི་སྡོམ་པ་མཚན་ཉིད་པ་ཆགས་ནས་དེ་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། དེ་ཡིན་དུས་སོ་སོ་ཐར་པའི་སྡོམ་པ་ཡིན་ན་ངེས་འབྱུང་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་དགོས་རེད་ཟེར། ངས་དེ་འདྲའི་འདྲ་ཅིག་ཚོར་སོང་། ཁྱེད་ཀྱིས་དེ་ནས་དགོངས་ན་དེ་ནས་ཀུན་མཁྱེན་མཚོ་སྣ་བའི་ལུགས་ལྟར་དུ་བྱས་ན་ངེས་འབྱུང་བཅོས་མ་མ་ཡིན་པ་ཙམ་དུ་རྒྱུད་ལ་མ་སྐྱེས་ན་ཡང་སོ་སོ་ཐར་པའི་སྡོམ་པ་སོ་ཐར་རིགས་ཀྱི་སྡོམ་པ་དེ་ཐོབ་ཡ་ཡོད་རེད་ཟེར་ནས་དེ་འདྲས་གསུངས་ཡོད་རེད། ལགས་སེ། ད་ང་རང་ད་ལྟ་ཨ་ནི་ཀུན་མཁྱེན་མཚོ་སྣ་བ་གི་ཨ་ནི་ཚོགས་སྒྲིག་གཞི་བཞག་བྱས་ནས་ཨ་ནི་ཁས་ལེན་ཡ་འགྲོ་ཆེ། དམ་བཅའ་འགྲོ་ཆེ་དེ་འདྲས་ཡིན་རེད་བ། ཨ་ནི་ད་ཨ་ནི་ཚོགས་སྒྲིག་གཞི་བཞག་བྱས་ན་ངེས་འབྱུང་སེམས་པ་བཅོས་མ་མ་ཡིན་པ་དེ་སྐྱེ་དགོས་མི་འདུག་ཟེར་ལ་ད་ཞུ་ཡ་དེ་རེད། ཨ་ནི་ཚོགས་སྒྲིག་དང་རིགས་འབྲིང་དགའ་ཡི་མི་འདུག་རིགས་འབྲིང་ལ་དགོས་ལབ་ཡ་དེ་མཁན་སློབ་ཀྱིས་བརྡ་སྤྲད་པ་ལ་བརྟེན་ནས་ཨ་ནི་ངེས་འབྱུང་ལྷང་བ་ཅིག་སྐྱེ་བ་དེ་འདྲས་ཅིག་ད་དེ་རང་ལུགས་ལ་ད་སྐྱབས་སེམས་ངོ་འཕྲོད་པ་དང་དེ་འདྲས་དེ་དམ་བཅའ་བརྟན་པོ་ཅིག་དགོས་རེད་བསམ་གྱི་འདུག་མཁན་པོ་བློ་གྲོས་འཕེལ་རྒྱས། དེའི་རྗེས་སུ་སློབ་དཔོན་འཇམ་དབྱངས་ནོར་བུ། ལགས་སོ། དེ་ནས་དམ་བཅའ་བ་དགེ་བཤེས་མ་གཙོས་པའི་འདིར་བཞུགས་ཀྱི་ཨ་ནི་དགེ་འདུན་པ་ཡོངས་ལ་སྔ་དྲོའི་ཆར་འཚམས་འདྲི་ཞུ་ཡ་དང་འབྲེལ། དེ་ནས་ཁྱེད་ཀྱིས་དེ་ལ་རྩོམ་ཤོག་དེ་ལ་ད་ངས་ག་རེ་ཟེར་རེད། བསམ་འཆར་འདྲ་བོ་ག་རེ་ཟེར་རེད་དེ། རྗོད་བྱེད་ཚིག་གི་ཐོག་ནས་ཅིག་ཞུས་པ་ཡིན་ན། ཨ་ནི་ཤོག་གྲངས་དང་པོ་185་གི་ཡིག་ཕྲེང་གསུམ་པ་དེ་ལ། དེ་ནས་ཁྱེད་ཀྱིས་ལུང་རིགས་ཀྱི་ལམ་ནས་ཇི་ལྟར་བཞེད་ཚུལ་གྱིས་ཟུར་སྦྱར་ཏེ་ཅུང་ཟད་འཆད་པ་ལ་ཟེར། དེ་ལ་ཨ་ནི་བྱེད་སྒྲ་ཞིག་དེ་ནས་སྒྲ་སྦྱོར་ཚུལ་གྱི་དབང་དུ་བྱས་ན་ཇི་ཡིན་པ་ལ་ཨ་ནི་ཁྱེད་ཀྱིས་གིས་རྒྱག་ཡག་འདྲ་བོ་དང་། ཡང་དེ་ཤོག་གྲངས་དེ་ག་རང་གི་ཡིག་ཕྲེང་བདུན་པ་ལ་བརྗོད་བྱ་བསླབ་པ་གསུམ་གྱི་ནང་ནས་གསུམ་གྱིས་ལ་ག་གུ་གིས་རྒྱག་ཡག་འདྲ་བོ་དང་། དེ་ག་ནང་བཞིན་དེ་ག་རང་གི་དེ་གི་སྦྱོར་ཀློག་ཤོག་གྲངས་186་གི་ནང་ལོགས་ལ་རྒྱལ་སྤྱིའི་སྡེ་སྣོད་གསུམ་གྱིས་ཟེར་ནས་ཡང་ཇི་ཡིན་པ་ལ་གིས་རྒྱག་ཡག་འདྲ་བོ་དང་། དེ་ག་ནང་བཞིན་བྱས་ནས་ད་དེ་ནས་མང་པོ་འདུག་དེ་ག་ནང་བཞིན་བྱས་ནས་ད་ལྟ་ཤོག་གྲངས་187་གི་ཡིག་ཕྲེང་38་དེ་ནང་ལ་སོ་ཐར་གྱི་སྡོམ་པ་སྡོམ་པའི་སྤྱི་དོན་དང་བྱེ་བྲག་ཏུ་ཟེར་བ་ཡི་ད་བྱ་ནུས་པ་བྱེད་དེ་བྱེད་ཟེར་ལ་ཡ་འདྲ་བོ་བྲིས་བཞག་འདྲ་བོ་དང་། དེ་ནས་ཤོག་གྲངས་མཐའ་མ་ལ་ཅིག་གཟིགས་པ་ཡིན་ན། ཤོག་གྲངས་98་ཀྱི་ནང་ལོགས་ལ་ཡང་ཡིག་ཕྲེང་255་གི་ནང་ལོགས་ལ། དེ་ནས་ངེས་འབྱུང་གི་ཚུལ་ཁྲིམས་དེ་མཐོ་རིས་འགྲོ་བའི་སྐས་གདང་ཟེར་ལབ་ད། མཐོ་རིས་ལབ་དུས་ཙམ་པ་ད་ང་ཚོ་ཡ་རི་སྒང་ལ་འགྲོ་ཡ་གི་ཨ་ནི་སྐས་ཀྱི་གདང་རེད་ཟེར་གྱི་ཡོད་རེད་བ། དེ་ཟེར་གྱི་ཡོད་མ་རེད་བ། མཐོ་རིས་ལབ་ཡ་འདྲ་བོ་དེ་བྲིས་ཡ་འདྲ་བོ་དང་། དེ་ག་ནང་བཞིན་བྱས་ནས་257ལ་དངོས་གྲུབ་ཐམས་ཅད་ཀྱི་གཞི་རྟེན་ཡིན་ནོ། ཚུལ་ཁྲིམས་ནི་དངོས་གྲུབ་ཐམས་ཅད་ཀྱི་གཞི་རྟེན་ཡིན་ནོ་ཟེར་རྟེན་དེ་ལ་རྟེན་དང་བརྟེན་པ་གཉིས་ནང་ནས་རྟེན་རབ་ཏུ་རྟེན་ལྡན་གཞི་རྟེན་ཟེར་དེ་འདྲ་ཡིན་ས་རེད་གསུངས་ས་འདྲ་བོ་དེ། ག་རེ་ཟེར་ན་བརྡ་སྤྲོད་ཀྱི་ཐོག་ནས་ད་བསམ་འཆར་ཞུ་ཡ་འདྲ་བོ་ཞིག་གལ་སྲིད་ཁྱེད་ཀྱིས་དེ་ནས་རྩོམ་ཡིག་དེ་ང་རང་ཚོ་རིག་གནས་ཀྱི་བྱེད་པོ་ཐུ་མི་སམ་བྷོ་ཊ་དང་དངུལ་ཆུ་དྷརྨ་བྷ་དྲ་པྲ་ཏི་རིན་ཆེན་དོན་གྲུབ་ལ་སོགས་པ་གིས་གཟིགས་པ་ཡིན་ན་ཡང་དགོངས་སེལ་ཞུ་དགོས་ཐུག་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ད་ལྟ་ངས་ཆ་ཚང་ཞུ་ཐུབ་ཡ་བྱུང་ལྟ་ཐུབ་ཡ་བྱུང་མ་སོང་། དེའི་ཐོག་ལ་ཏིས་ཐུགས་སྣང་གནང་དགོས་ཡ་འདྲ་བོ་ཅིག་གལ་ཆེན་པོ་ཞིག་མཐོང་སོང་། དེ་ནས་ད་ཁྱེད་རང་གིས་དེ་སྡོམ་པ་གི་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་ཕན་ཡོན་དེ་བཤད་ཡོང་དུས་ཙམ་པ་ལ་ད་ད་ལྟ་གོང་དུ་ལ་ཅིག་ཞུས་སོང་སྟེ། དེ་ག་ནང་བཞིན་བྱས་ངས་སླར་ཡང་ཅིག་ཞུས་པ་ཡིན་ན་ཕན་ཡོན་དེ་བཤད་ཙམ་པ་ལ་དེ་ལ་འཇིག་ཚོགས་ལྟ་བ་གདོན་གྱི་རྩ་བ་འཇོམས་ཟེར་གསུངས་འདུག་དེ་ཙམ་པ་ད་འཇིག་ཚོགས་ལྟ་བ་དེ་ཨ་ནི་གང་ལྟར་བདག་འཛིན་དེ་རེད་བ། དེ་བདག་འཛིན་ནམ་རྒྱུན་ང་རང་ཚོ་གི་འཇིག་ཚོགས་ཀྱི་ལྟ་བ་དེ་འཇོམས་བྱེད་ཀྱི་གཉེན་པོ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་བདག་མེད་པ་སྟོང་པ་ཉིད་བཤད་དེ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་འདི་ལ་ཨ་ནི་འཇིག་ཚོགས་ལྟ་བ་གདོན་གྱི་རྩ་བ་འཇོམས་བྱེད་ཀྱི་གཉེན་པོ་ཡིན་པ་བཤད་པ་དེ་ད་ཁྱེད་རང་གི་རྗེས་འཇུག་ཐོག་ནས་བཤད་ཀྱི་རེད་གསུངས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་འཇིག་ཚོགས་ང་ཚོ་བདག་མེད་རྟོགས་པ་བྱེད་པ་ལ་ད་དགྲ་བཅོམ་པའི་འབྲས་བུ་འདྲ་བོ་ཞིག་ཐོབ་པ་བྱེད་པ་ལ་ངེས་པར་དུ་ཨ་ནི་ངེས་འབྱུང་གི་ཚུལ་ཁྲིམས་ག་རེ་ཟེར་ན་སོ་ཐར་རིགས་ཀྱི་གང་རུང་གི་སྟེང་ཐོག་ལ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད་བས། དེ་ལྟ་བུ་ནི་ངེས་འབྱུང་གི་སོ་ཐར་རིགས་བདུན་གང་རུང་མ་ཡིན་གྱི་སྡོམ་པ་མ་ཐོབ་པའི་ཞིག་ལ་སོ་ཐར་རིགས་ཀྱི་དེ་ག་རེ་ཟེར་དགྲ་བཅོམ་པའི་འབྲས་བུ་དང་དེ་ག་ནང་བཞིན་བྱས་ནས་ག་རེ་ཟེར་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡ་ཡོད་མ་རེད་པས་ཟེར། དེ་ངའི་དྲི་བ་ཡིན། མཐའ་མ་དེ་ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨ་ནི་ད་འདི་ཨ་ནི་དེ་ཡིག་ཆ་ད་དག་ཆ་གི་ཐོག་ནས་རེད། ཨ་ནི་བརྗོད་བྱ་གི་ཐོག་ནས་རེད། ཨ་ནི་འདི་བ་སྐྱོན་མང་པོ་ཡོད་རེད། ཨ་ནི་ང་རང་ཡང་ལས་དང་པོ་ཞིག་ཡིན། ཨ་ནི་དེ་དུས་ཚོད་ཡང་ཞེ་དྲག་ཞིག་རག་མ་སོང་ར། ཨ་ནི་རྒྱུགས་སྤྲོད་མགྱོགས་པོ་མགྱོགས་པོ་ཉི་མ་ཁ་ཤས་ཤིག་ལ་ཅིག་བྲིས་ཡོད་ཁུལ་ཡིན། ཨ་ནི་དགོངས་དག་ཐུགས་བདེན། ཨ་ནི་རྒན་ལགས་ཀྱིས་དེ་ནོར་འཁྲུལ་བསྟན་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྗེས་མ་གཟབ་གཟབ་བྱེད་ཀྱི་ཡིན། ཨ་ནི་རྒན་ལགས་ཀྱི་དྲི་བ་འདི། འཇིག་ཚོགས་ལྟ་བ་གདོན་གྱི་རྩ་བ་འཇོམས་ཟེར་ཏེ། ཚུལ་ཁྲིམས་དེ་ཨ་ནི་འཇིག་ཚོགས་ལྟ་བ་གི་འཇོམས་བྱེད་ལ་གསུངས་བཞག་འདི་ག་འདྲས་འགྲོ་སྟངས་ག་འདྲས་རེད་གསུངས་རོགས་རྒན་ལགས། དྲི་བ་འདི་ར། ད་ག་རེ་ཟེར་ན་འཇིག་ཚོགས་ཀྱི་འཇིག་ལྟ་འཇོམས་བྱེད་ཀྱི་གཉེན་པོ་ནམ་རྒྱུན་བདག་མེད་པ་སྟོང་ཉིད་བཤད་དེ་རེད་བ། ལ། འཇིག་ལྟ་འཇོམས་བྱེད་ཀྱི་གཉེན་པོ་ལ་ང་ཚོ་ནམ་རྒྱུན་ བདག་མེད་རྟོགས་པའི་ཤེས་རབ་ར། ད་དངོས་གཉེན་གཉེན་པོ་ལ་དངོས་གཉེན་ལ་བདག་མེད་རྟོགས་པའི་ཤེས་རབ་བྱ་བ་ར། སྟོང་ཉིད་བདག་མེད་དང་སྟོང་ཉིད་རྒྱུད་ལ་སྐྱེ་བ་བྱེད་པ་ལ་ངེས་འབྱུང་གི་ཚུལ་ཁྲིམས་ཀྱིས་ཟིན་དགོས་ཡ་སོ་ཐར་རིགས་ཀྱི་གང་རུང་ངེས་པར་དུ་དགོས་རེད་པས་ད་དྲི་བ་དེ་ཡིན། བདག་མེད་རྟོགས་པ་ལ་ལ། བདག་མེད་རྟོགས་ཡ་ལ་ཨ་ནི། དངོས་ལ་ཨ་ནི་ངེས་འབྱུང་སེམས་པ། ད་བདག་མེད་མངོན་སུམ་དུ་རྟོགས་ཡ་ལ་ཨ་ནི། ག་རེ་ད་ངས་བདག་མེད་མངོན་སུམ་དུ་རྟོགས་དུས་མཐོང་ལམ་ཐོབ་འགྲོ་གི་ར། མཐོང་ལམ་ཐོབ་ཡོང་དུས་ཨ་ནི་སྡོམ་པ་རང་བཞིན་མེད་པ་མཉམ་ཐོབ་ཀྱི་རེད་དེ་འདྲ་གསུང་གི་འདུག་ཨ། སྤྱིར་བཏང་ཨ་ནི་བདག་མེད་རྟོགས་ཡ་ལ་ཨ་ནི་ངེས་འབྱུང་སེམས་པ་དགོས་ཡ་མི་འདུག་སྤྱིའི་ཆ་ནས་དེ་ངེས་འབྱུང་གི་སེམས་པ་དེ་ཚུལ་གནས་ཐོས་དང་བསམ་གཏན་དེ་དེ་འདྲ་ཡ་ཡི་སྒང་ལ་ཞུས་ཚར་ཡིན་ར། ཨ་ནི་ད། དེ་གི་ངེས་འབྱུང་གི་ཚུལ་ཁྲིམས་དེ་ཨ་ནི་ངས་བདག་མེད་རྟོགས་པའི་ཤེས་རབ་དང་སོགས་པ་དང་བསླབ་པ་གསུམ། ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ། སྐྱེ་གི་ཨ་ནི་གཞི་གཙོ་བོ་དེ་དེ་ཡིན་པ་སོང་ཙང་ཨ་ནི་འདི་གི་ད་སྔོན་གྱི་རྒྱུ་གི་ཨ་ནི་གནོད་བྱེད་ག་ལབ་རེད། འཇོམས་བྱེད་ཀྱི་རྒྱུ་ལ་འདི་འདྲས་གསུངས་བཞག་ཞུ་ཡིན། དེ་གི་རྗེས་ལ་དྲི་བ་གཅིག་གཅིག་མ་གཏོགས་གོ་ཡ་ར་གོ་སྐབས་མི་འདུག་ཨ་ནི་སློབ་དཔོན་འཇམ་དབྱངས་ནོར་བུ། དེའི་རྗེས་ལ་མཁན་པོ་འཕྲིན་ལས་དབང་ཕྱུག་ལགས། ལགས་སོ། ཨ་ནི་སྡོམ་པ་ཐོབ་པ་མ་ཐོབ་པ་ཐོག་ཞུས་པའི་ལ་ཨ་ནི་སྔོན་ཆོག་དང་ལྟག་ཆོག་གཉིས་ཡོད་པ་ནང་ལོགས་ནས་ཨ་ནི་སྔོན་ཆོག་དེ་ལ་ཡང་འདོད་ཚུལ་ཨ་ནི་ཁ་ཤས་ཡོད་པ་ནང་ལོགས་ནས་ཨ་ནི་ཁྱེད་རང་གི་འདོད་ཚུལ་དང་ག་རེ་བཞག་གི་ཡོད་ན་ལ། ད་སྔོན་ཆོག་ལྟག་ཆོག་ལ་ཨ་ནི་ག་རེ་ཟེར་ད། དེ་བཞག་ན་བྱ་མི་ལྡོག་ཅན་ལ། བྱ་མི་ལྡོག་ཅན་འདྲ་བ་ཡིན་ན་ནི་10་བཞག་གི་ཡོད་རེད་བ། ཨ་ནི་ཀུན་མཁྱེན་མཚོ་སྣ་བ་འདྲ་ཡིན་ན་བརྒྱད་བཞག་གི་ཡོད་རེད་བ། ཨ་ནི་ཁྱེད་རང་གི་འདོད་ཚུལ་དེ་ག་འདྲ་ཡིན། ཨ་ནི་དེ་ཅིག་བཞག་རོགས་གནང་། ད་སྔོན་ཆོག་ལྟག་ཆོག་སྔོན་ཆོག་དང་ལྟག་ཆོག་ཨ་ནི་སྔོན་ཆོག་གི་སྐོར་ལ་ཨ་ནི། སྔོན་ཆོག་ལ། མཁས་པའི་ཨ་ནི་བཞེད་ཚུལ་མང་པོ་འདུག་ཨ། ཁ་ཅིག་གིས་རྩོད་པ་མང་པོ་བྱས། ཨ་ནི་ད་རང་ལུགས་ཀྱི་ཨ་ནི་ད་ཀུན་མཁྱེན་མཚོ་སྣ་བའི་གི་རྗེས་སུ་འབྲངས་ནས་ཨ་ནི་སྔོན་ཆོག་བརྒྱད་ལ་ཨ་ནི་དེ་འདྲས་ཁས་ལེན་ཞུ་གི་ཡོད། ཨ་ནི་སྔོན་ཆོག་ལ་དེ་ད་སྟོན་པ་བཅོམ་ལྡན་འདས་ཀྱིས་གདུལ་བྱ་ལས་དག་ལ་ཨ་ནི་དགེ་ཚུལ་དང་དགེ་སློང་གི་སྡོམ་པ་ཨ་ནི་ཅིག་ཅར་དུ་ཨ་ནི་གནང་བ་ཐོབ་པ་བྱེད་ཀྱི་ཆོ་ག་ཅིག་ལ་ཨ་ནི་སྔོན་ཆོག་དེ་འདྲས་ཞུས་འདུག་རིམ་ཅན་དུ་ཨ་ནི་ཐོབ་པ་བྱེད་པ་ཅིག་ལ་ལྟག་ཆོག་ད་ད་ལྟ་ཨ་ནི་ང་རང་ལ་ན་ད་ཀུན་མཁྱེན་མཚོ་སྣ་བ་གཞི་བཟུང་བྱས་ནས་ཨ་ནི་ སྔོན་ཆོག་ལ་བརྒྱད་དེ་འདྲ་ཞིག་འདུག་ད་གཏིང་ཟབ་པ་ཡག་པོ་ཞིག་ང་རང་ཞེ་དྲག་དེ་འདྲ་དོ་སྣང་བྱེད་རྒྱུ་མ་བྱུང་ར། ཨ་ནི་ད་ལྟའི་ཆོ་ག་ལ་ཨ་ནི་ངེས་པ་ལྔ་དང་བྲལ་བ་ལབ་འདུག་ཨ་ནི་དེ་ངེས་པ་ལྔ་དེ་ག་འདྲ་ཡིན་ན་ལ། ད་ལྟའི་ཆོ་ག་ལ་ལ། ཨོ་ད་ལྟའི་ཆོ་ག་ལ་ཨ་ནི་གཙོ་བོ་ངེས་པ་ལྔ་དང་བྲལ་དགོས་རེད་ལ་རེད་བ་ལ། ངེས་པ་ལྔ་དེ་ག་རེ་ཡིན་ན། ད་ཡུལ་དང་རྟེན་དང་དེ་འདྲ་ངེས་པ་ལྔ་ལ་ཡུལ་ངེས་པ་དང་རྟེན་ངེས་པ་དང་ཨ་ནི་དེ་འདྲའི་དུས་ངེས་པ་དང་ཨ་ནི་མང་པོ་གསུང་གི་འདུག་བ། ད་རེ་རེ་དྲན་པ་ཨ་ནི་ད་འདི་ལ་ཨ་ནི་རྟེན་ངེས་པ་དེ་དུས་ལྷ་མི་ག་ས། ལྷ་དང་མི་ཨ་ནི་ག་ས་ལྷ་དང་མི་ཨ་ནི་སྐྱེ་བ་བུད་མེད་ཅིག་དགོས་རེད་ལབ་འདུག་མི་སྐྱེ་དེ་འགྲུབ་ཀྱི་ཅོག་གི་ཐོབ་ཡ་ལ། ཨ་ནི་རྟེན་ཨ་ནི་ད་དེ་ལ་འགལ་རྐྱེན་དང་བྲལ་བ་མཐུན་རྐྱེན་ཚང་བ་དེ་འདྲ་ཅིག་དགོས་རེད་ཟེར་ད། ལགས་སོ། མཁན་པོ་འཕྲིན་ལས་དབང་ཕྱུག་ལགས། དེའི་རྗེས་སུ་དཀོན་མཆོག་ཚེ་དབང་། འོ་ལགས་སོ། ངའི་དྲི་བ་དེ་ད་ལྟ་སོ་སོ་ཐར་པའི་སྡོམ་པ་གནས་ཚུལ་ལབ་ཡོད་ཀྱི་འདུག་ལ། དེ་ལ་ད་སྡོམ་པ་གནས་ཚུལ་དེ་ལ་དེ་ནས་སྡོམ་གསུམ་ངོ་བོ་གཅིག་ཏུ་འདོད་པ་དང་དེ་རྫས་ཐ་དད་འདོད་ཕྱི་རོལ་གྱི་རྫས་ཐ་དད་དེ་ནས་གཞིར་བཞག་བྱས་ནས་གསུངས་འདུག་དེ་ཡིན་དུས་དཔེར་ན་དགེ་ཚུལ་སྡོམ་པ་དང་པོ་བྱས་དེ་ནས་དགེ་སློང་སྡོམ་པ་བྱེད་མཁན་གྱི་ཡོད་ར། དེ་འདྲའི་དགེ་སློང་སྡོམ་པ་བྱིན་དེ་དེ་དགེ་སློང་རེད་ལབ་དགོས་སུ་དགེ་ཚུལ་རེད་ལབ་དགོས་རེད། ལ། དཔེར་ན་དང་པོ་དགེ་ཚུལ་བྱས་དེ་ནས་དགེ་སློང་སྡོམ་པ་བྱིན་མཁན་གང་ཟག་ཅིག་ཡོད་ར། དགེ་ཚུལ་ཞུས་ཨ་ནི་དགེ་སློང་ཞུ་མཁན་ཅིག་ཡོད་ར། ཡང་དེ་དགེ་སློང་བྱེད་མཁན་དེ། དེ་ནས་ཁོ་ད་དགེ་ཚུལ་སྡོམ་པ་བྱེད་པ་སྔོན་འགྲོ་ནས་དགེ་སློང་བྱེད་ཡ་ཅིག་ཡོད་ར། དེ་གང་ཟག་དེ་དགེ་སློང་རེད་ལབ་དགོས་སུ་དགེ་ཚུལ་རེད་ལབ་དགོས་རེད། དགེ་སློང་ཡག་པོ་དྲི་བ་ཡག་པོ་བཀོད་ཚུལ་མ་སྐོར། དཔེར་ན་སྡོམ་པ་ལེན་སྟངས་ཚང་ནས་དང་པོ་དགེ་ཚུལ་བྱས་དེ་ནས་དགེ་སློང་བྱེད་མཁན་ཡོད་ར། ལ་དགེ་ཚུལ་སྡོམ་པ་ལེན་ཨ་ནི་དགེ་སློང་ལེན་མཁན་ཅིག་ཡོད་ར། རེད་རེད། དེ་དགེ་སློང་སྡོམ་པ་ལེན་མཁན་དེ། དགེ་ཚུལ་རེད་ལབ་དགོས་སུ་དགེ་སློང་རེད་ལབ་དགོས་རེད་ཟེར། དཔེར་ན། དགེ་སློང་སྡོམ་པ་ལེན་དེ་དང་པོ་དགེ་ཚུལ་ལེན་ཨ་ནི་དགེ་སློང་ལེན་དེ་ཁོང་དེ་དགེ་སློང་རེད། ག་ཕྱིན་ན། གཙོ་བོ་སྤོང་བདུན་འཁོར་བཅས་སྤོང་བའི་གཙོ་བོའི་ཆ་ནས་བཞག་དགོས་ར། ལགས་སོ། ཅི་སྟེ། སྤོང་བདུན་འཁོར་བཅས་ཀྱི་ཨ་ནི་སྡོམ་པ་སྤོང་བ་ལ་གཙོ་བོ་གནས་པའི་གང་ཟག་ཨ་ནི་རབ་བྱུང་གང་ཞེས་ཟེར་བ། སྡོམ་པ་རྫས་ཐ་དད་གང་ཟག་དེ་བརྒྱད་ཡོད་ཟེར་ར། ཁྱོད་དགེ་ཚུལ་ཡིན་པའི་རྒྱུ་མཚན་ད་ཁྱོད་དགེ་ཚུལ་སྡོམ་པ་ཡོད་པའི་རྒྱུ་བཞག་དགོས་ར། ཁྱོད་དགེ་སློང་མིན་རྒྱུ་མཚན་ཁྱོད་དགེ་སློང་སྡོམ་པ་ཡོད་པའི་རྒྱུ་བཞག་དགོས་ར། དེ་ནས་དགེ་ཚུལ་དེ་ལ་དེ་ནས་དགེ་ཚུལ་སྡོམ་པ་བྱིན་དེ་དེ་ལ་དགེ་ཚུལ་ལབ་དགོས་རྒྱུ་མཚན་ག་རེ་ཐུག་རེད། དེ་འདྲ་བཞག་པ་ཡིན་ན་ཨ་ནི་ད་དགེ་སློང་ཨ་ནི་སྡོམ་པ་གསུམ་རིམ་གྱིས་བླངས་ཡིན་གང་ཟག་དེ་དགེ་སློང་རྒྱུད་ལ་སྡོམ་པ་གསུམ་ཆ་ཡོད་རེད་བ། ཨ་ནི་དགེ་བསྙེན་ཡང་ཡིན་ལབ་དགོས་རེད། དགེ་ཚུལ་ཡང་ཡིན་ལབ་དགོས་རེད། ཨ་ནི་དགེ་སློང་ཡིན་ལབ། དེ་དགེ་སློང་སྡོམ་པ་མ་ཞིག་དགེ་ཚུལ་བཞག་ཡིན་མེད་ཟེར་བ། ལགས་སོ། བཞག་སྟངས་ག་འདྲ་ཞིག་རེད་ལབ་ན། དགེ་ཚུལ་ལབ་ན་ཨ་ནི་གཙོ་བོ་སྤང་བྱ་10་གཙོ་བོ་སྤངས་པའི་ཨ་ནི་གནས་སྤངས་པའི་གཙོ་བོ་གང་ཟག་དེ་ལ་གནས་པའི་གཙོ་བོ་གནས་པའི་གང་ཟག་ཅིག་བཞག་གི་ཡིན། ཨ་ནི་དགེ་སློང་ལབ་ན་སྤོང་བདུན་འཁོར་བཅས་གཙོ་བོ་སྤངས་པའི་ཨ་ནི་གཙོ་བོ་དེ་ལ་གནས་པའི་གང་ཟག་ཅིག་དེ་འདྲ་ཅིག་ལ་ཨ་ནི་དགེ་སློང་། དཀོན་མཆོག་ཚེ་དབང་། དེའི་རྗེས་སུ་བསྟན་འཛིན་རྡོ་རྗེ་ལགས། འཕགས་ཚོགས་ཀྱི་དགེ་འདུན་པ་ཡོངས་ལ་འཚམས་འདྲི་དང་བཅས་དྲི་བ་མདོར་བསྡུས་གཉིས་ཞུ་ཆོག་པ་བྱས། ད་སྐབས་འདིར་ང་ཚོ་དེ་སྡོམ་པ་དེ་ཐོབ་པའི་ཚེ་ན། ངེས་འབྱུང་གི་བསམ་པ་དེ་མེད་ན་ཡང་སྡོམ་པ་དེ་ཐོབ་ཀྱི་ཡོད་རེད་གསུངས་ར་བ་ལ། སོང་བའི་ཚེ་ན་དེ་ཟ་མ་མ་ནིང་སྒྲ་མི་སྙན་དེ་ཚོ་ལ་སྡོམ་པ་མ་ཐོབ་པའི་རྒྱུ་མཚན་ང་ཚོའི་ཉོན་མོངས་པ་ཤས་ཆེ་བའི་རྒྱུ་མཚན་གྱིས་ཐོབ་ཀྱི་ཡོད་མ་རེད་གསུང་གི་ཡོད་རེད་བ་ལ། ཉོན་མོངས་པ་ཤས་ཆེ་བ་ཡོད་པའི་རྒྱུ་མཚན་དེ་ག་ལ་སྐབས་ཀྱི་ངེས་འབྱུང་གི་བསམ་པ་དེ་མི་འབྱུང་བའི་རྒྱུ་མཚན་རེད་བས་དེ་ལ་ལོགས་སུ་གྱུར་བ་རེད་ལ། དྲི་བ་གཅིག་དེ་ནི་དྲི་བ་གཉིས་པ་དེ། དྲི་བ་གཅིག་མ་གཏོགས་ཡོད་མ་རེད། སྡོམ་པ་གཏོང་བའི་ཚེ་ན་ང་ཚོ་ལག་པ་ཕུལ་དང་ཤི་འཕོ་དང་རྩ་བ་ཆད་དང་ཚེ་འདས་ལ་སོ་སོར་ཐར་པའི་སྡོམ་པ་གཏོང་ལབ་ཀྱི་ཡོད་རེད་བ་ལ། གཏོང་བའི་ཚེ་ན་འདིའི་སྐབས་སུ་ལག་པ་ཕུལ་བའི་ཚེ་ན་སྡོམ་པ་མི་གཏོང་བ་ཅིག་འདུག་ག་རེ་བྱས་ནས་ལབ་ཡ་སྐབས་ཀྱི་བཀའ་བརྒྱུད་པའི་ཡ་གྱལ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཡིས་ག་རེ་གསུངས་འདུག་ལབ་ཡ་སྐབས་ཀྱི། གཏོང་བའི་རྒྱུ་ནི་མི་གཏོང་བ་ཡང་ཡོད་ཟེར། ག་རེ་བྱས་ནས་ལབ་ཡ་སྐབས་ཀྱི་འདི་ལ་མུ་བཞི་བཞག་གི་འདུག་ལག་པ་ཕུལ་ལ་མ་གཏོང་བ་དང་། གཏོང་ལ་མ་ཕུལ་བ་དང་། དེ་ག་ནང་བཞིན་ད་དྲི་བ་དང་པོ་དེ་ལ་ལན་རྒྱག་ཆོག་པ་བྱེད། ཡང་དེ་དྲི་བ་རྗེས་མ་དེ་དྲན་པ་བརྗེད་འགྲོ་འདུག་ར། ལགས་སོ། ཨ་ནི་དྲི་བ་དང་པོ་དེ། འདི་ར། གླིང་གསུམ་སྐྱེ་བ་བུད་མེད་ཀྱི་རྟེན་ལ་སྐྱེ་ཡི་ཟ་མ་ན་མ་ནིང་མཚན་ཉིད་སོགས་ལ་མིན་ཟེར་དེ་གའི་དྲི་བ་ཞིག་སླེབས་སོང་ར། དེ་འདྲ་གླིང་གསུམ་སྐྱེ་བ་བུད་མེད་ཀྱི་རྟེན་ལ་སྐྱེ་གི་རེད་ལབ་འདུག་ཨ་ནི་མ་ནིང་མཚན་ཉིད་སོགས་ལ་མེད་ལབ་དུས། འདི་ལ་ད་ཉོན་མོངས་ཤས་ཆེན་པོ་ཡོད་མ་རེད། ཨ་ནི་སོང་ཙང་ཨ་ནི་དེ་གི་ད་དེ་ལ་ད་ང་རང་ཚོ་གི་ཨ་ནི་མཚན་དེ་ཚོ་ཉམས་བསྡད་ར། སོང་ཙང་ཨ་ནི་དེ་གི་ད་མི་ཚངས་སྤྱོད་ལ་སོགས་དེ་ཕམ་པ་དེ་ཨ་ནི་བྱུང་གི་མེད་ར། སོང་ཙང་ཨ་ནི་སྡོམ་པ་སྐྱེ་བའི་རྟེན་དུ་རུང་གི་མི་འདུག་ད་རྟེན་ཚང་མི་འདུག་ལབ་ར། ད་གླིང་གསུམ་སྐྱེ་བ་བུད་མེད་ནི་མ་ནིང་མཚན་ཉིད་སོགས་ལ་དེ་རྟེན་གྱི་སྡོམ་པ་རྟེན་གྱི་ཁྱད་ཆོས་དེ་ཚང་མི་འདུག་སོང་ཙང་ཨ་ནི་དེ་རུང་གི་མ་རེད་ཟེར་རེད་རྡོག་རྡོག་བྱས་ན། དྲི་བ་གཅིག་མ་གཏོགས་ཡོད་མ་རེད། བསྟན་འཛིན་རྡོ་རྗེ། དེའི་རྗེས་སུ་སྐྱོར་དཔོན་བསམ་གྲུབ་ལགས། ད་དེ་དྲི་བ་དེ། གཅིག་དྲི་བ་གཅིག་གཅིག་མ་གཏོགས་ཡོད། ད་གཅིག་མ་གཏོགས་མེད། ངས་དེ་ག་རེ་ལབ་ན་ད་གཙོ་བོ་འདུལ་བ་དེ་གཙོ་བོ་ད་ང་ཚོ་ད་བརྒྱུད་ཚུལ་དེ་ཡིན། ད་བརྒྱུད་ཚུལ་དེ་གཙོ་བོ་ ང་ཚོ་སྔ་འགྱུར་པའི་ལུགས་ལ་ཨ་ནི་གཙོ་བོ་ང་ཚོ་མཁན་ཆེན་ཞི་བ་འཚོ་དང་ཨ་ནི་ལོ་ཆེན་དྷརྨ་ཤྲཱི་ལས་བྱུང་བ་རེད་ཟེར་གསུང་གི་འདུག་ཨ་ནི་དེ་ཡིན་དུས་ཨ་ནི་ད་ལྟ་ང་ཚོ་རི་བོ་དགེ་ལྡན་པ་དེ་ལ་ཨ་ནི་གཙོ་བོ་དར་མཁན་དང་གཙོ་བོ་སྲོལ་གཏོད་པ་དེ་སུ་ནས་བརྒྱུད་པ་རེད། དེ་འདིར་དྲི་བ་གཙོ་བོ་དེ་ཡིན། ལ། ང་ཚོ་ད་རི་བོ་དགེ་ལྡན་པ་ད་ལྟ་ཁྱེད་རང་ཨ་ནེ་ལགས་ཀྱིས་ནི་གཙོ་བོ་ད་དེ་ལ་ང་ཚོ་དགེ་ཚུལ་གྱི་སྐོར་ལ་ཞུ་བ་འདི་ཡིན་ན་དང་པོ་སྡོམ་པ་དེ་ད་རི་བོ་དགེ་ལྡན་པའི་ལུགས་སུ་སྐབས་སུ་ལུགས་ཀྱི་སྐབས་ལ་ད་གཙོ་བསྟོད་པ་དང་ང་ཚོ་འདྲ་བོ་རྙིང་མ་འདྲ་བོ་སྔ་འགྱུར་རྙིང་མ་འདྲ་བོ་ཡིན་ན་ཨ་ནི་ལོ་ཆེན་དྷརྨ་ཤྲཱིའམ་ཡང་ད་མཁན་ཆེན་ཞི་བ་འཚོ་ལས་བརྒྱུད་རེད་གསུང་གི་འདུག་འོ་ད་དེ་ནས་ཡིན་དུས་ཨ་ནི་རི་བོ་དགེ་ལྡན་པའི་སྐབས་སུ་ལུགས་ལ་ཨ་ནི་ད་གཙོ་བོ་ཐོག་མ་ཨ་ནི་ད་སྡོམ་པ་དེ་འདི་ཚོ་ག་འདྲ་ཡིན་ན་ཟེར་འདི་ཞུ་གི་ཡིན། དེ་མ་གཏོགས་མེད། ད་བོད་བརྒྱུད་ནང་བསྟན་ལ་ད་བོད་ལ་ཨ་ནི་ད་ལྟ་ཨ་ནི་ཤེས་བྱ་པ་སྨྲ་བའི་སྡེ་པ་ར་དེའི་སྡོམ་རྒྱུན་དེ་ཨ་ནི་བོད་ལ་མཁན་ཆེན་ཞི་བ་འཚོ་ནས་མར་ཨ་ནི་མཁན་ཆེན་ཞི་བ་འཚོ་གིས་ཨ་ནི་སད་མིན་མི་བདུན་ལ་རབ་ཏུ་བྱུང་བ་ད་གཙོ་བོ་བྱུང་ས་མཐར་ཐུག་འདྲ་བོ་ཅིག་དེ་ནི་མ་རེད་པས་དེ་སྲིད། སྐྱོར་དཔོན་བསམ་གྲུབ། སྐྱོར་དཔོན་བསམ་གྲུབ་ལགས། དེའི་རྗེས་སུ་སློབ་དཔོན་ཤེས་རབ་གྲགས་པ། དེ་ནས་བཀའ་འདྲི་ཞུ་ཡ་གཅིག་ལ། དེ་ནས་ང་ཚོ་དགེ་ཚུལ་གྱི་བསླབ་བྱ་དེ་ང་ཚོ་རགས་པ་བཅུའམ་བླངས་ཏེ་33ཅིག་གསུང་གི་ཡོད་ལ། དེ་ན་རགས་པ་བཅུ་གསུང་དགོས་རེད་བ་ལ་དགེ་ཚུལ་གྱི། དེ་ནས་ག་རེ་ཟེར་ཏེ། དགེ་ཚུལ་གྱིས་ཡང་དགེ་སློང་ནང་བཞིན་ནང་བའི་བསྙེན་གནས་13མ་གཏོགས་པ་གི་སྤང་བླང་དེ་དགེ་སློང་ནང་བཞིན་ཚང་མ་སྲུང་དགོས་རེད་ཅེས་གསུངས་པ་དེ་སྤྱིར་བཏང་དེ་ནི་རྒྱུ་མཚན་གང་ལ་བརྟེན་ནས་གཙོ་བོ་སྲུང་དགོས་པའི་རྒྱུ་མཚན་དེ་གང་ཡིན་ན། ལ། དགེ་ཚུལ་གྱིས། སྤང་བྱ་བཅུ་སྲུང་དགོས་ར་ཟེར་བ། མ་རེད། དགེ་ཚུལ་གྱིས་འདི་ནི་ནང་བའི་བསྙེན་གནས་13མ་གཏོགས་པའི་སྤང་བླང་དགེ་སློང་ནང་བཞིན་སྲུང་དགོས་པའི་རྒྱུ་མཚན་གཙོ་བོ་གང་ལ་ཐུག་པ་རེད། སྤང་བྱ་བཅུ་སྲུང་དགོས་པའི་རྒྱུ་མཚན་ག་རེ་ཐུག་པ་རེད་གསུངས་རེད། མ་རེད། དགེ་སློང་གི་ནང་བཞིན་སྤང་བླང་ཚང་མ་སྲུང་དགོས་པའི་རྒྱུ་མཚན་གང་ལ་ཐུག་པ་རེད། ཨ་ལས་དགེ་སློང་ནང་བཞིན་སྲུང་དགོས་པའི་རྒྱུ་མཚན། ལགས་སོ། དགེ་སློང་ནང་བཞིན་སྲུང་དགོས་མ་རེད། ཨ་ནི་ད་དགེ་སློང་གི་ཁྲིམས་253ནས་ཨ་ནི་དགེ་ཚུལ་ལ་ཨ་ནི་ལྟུང་མེད་དུ་གྱུར་པ་ཨ་ནི་ལྟུང་མེད་ཕྱེད་དང་18ཟེར་འདུག་བ། ལྟུང་མེད་ཨ་ནི་དེ་ཚོ་ལ་ཨ་ནི་ཕྱེད་དང་18དེ་ཚོ་ཡང་འཆང་བ་དང་ནི་བྲལ་བ་དང་ཟེར་དེ་ཚོ་ཚང་མ་ལ་ཨ་ནི་སྤང་ལྟུང་མེད་18དེ་ཚོ་ཨ་ནི་དགེ་ཚུལ་ལ་ཨ་ནི་ལྟུང་བ་ཡོད་མ་རེད་གསུངས་ར། སོང་ཙང་ཚང་མ་སྲུང་དགོས་ཀྱི་ཡོད་ས་མ་རེད། སློབ་དཔོན་ཤེས་རབ་གྲགས་པ། དེའི་རྗེས་སུ་སློབ་དཔོན་བཟང་དགའ། ཨོ་ལགས་སོ། དེ་བཙུན་མ་མཆོག་ལ་དེ་ནི་བཀའ་འདྲི་ཞུ་ཡས་དེ་ལ་ནི་ད་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་ཡོད་པ་ལ་ནི་ངེས་འབྱུང་བཅོས་མིན་གྱི་བློ་དང་ངེས་འབྱུང་བཅོས་མ་མ་ཡིན་པའི་བློ་གཉིས་གང་རུང་ཡོད་དགོས་རེད་པས། ད། ཁྱེད་ཀྱིས་བཅོས་མིན་དེ་དགོས་མ་རེད་གསུང་གི་འདུག་ར། ལགས་སོ། བཅོས་མ་དེ་ཡོད་དགོས་རེད་པས། བཅོས་མིན་དང་བཅོས་མ་གང་རུང་ཡོད་དགོས་རེད་པས། ད་དེ་མཁས་པ་སོ་སོའི་བཞེད་ཚུལ་མི་འདྲ་བ་འདུག་ལ། ཨ་ནི་ཁྱེད་ཀྱི་ལུགས། ད་རིགས་འབྲིང་དང་ཚོ་ལ་ན་ཨ་ནི་མཁས་བྱུང་པཎ་ཆེན་བསོད་ནམས་གྲགས་པ་དང་ཨ་ནི་ཐར་ལམ་གསལ་བྱེད་རྗེ་དགེ་འདུན་གྲུབ་པ་དེ་ཚོའི་གི་ཞུ་ན་ཨ་ནི་ངེས་འབྱུང་སེམས་པ་གི་བཅོས་མ་ཅིག་དགོས་རེད་གསུངས་འདུག་ཨ་ནི་མཁན་སློབ་ཀྱིས་བརྡ་སྤྲད་པ་ལ་བརྟེན་ནས་ཨ་ནི་བཅོས་མ་ཅིག་དགོས་རེད། ཨ་ནི་མཁས་གྲུབ་རིན་པོ་ཆེ་ཐུབ་བསྟན་བྱེ་མདོ་ལ་ན་ཨ་ནི་བཅོས་མ་ཙམ་ཡང་སྐྱེ་དཀའ་བོ་རེད་གསུངས་ཙང་། ཨ་ནི་དགོས་ཡོད་མ་རེད་ད་ཨ་ནི་གསུངས་འདུག་ད་ང་རང་ཐག་ཆོད་པ་ཞིག་བཅོས་མ་དང་བཅོས་མིན་གང་རུང་དགོས་པ་ཡིན་ན་ར་ལ། ལ། བཅོས་མ་དང་བཅོས་མ་གང་རུང་དགོས་ཀྱི་ཡོད་ན་ར། ལགས་སེ། ད་ལྟ་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་རྒྱུད་ལ་ནི་ངེས་འབྱུང་གི་བསམ་པ་བཅོས་མ་དེ་ཡོད་རེད་པས་བཅོས་མིན་དེ་ཡོད་རེད་པས། ད་སྟོན་པ་བཅོམ་ལྡན་འདས་ལ་ད་ཡག་ཤོས་དེ་རེད་པ། ད་བཅོས་མ་མ་ཡིན་དེ་ཡོད་པ་ཡིན་ན་ད་ལྟ་ཡག་ཤོས་དེ་ག་རེ་ལབ་ན་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། དེ་དེ་ཡོད་དགོས་འདུག་བ། དེ་འདྲའི་དོན་གཉེར་གྱི་བློ་ཅིག་ཡོད་རེད་པས། ཉིན་མཚན་ཀུན་ཏུ་ཐར་པ་ཐར་པ་ཐོབ་ཚར་རེད་པ། ཨོ། ད་རུང་དོན་གཉེར་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་ཅིག་ཡོད་རེད་པས། ད་རང་རང་ཉིད་དེ་གི་རིགས་སུ་གནས་པ་ད། རིགས་སུ་གནས་པ་ཅིག་ཡོད་ན་འགྲིག་གི་རེད། ད་ཁོང་རང་ད་ཐར་ཚར་བ། ཨ་ནི་གཞན་དོན་དུ་ད་དེ་འདྲའི་ཐར་པ་ཅིག་གཞན་དོན་གཞན་དེ་འདྲའི་ལ་ཐར་པ་ཅིག་ཡོད་ན་ཡང་འགྲིག་ཆོག་ས་རེད་ཟེར་དེ་ཞུ་ཡིན། སྐྱོར་དཔོན་བཟང་དགའ། དེའི་རྗེས་སུ་ཤྲཱི་སིང་ཧ། རང་སངས་རྒྱས་ལ་འདི་སྟོན་པ་མ་བྱུང་སྔོན་ལ་དེ་རང་སངས་རྒྱས་བྱུང་ཡོད་རེད་གསུང་གི་འདུག་དེ་ནས་དེ་རང་སངས་རྒྱས་ཀྱི་རྒྱུད་ལ་དེ་སོ་སོར་ཐར་པའི་སྡོམ་པ་ཡོད་མེད་ཞུ་ཡ་ཡིན། སྟོན་པ་མ་བྱུང་སྔོན་ལ་ལ། སྟོན་པ་མ་བྱུང་སྔོན་ལ་དེ། མ་བྱོན་སྔོན་ལ་རང་སངས་རྒྱས་རེད་ཟེར་ལ། དེ་ལ་ཁོང་གི་རྒྱུད་ལ་དེ་སྡོམ་པ་ཡོད་མེད་ཞུ་ཡ་ཡིན། ད། སྟོན་པ་མ་བྱོན་སྔོན་ལ་སངས་རྒྱས་རྣམ་འདྲེན་ཨ་ནི་དང་པོ་གཉིས་པ་གསུམ་པ་འདི་བྱོན་ཡོད་ར། ད་ཁོང་རང་ཚོའི་གི་ཨ་ནི་ད་སངས་རྒྱས་འདི་ཚོའི་གི་ཨ་ནི་ངེས་འབྱུང་སེམས་པ་དང་དེ་འདྲའི་བཞག་སྟངས་ལོགས་ཀ་ཡོད་འགྲོ་ར། ཡིན་ནའི་སྟོན་པ་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱིས་མར་བརྒྱུད་པའི་གནང་བཞག་པའི་གི་ཨ་ནི་ད་ངེས་འབྱུང་སེམས་པ་བསྟན་བཞག་པའི་གི་ཨ་ནི་ མདོ་ལ་བརྟེན་བྱས་པའི་ངེས་འབྱུང་སེམས་པ་དེ་མི་འདུག་ཞུ་ཡ་ཡིན། ཨ་ནི་དེ་སྐབས་ཀྱི་དེ་སྡོམ་པ་དང་ཕམ་པ་དེ་བྱས་པའི་ཁ་ན་མ་ཐོ་བ་ཡིན་དང་རང་བཞིན་ཁ་ན་མ་ཐོ་བ་ཡིན། ད་རང་ལུགས་ཀྱི་ད་ལྟ་སྟོན་པ་བཅོམ་ལྡན་འདས་ནས་མར་བརྒྱུད་པའི་ཨ་ནི་ནང་བསྟན་གྱི་དེའི་ཨ་ནི་ངེས་འབྱུང་གི་སེམས་པ་སྡོམ་པ་དེ་མི་འདུག་ཞུ་གི་ཡིན། ཤྲི་སིང་ཧ། དེའི་རྗེས་སུ་དཔལ་ཡུལ་ཚེ་ནོར། འོ་ལགས་སོ། ཨ་ནི་སྤྱི་ཡོངས་ཀྱི་དྲི་བ་ཅིག་བཏང་ཆོག་པ་བྱས། ཨ་ནི་ད་ལྟ་སྡོམ་པ་སྐོར་ལ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་སྔ་འགྱུར་རྙིང་མ་བ་ཕྱོགས་ལ་ཡིན་ན། སྡོམ་པ་དང་དམ་ཚིག་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་དུས་ཙམ་པ་ལ། རིག་འཛིན་འཇིགས་མེད་གླིང་པ་གིས་ཡོན་ཏན་མཛོད་ཀྱི་ལེའུ་10་པ་ནང་ག་རེ་གསུངས་ཡོད་རེད་ཟེར་ན། དམ་ཚིག་འདའ་བར་བྱ་བ་མ་ཡིན་ལ། སྡོམ་པ་བྱ་དང་མི་བྱ་གཉིས་ཀ་སྟེ། འདི་ཡི་སྒོ་ནས་ཁྱད་པར་ཡོད་ཟེར་ནས། ད་ཨ་ནི་ཁྱེད་རྣམ་པ་གི་ཕྱོགས་ལ་ཨ་ནི་སྡོམ་པ་དང་དམ་ཚིག་གཉིས་ལ་ཁྱད་པར་ཡང་དེ་འདྲའི་རང་བཞེས་ཀྱི་ཡོད་དམ་གྱི་ག་འདྲས་རེད་ཟེར། ཡང་ན་ཁྱད་པར་ཡོད་རེད་ཀྱི་མེད་རེད། ནི་འདི་སྐོར་ལ་མདོར་བསྡུས་ཅིག་གསལ་པོ་ཞིག་གསུང་རོགས་གནང་དང་། ལ། སྡོམ་པ་དང་དམ་ཚིག་གཉིས་ཀྱི་ཁྱད་པར་ཡོད་དམ་མེད་ཟེར། ཡོད་ན་ནི། སྡོམ་པ་དང་། དམ་ཚིག་དམ་ཚིག་དམ་ཚིག་ལ། འོ་ལགས་སོ་ལགས། ཨོ་ཁྱད་པར་འདུག་སྡོམ་པ་ཟེར་ན་ད། ད་དམ་ཚིག་སྲུང་བ་དམ་བཅས་པ། ད་སྔགས་ཀྱི་ཐོག་ནས་ན་ཨ་ནི་རང་གི་དམ་ཚིག་སྲུང་བ་དམ་བཅས་པ་ཁས་བླངས་ཤིང་དམ་བཅས་པ་དེ་ལ་སྔགས་ཀྱི་སྡོམ་པ་ཟེར་ལབ་འདུག་དེ་འདྲའི་གི་ཨ་ནི་དམ་ཚིག་ཨ་ནི་རང་གི་དམ་ཚིག་སྲུང་བ་ཁས་བླངས་ཤིང་དམ་བཅས་པ་དེ་ཨ་ནི་སྡོམ་པ་རེད། ཡིན་ན་ཡང་སྐབས་དེ་བཤད་པའི་གི་སོ་ཐར་སྡོམ་པ་དེ་མ་རེད་ཤག་ཞུ་ཡ་ཡིན། དཔལ་ཡུལ་ཚེ་ནོར། དེའི་རྗེས་སུ་དཔལ་ལྡན་རྡོ་རྗེ། ལགས་སོ། ན་ཨ་ནེ་ལགས་ཀྱིས་ད་ན་སོ་ཐར་གྱི་ལུང་གི་དྲངས་མདོ་ལ་ཤོག་ལྷེ་266་ལ། སོ་ཐར་གྱི་མདོ་ལས། ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན། ཚུལ་ཁྲིམས་ལྡན་པ་གྲགས་འགྱུར་བདེ་བ་ཐོབ། དེ་བཞིན་ཚུལ་ཁྲིམས་མེད་ན་ཐར་མི་འགྱུར་གསུངས་འདུག་ལ། ཚུལ་ཁྲིམས་མེད་ན་ཐར་པའི་གོ་འཕང་དང་སངས་རྒྱས་གོ་འཕང་དང་ཐོབ་ཀྱི་མ་རེད་གསུངས་ཡིན་ས་རེད་བ་ལ། ལགས་སེ། དེ་ཡིན་དུས་ཙང་ནི་ཨ་ནི་ད་གི་ང་གི་ད་དྲི་བ་ད་གི་གོང་ལ་ཅིག་དྲིས་སོང་རོགས་ལ། ད་རང་རྒྱལ་དགྲ་བཅོམ་པ་དེ་ཐར་པའི་གོ་འཕང་ཐོབ་དང་ཐོབ་ཡོད་རེད་ཐོབ་ཡོད་མ་རེད་ཟེར་ན་ཐོབ་ཡོད་རེད་ལབ་དགོས་རོགས་ལ། ལགས་སེ། དུས་ཙང་ནི་རང་རྒྱལ་དགྲ་བཅོམ་པ་དེ་ཨ་ནི་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་ནི། ཉན་ཐོས་དང་རང་སངས་རྒྱས་གཉིས་པོ་དེ་ཨ་ནི་ག་རེ་སངས་རྒྱས་ཀྱི་གསུང་ལས་སྐྱེ་གི་རེད་གསུངས་རོགས་ལ། ལགས་སེ། སངས་རྒྱས་ཤཱཀྱ་ཐུབ་པ་གིས། ལགས་སེ། ཨ་ནི་འདི་གསུང་ཡོང་དུས་རང་རྒྱལ་དགྲ་བཅོམ་པ་དེ་གི་སྡོམ་པ་ག་རེ་སྲུང་གི་རེད། ནི་སྡོམ་པ་གི་བསྲུང་བྱ་ག་ཚོད་ཡོད་རེད། འདི་ཨ་ནི་གསལ་པོ་ཅིག་གསུང་རོགས་ཞེས་ཞུ་ཡ་ཡིན། དགྲ་བཅོམ་པ་སྡོམ་པ་ད་དགྲ་བཅོམ་པ་ཐོབ་ཡོང་དུས་དགེ་སློང་གི་སྡོམ་པ་རང་བཞིན་མེད་པ་ཐོབ་ཀྱི་རེད་གསུངས་ར། ད་རང་དགེ་སློང་གི་སྡོམ་པ་ཡོད་དུས་ཨ་ནི་གང་དགེ་སློང་གི་བསྲུང་བྱ་དེ་ཚོ་ཚང་མ་སྲུང་དགོས་ཀྱི་རེད་ཨ་ནི་ཁྱོད་རང་གི་མཚན་ཉིད་བཞག་པ་ཐམས་ཅད་འགལ་འགྲོ་ས་རེད། དེ་ནི་རྗེ་རིན་པོ་ཆེ་གི་ད་ན་འདི་མཚན་ཉིད་བཞག་པ་ཐམས་ཅད་འགལ་འགྲོ་ས་རེད། རང་རྒྱལ་ལ་སྡོམ་པ་ཐོབ་ཀྱི་རེད་ཞུས་པ་ཡིན་ན། ལ། རང་རྒྱལ་ལ་ནི་སོ་ཐར་གྱི་སྡོམ་པ་ཐོབ་ཀྱི་རེད་ཞུས་པ་ཡིན་ན། རྗེ་རིན་པོ་ཆེ་གི་ད་ན་མཚན་ཉིད་བཞག་ཕྱོགས་དང་ཨ་ནི་ཁྱེད་རང་གི་ད་ན་ཅིག་ཚོ་སྒྲིག་མང་པོ་ཅིག་ལུང་དྲངས་ཀྱི་འདུག་ལ། ག་འདྲ་སེ་ག་ཡིན། ཚང་མ་ཅིག་འགལ་འགྲོ་ས་རེད། ད་ང་གང་ལྟར་དཔེ་ཀློག་ཞེ་དྲག་རྒྱབ་མེད་བསམ་ཤོག་དེ། ག་ཡི་མི་འདུག་ལ། སྡོམ་པ་ལ་ཨ་ནི་དེ་འདྲའི་རང་རྒྱལ་དགྲ་བཅོམ་པའི་རྒྱུད་ལ་སྡོམ་པ་ཡོད་མ་རེད་ཟེར་མཚན་ཉིད་འདི་ཚོ་ནི་གང་ཤེས་བྱ་དེ་འདྲ་ཡོད་མ་རེད་བསམ་གི། གང་ལྟར་ད་ན་གུ་རུ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། རང་རྒྱལ་གྱི་རྒྱུད་ལ་སྡོམ་པ་ཡོད་པ་དེ་ད་ན་གསང་སྔགས་བཀའ་ཡི་ལྡེ་མིག་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་ན་དགེ་སློང་གི་སྡོམ་པ་བསྲུང་བྱ་དེ་ཚོ་རྩ་ནས་སྲུང་ཐུབ་ཀྱི་མ་རེད་གསུངས་རེད་ད། ནི་ཁོ་རང་གི་གུ་རུ་རིན་པོ་ཆེ་གི་ད་ན་གསང་སྔགས་བཀའ་ཡི་ལྡེ་མིག་ཡིན་ན་བཀའ་ཡི་ཐ་རམ་ཡིན་ན་ཞེ་དྲག་གསལ་གྱི་མི་འདུག་རོགས་ལ། སོང་ཙང་འདི་ནང་ལ་རང་རྒྱལ་དགྲ་བཅོམ་པ་གི་སྡོམ་པ་དེ་ག་རེ་ཟེར་དགོས་རེད་ཟེར་རེད། ད་ན་ང་ཚོ་གི་དགེ་སློང་སྡོམ་པ་དང་དགེ་ཚུལ་སྡོམ་པ་ཞིག་བསྲུང་བྱ་བྱེད་ཡོད་ལ། ལགས་སེ། འདི་ནང་བཞིན་སྲུང་གི་མ་རེད་གསུངས་ཡོད་རེད་ད། གུ་རུ་རིན་པོ་ཆེ་གིས་ད་དེ་ག་རེ་ཟེར་ན་ཁོ་རང་ཚོ་གི་སྡོམ་པ་དེ་ནི་འོ་སྐོལ་མེ་འབར་ས་ཟེར་དང་མང་པོ་ཅིག་ད་ཅིག་གསུང་ཡས་བྱོས་རེད། ད་དེའི་སྐོར་ལ་ང་ཞེ་དྲག་དྲན་གྱི་མི་འདུག་ར། དེ་འདྲའི་གསུང་བཞག་པ་ཅིག་ཡོད་རེད་དྲན། ལགས་སེ། དེ། དཔལ་ལྡན་རྡོ་རྗེ་ལགས། དེའི་རྗེས་སུ་སྐྱོར་དཔོན་བྱང་ཆུབ་ཚེ་དབང་། ལགས། ང་ཡི་དྲི་བ་དེ་ད་གིན་གོང་ལ་དྲིས་སོང་ར། ཡིན་ན་ཡང་དེ་གསལ་པོ་འདྲ་བོ་ཚོར་མ་སོང་། ལན་དེ། ད་དེ་ག་རེ་ཟེར་བ་རེད། ཨ་ནི་རང་གིས་དེ་ལ་གསུང་སྟངས་དེ་ག་རེ་ཟེར་ན། ཐལ་འགྱུར་བའི་ལུགས་ལ། ག་རེ་ཟེར། སྡོམ་པ་དེ་གཟུགས་སུ་ཁས་ལེན་གྱི་ཡིན་ཟེར་ནས་ཅིག་གསུངས་བཞག་འདུག་ར། དེ་ལགས་སེ། བྱེད་པ་མཚུངས་ཀྱི་ཡོད། ད་ང་ཚོ་རྙིང་མའི་ཕྱོགས་ལ་ཡིན་ན་ཐལ་འགྱུར་བའི་ལུགས་ལ་སྡོམ་པ་དེ་ག་རེ་ཟེར་ན། སྤོང་བའི་སེམས་ཅིག་ལ་བཞག་ཡོད་རེད། དེ་ཡང་ག་རེ་ཟེར་ན་སྤྱོད་འཇུག་ལས་ག་རེ་ཟེར། སྤོང་བའི་སེམས་ནི་ཐོབ་པ་ལ། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་ཟེར། འདི་ལ་ཁུངས་གཏུགས་ནས། སྡོམ་པ་དེ་ག་རེ་ཟེར། སྤོང་སེམས་ཅིག་ལ་ངོས་བཟུང་གི་ཡོད་རེད་བ། ད་ཨ་ནི་ལགས་ཀྱིས་ད་ལྟ་ག་རེ་ཟེར་ན་ཐལ་འགྱུར་བའི་ལུགས་ལ་གཟུགས་ལ་ཁས་ལེན་གྱི་ཡོད་ཟེར་དོ། ད་འདི་གཟུགས་ལ་ཁས་ལེན་གྱི་ཡོད་ན་འདི་ལྟ་བུ་དེ་རྒྱ་གར་མཁས་པའི་གི་ད་གཞུང་རེད་བ། ཐལ་འགྱུར་བའི་གི་མཁས་པའི་གི་གཞུང་ག་རེ་ལ་ཡོད་རེད། ད་འདི་སྡོམ་པ་དེ་གཟུགས་ཡིན་པ་གསུང་བ་དེ་ཁུངས་གཏུགས་ས་དེ་ད་རྒྱ་གར་མཁས་པའི་གཞུང་ག་རེ་ནང་ལ་གསུངས་ཡོད་རེད། དེ་གང་ལ་ཁུངས་གཏུགས་ཀྱི་ཡོད་ཨ་ནི་ལགས་ཀྱིས། ང་ཚོ་ཡིན་ན་སྤྱོད་འཇུག་འདྲ་བོ་ལ་རེད་བ། སྤོང་བའི་སེམས་ནི་ཐོབ་པ་ལ། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་ཟེར་འདི་ལ་ཁུངས་གཏུགས་ནས་བཤད་ཀྱི་ཡོད་ད། ལགས་སོ། ད་རྒྱ་གར་མཁས་པའི་ཁུངས་ཟེར་ད་དེ་འདྲའི་གྲུབ་མཐའ་ཞིག་ནང་ལོགས་ལ་དེ་འདྲའི་གསལ་བོ་དེ་འདྲའི་མདོ་ནང་ལོགས་ལ་དེ་འདྲའི་ད་ཨ་ནི་རྒྱ་གར་མཁས་པའི་དེ་འདྲའི་བྱ་མ་སོང་བ། ཡིན་ན་ཡང་དེ་འདྲ་ཨ་ནི་རྗེ་རིན་པོ་ཆེ་རྩ་ཤེ་ཊིཀ་ཆེན་ནང་ལོགས་ལ་དེ་འདྲའི་ད་གསུངས་བཞག་འདུག་བ། དེ་གི་ཁུངས་ལུང་དེ་ཡར་དྲངས་ཤག། ཨ་ནི་དེ་འདྲ་མཁས་པ་འདི་གི་དགོངས་པ་འགྲེལ་མཁན་མཁས་པ་མང་པོ་ཅིག་གིས་ཨ་ནི་ཐལ་འགྱུར་བའི་ལུགས་ལ་ངེས་འབྱུང་གི་བསམ་པས་རྒྱུ་བྱས་ནས་གཞན་ལ་གནོད་པ་གཞི་དང་བཅས་པ་ལས་ཨ་ནི་ལྡོག་པའང་ཁས་བླངས་ཤིང་དམ་བཅས་པའི་ཆོས་ཀྱི་སྐྱེ་མཆེད་གཟུགས་དེ་ལ་ཨ་ནི་ཐལ་འགྱུར་བའི་ལུགས་ལ་གཟུགས་ཀྱི་ག་རེ་སོ་ཐར་སྡོམ་པ་བཞག་གི་རེད་ཟེར་ནས་གསུངས་བཞག་ར། ཨ་ནི་ད་མདོ་དང་མཁས་པའི་བཞེད་ཚུལ་སོ་སོ་རང་ཉིད་ཀྱིས་དཔྱད་པ་བྱེད་ག་འགྲོ་ན་ད་དེ་དོན་གོ་ཡ་ཁག་པོ་ར། ད་ཁོང་ཚོའི་ཁུངས་གཏུགས་ས་ཨ་ནི་ཁོ་རང་ཚོ་ཡིན་ཙང་འོ་དེ་གཞི་བཞག་བྱས་ནས་ཞུ་གི་ཡོད། སྐྱོར་དཔོན་བྱང་ཆུབ་ཚེ་དབང་། དེའི་རྗེས་སུ་བསྟན་འཛིན་ཆོས་འཕེལ། སྐྱོར་དཔོན་བྱང་ཆུབ་ཚེ་དབང་། ཨ་ནེ་ལགས། ད་དེ་དགེ་ཚུལ་མའི་སྡོམ་པ་ལེན་དུས་ནས་ན་དེ་དགེ་སློང་མའི་སྡོམ་པ་དེ་ཐོབ་ཀྱི་ཐོབ་ཀྱི་མ་རེད། ལ། དགེ་ཚུལ་མའི་སྡོམ་པ་ལེན་དུས་ནས་ན་དགེ་སློང་མའི་སྡོམ་པ་དེ་ཐོབ་ཀྱི་ཐོབ་ཀྱི་མ་རེད། དགེ་སློང་སྡོམ་པ། དགེ་ཚུལ་སྡོམ་པ་ལེན་དུས་དགེ་སློང་མའི་སྡོམ་པ་ཐོབ་ཀྱི་རེད་གསུངས། དགེ་ཚུལ་མའི། ལ། དགེ་ཚུལ་མའི་སྡོམ་པ་ལེན་དུས་ནས་ན་དགེ་སློང་མའི་སྡོམ་པ་དེ་ཐོབ་ཀྱི་ཐོབ་ཀྱི་མ་རེད། ཐོབ་ཀྱི་མ་རེད། དགེ་ཚུལ་གྱི་སྡོམ་པ་ཐོབ་ན་དགེ་སློང་གི་སྡོམ་པ་ཐོབ་ཀྱི་ཁྱབ་ཀྱི་མ་རེད། ད་དགེ་སློང་གི་སྡོམ་པ་ཐོབ་ཡ་ལ་ཨ་ནི་དང་པོ་དགེ་སློང་གི་སྡོམ་པ་ཞུ་དགོས་རེད་བ། དམ་ཚིག་དེ་ཚོ་ག་ལབ་རེད། སྤང་བྱ་དེ་ཚོ་ཁས་ལེན་དམ་བཅའ་བྱེད་དགོས་ར། དགེ་ཚུལ་མའི་སྡོམ་པ། ལ། དགེ་ཚུལ་མའི་སྡོམ་པ་ལེན་དུས་ནས་ན་དགེ་སློང་མའི་སྡོམ་པ་དེ་ཐོབ་ཀྱི་ཐོབ་ཀྱི་མ་རེད་ལབ་ཀྱི། དགེ་སློང་མ་ལ། ཨ་ལས། དགེ་ཚུལ་མ་ཡི་སྡོམ་པ་ལེན་དུས་དགེ་སློང་གི་སྡོམ་པ་ཐོབ་ཀྱི་ཡོད་ས་མ་རེད། དེ་མ་ཐོབ་པ་ཡིན་ན་དེ་ནི་ཐོབ་པ་ལ་ད་དུང་ཨ་ནི་སྤང་བྱ་ཨ་ནི་12་ཁས་ལེན་དགོས་འདུག་བ། དེ་མ་ཐོབ་པ་ཡིན་ན་དེ་ནི་དགེ་ཚུལ་ཕ་མ་དང་དགེ་སློང་མའི་སྡོམ་པ་རྫས་གཅིག་འདྲ་བོ་ཆགས་ཡོང་གི་མི་འདུག་དེ་ནི། ལགས་སེ། དེ་རྫས་གཅིག་མ་ཆགས་པའི་རྒྱུ་མཚན་དེ་ནི་ཐོབ་དོན་གྱི་རྒྱུ་མི་གཅིག་པས་དེ་ནང་བཞིན་མངོན་པ་མཛོད་ནང་ལོགས་དེ་འདྲ་གསུང་གི་འདུག་ཨ་ནི། ཨོ་རེད། དེ་ལ་ཐལ་བ་བཏང་ཡོད་རེད་ར། རྫས་གཅིག་ཡིན་ན་འགྲིག་གི་མི་འདུག་ད་སྤང་བྱའི་གཙོ་བོ་10། གཙོ་བོའི་ཆ་ནས་ནི་སྤང་བྱའི་གཙོ་བོ་10་དེ་ནི་དགེ་ཚུལ་མ་ག་རེ་དགེ་སློང་མ་ལ་གསུང་དགོས་ཙང་དེའི་ཆ་ནས་བཞག་གི་ཡོད་ས་རེད། བསྟན་འཛིན་ཆོས་འཕེལ། དེའི་རྗེས་སུ་དགེ་བཤེས་ཚུལ་ཁྲིམས་རབ་བརྟན་ལགས། ངས་ད་ངེས་འབྱུང་གི་སྐོར་གྱི་དྲི་བ་ཁ་ཅིག་དྲིས་པ་སོང་ཟིག་ད་གཞན་དག་ཟིན་ལམ་གྱི་ཟེར་དང་། དེ་འདི་དེ་ནས་ངས་བསླབ་བྱའི་སྐོར་གྱི་དེ་ནས་དྲི་བ་ཁ་ཅིག་དྲིས་པ་སོང་ཟིག་དེ་ནས་དགེ་སློང་ལ་དེ་ནས་དེ་དགེ་སློང་མ་ལ་དེ་ནས་བསླབ་བྱ་ལ་དེ་ནས་ཕམ་པ་བརྒྱད་དང་དེ་ནས་ལྷག་20་གསུང་དགོས་ར། དེ་ནས་དགེ་སློང་ལྟ་བུ་ལ་མཚོན་ན་དེ་ནས་ཕམ་པ་བཞི། དེ་ནས་ལྷག་མ་13་བྱེད་དགོས་ར། དེ་འདྲ་བོ་དེ་དགེ་སློང་ལ་ཉུང་ཉུང་དང་དགེ་སློང་མ་ལ་དེ་འདྲ་བོ་མང་པོ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད། ལགས་སེ། ད་བསམ་ཚུལ་རོ་ཞུ་ཆོག་པ་ར། ཨ་ནི། ད་དགེ་ཚུལ་མ་དགེ་སློང་མ་ལ་དེ་ད་ཏིས་སེ་བུ་མོ་དེ་ཚོ་དྲན་རྒྱུ་མང་ང་དང་། རྣམ་གཡེང་མང་ང་དང་དེ་འདྲའི་དྲན་རྒྱུ་མང་ང་འགྲོ་ཞིག་ར། དེ་ཕྱི་ནས་ཨ་ནི་ཕམ་པ་བརྒྱད་དེ་འདྲ་བཞག་མེད་འགྲོ་བསམ་གི། ལགས་སོ་ལགས་སོ། དེ་ནི་ངས་ད་དྲི་བ་དངོས་གཞི་དེ་ག་རེ་རེད་ཟེར་ན་དེ། དེ་འདྲ་བོ་ཡིན་སོང་ན་དེ་ནི། འཚོ་བ་གནང་བ་ཡིན། དགེ་ཚུལ་ཡོད་ར། དགེ་ཚུལ་ཕ་མ་གཉིས་ཡོད་ར། དགེ་ཚུལ་ཕ་མ་གཉིས་ལ་དེ་ནི་ང་ཚོ་རགས་པ་10། ད་དེ་དེའི་སྐབས་སུ་ལ་དེ་རགས་པ་13་དེ་དགེ་ཚུལ་ཕ་མ་གཉིས་ཀ་དེ་དེ་ནི་བགྲང་བྱ་གཅིག་པ་བཞག་བཞག་འདུག་བ། དེ་ལ་ཡང་དེ་ནི་མང་པོ་མི་བཞག་ཡ་ཡི་རྒྱུ་མཚན། གཅིག་པ་བཞག་དགོས་ཡི་རྒྱུ་མཚན་དེ་ག་རེ་རེད། དགེ་ཚུལ་ཕ་དང་མ་གཉིས་ལ། ཨོ། ཁྱད་པར་མེད་པར་དེ་འདྲ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། ད་དེ་དགེ་ཚུལ་དང་ད་སྤང་བྱ་10་དང་ཨ་ནི་ལྷག་མ་ག་རེ་སྤང་བྱ་13་ར། ཨ་ནི་གཞི་10་དང་ཨ་ནི་ཉམས་པ་རྣམ་གསུམ་སྤང་བྱ་13་ཁས་བླངས་པའི་ཆ་ནས་ཨ་ནི་ད་དགེ་ཚུལ་བཞག་གི་ར། ད་དགེ་སློང་ཕ་དང་དགེ་ཚུལ་ཕ་དང་དགེ་སློང་མ་དགེ་ཚུལ་མ་ལ་ཁྱད་པར་མི་འདུག་ད་དགེ་ཚུལ་ཕ་ལ་ཡང་འཐད་པ་མ་བཞག་རྒྱུ་མཚན་ག་རེ་ལབ་ར། ད་དེ་ཁོང་རང་གི་ད་སྟོན་པའི་བསླབ་པ་བྱས་ཡོང་དུས་ད་ཨ་ནི་ག་རེ་ཟ། སྤང་བྱ་10་དང་སྤང་བྱ་13་སྤངས་པའི་ཆ་ནས་དགེ་ཚུལ་སྡོམ་པ་ད་རང་ཐོབ་པ་ཁོ་རང་གི་མ་གཞི་བཅས་པ་དེ་འདྲ་ཡོད་ཙང་དེ་བྱ་དགའ་ཡིན་ས་རེད། དགེ་བཤེས་ཚུལ་ཁྲིམས་རབ་བརྟན་ལགས། དེའི་རྗེས་སུ་མིག་དམར་ཚེ་རིང་། ལགས་སོ། ད་ལྟ་ཨ་ནེ་ལགས་ལ་དྲི་བ་གཅིག་ལ། ད་ལྟ་ཨ་ནི་དགེ་བསྙེན་གྱི་སྡོམ་པ་དང་། ཨ་ནི་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་གསུམ་དེ་ཨ་ནི་ད་གང་ཟག་གཅིག་གི་རྒྱུད་ལ་ཐ་དད་པ་ཡོད་རེད། དཔེ་ཆ་བཞག་ན་ཨ་ནི་ཀ་བ་གཅིག་ལ་ཐག་པ་གསུམ་གྱིས་བསྡམས་པ་ནང་བཞིན་ཡོད་རེད། དེར་གསུངས་འདུག་དེ་བྱེད་དུས་ད་སྡོམ་པ་དཔེར་ན་ཉམས་པའི་སྐབས་ལ། ཨ་ནི་དགེ་སློང་གི་སྡོམ་པ་ཉམས་པ་ཡིན་ན། ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་ཉམས་མི་དགོས་པར་ལྷག་བསྡད་པ་དེ་འདྲ་ཡོད་རེད། དཔེ་ཆ་བཞག་ན། ད་ཀ་བ་གི་འདི་ནི་ཐག་པ་གཅིག་བཅིངས་ན་ཐག་པ་གཉིས་པ་དང་གསུམ་པ་ཚོ་ལྷག་བསྡད་ཀྱི་རེད་བ། ད་ནང་བཞིན་ལྷག་གི་རེད་དམ་མ་རེད། སྡོམ་པ་གནས་པའི་ཚེ་ན་སོ་སོ་ཡོད་ར། ཉམས་པའི་ཚེ་ན་སོ་སོ་ནས་ཉམས་ཡས་ཡོད་རེད་མ་རེད། ད་གནས་པའི་ཚེ་ན་སོ་སོ་གནས་ཡོད་ར། རྫས་ཐ་དད་བཞག་ར་བ། སོང་ཙང་ཨ་ནི་གཅིག་ཉམས་ན་གཅིག་ཉམས་ཀྱི་མ་རེད། སོང་ཙང་རྫས་ཐ་དད་རེད། གལ་སྲིད་རྫས་གཅིག་ཡིན་ན་ཨ་ནི་གཅིག་དགེ་སློང་གི་སྡོམ་པ་ཕུལ་ནས་ཨ་ནི་དགེ་ཚུལ་གྱི་སྡོམ་པ་ལ་མ་གནས་པ་གནས་པ་མེད་པ་ཆགས་འགྲོ་གི་རེད་ཟེར། ཐ་བ་འདི་ར་བ། ལགས་སོ། གི་སྡོམ་པ་ཉམས་ན་དགེ་ཚུལ་གྱི་སྡོམ་པ་རྒྱུད་ལྡན་དེ་ཉིད་ཀྱི་ཡོད་རེད་པས། ཡོད། ལགས་སོ། དེ་འདྲ་ཅིག་ཡོད་ར། ལགས་སོ། མིག་དམར་འདི་ཆོག་གི་རེད། ད་དགེ་སློང་གི་སྡོམ་པ་ཞུས། དགེ་བསྙེན་སྡོམ་པ་ཞུས། དགེ་ཚུལ་སྡོམ་པ་ཞུས། དགེ་སློང་སྡོམ་པ་ཞུས་ནས་དགེ་སློང་གི་སྡོམ་པ་ཕུལ་བ་ཡིན་ན། ཨ་ནི་དེའི་གང་ཟག་དེའི་རྒྱུད་ལ་ད་དགེ་སློང་དགེ་ཚུལ་དང་སྡོམ་པ་ཡོད་རེད། དཔེར་ན་དགེ་སློང་གི་སྡོམ་པ་དེ་གཏོང་འགྲོ་དུས་རབ་བྱུང་གི་སྡོམ་པ་གཏོང་གི་མ་གཏོང་གི་མ་རེད། ལགས་སོ། ལགས་སོ། མིག་དམར་ཚེ་རིང་དེའི་རྗེས་སུ་བསོད་ནམས་དཔལ་ཐོབ། ལགས་སོ། ནས། ཚུལ་ཁྲིམས་དང་འབྲེལ་བའི་ཐོག་ནས་དྲི་བ་ཞིག་བཀོད་ན། དེ་ནས་སྤྱིར་བཏང་གི་དེ་ནས་དབུ་མ་འཇུག་པའི་གི་ནང་དུ། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ལྔ་ནའང་། སྐྱེ་བོ་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་ཞེས་དེ་ལྟར་གསུངས་ར། དེ་ཡིན་དུས་དཔེར་ན་ཚུལ་ཁྲིམས་དེ་མེད་ན་སྦྱིན་པ་ལ་སོགས་པ་བྱེད་ན་དེ་ནི་དམྱལ་བ་ལ་སོགས་པའི་གི་གནས་སུ་སྐྱེས་ནས་དེ་ནས་བ་ལང་དང་རྟ་དང་དེ་བཞིན་དུ་གླང་པོ་ཀླུ་ཕྱུག་པོ་དེ་ལ་སོགས་པའི་གི་སྐྱེ་བ་ལེན་ནི་རེད་གསུངས་བཞག་ར། དེ་ཡིན་དུས་ཨ་ནི་དེ་ཚོ་ད་ཚུལ་ཁྲིམས་ཀྱི་རྩིས་མ་ཟིན་པའི་རྒྱུ་མཚན་གྱིས་རེད་གསུངས་ར། དེ་ཡིན་དུས་དེ་ནི་སྦྱིན་པ་ལ་སོགས་པ་དེ་ཚུལ་ཁྲིམས་རེད་དམ་མ་རེད། དེ་ནས་སྦྱིན་པ་ལ་སོགས་པ་དེ་སྤྱིར་བཏང་གི་ཚུལ་ཁྲིམས་ལ་དབྱེ་ན། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་ནས་ངེས་འབྱིན་སྡོམ་པའི་ཚུལ་ཁྲིམས་རྣམ་པ་གསུམ་ཡོད་པ་ལས་སྦྱིན་པ་ལ་སོགས་པ་དེ་དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་སོགས་པའི་ནང་སུ་བསྡུ་དགོས་ནི་ར། འོན་ཀྱང་འདིའི་ནང་དུ་དེ་ནས་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་ཞེས་དེ་ལྟར་གསུངས་པ་དེ་ལྟར་བལྟས་ན་སྦྱིན་པ་དེ་ཚོ་ཚུལ་ཁྲིམས་མ་ཡིན་པ་འདྲ་ཅིག་གསུངས་བཞག་འདུག་ཨ་ལ། དེ་གཅིག་དང་དེ་ནས་ དྲི་བ་གཅིག་མ་གཏོགས་མི་འདུག་ཨ་ནི་དེ། ད་ང་གཅིག་དྲི་བ་དེ་མ། དང་པོ་དེ་ལ་ལན་རྒྱག་ཆོག་པ་བྱེད། ལགས་སོ་ལགས་སོ། ད་ད་ལྟ་ང་ཚོ་ཡིས་ཨ་ནི་དཔྱད་པ་བྱས་ན་ཨ་ནི་ཚུལ་ཁྲིམས་དེ་ལ་མང་པོ་ཅིག་དབྱེ་བ་བྱས་འདུག་ར། ཨ་ནི་བར་མ་རབ་བྱུང་གི་ཚུལ་ཁྲིམས། སྦྱིན་པའི་ཕར་ཕྱིན་གྱི་ཚུལ་ཁྲིམས་ཀྱི་ཕར་ཕྱིན། ཨ་ནི་ངེས་འབྱུང་གི་ཚུལ་ཁྲིམས། ཚུལ་ཁྲིམས་མང་པོ་ད་ཨ་ནི་དབྱེ་བ་བྱས་འདུག་ཨ། ད་ལྟ་ཨ་ནི་ཚུལ་ཁྲིམས་ལ་དབྱེ་བ་གསུམ་བཞག་ནས་དགེ་བ་ཆོས་སྡུད་ཀྱི་སེམས་ཅན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཉེས་སྤྱོད་ཀྱི་ཚུལ་ཁྲིམས། སྡོམ་པའི་ཚུལ་ཁྲིམས་ཟེར་ལབ་འདུག་ཨ། ཨ་ནི། གཅིག་དགེ་བ་ཆོས་སྡུད་སེམས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གསུངས་ར། ཚུལ་ཁྲིམས་ལ་དབྱེ་བ། ད་དེ་ནས་ཨ་ནི་ཧན་ད་སོ་ཐར་གྱི་སྡོམ་པ་དེ། ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཆགས་ཀྱི་འདུག་ཨ། ཨ་ནི་ཚུལ་ཁྲིམས་ཀྱི་དབྱེ་བ་གཉིས་དེ། ཨ་ནི་ད་ལྟ་དེ་གསུམ་དེ་སྒྲ་བརྗོད་རིགས་ཀྱི་དབྱེ་བ་ཡིན་ཟེར་ར། ཨ་ནི་དགེ་བ་ཆོས་སྡུད་ཀྱི་སེམས་ཅན། དགེ་བ་ཆོས་སྡུད་ཀྱི་ཨ་ནི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡིན་ན། ཨ་ནི་ཚུལ་ཁྲིམས། ད་ལྟ་སོ་ཐར་གྱི་སྡོམ་པ་དེ་ཡིན་དགོས་མི་འདུག་ཚུལ་ཁྲིམས་ཡིན་དགོས་མི་འདུག་ཞུ་ཡ་ཡིན་ར། ཨ་ནི་ག་ད་ཚུལ་ཁྲིམས་དེ་ལ་ཨ་ནི་དེ་བ་ལུས་ངག་གི་ཨ་ནི་སྐབས་སུ་བབ་པ་ད་བྱེ་བྲག་སྨྲ་བའི་ལུགས་ཞེས་བྱ་ན་ཨ་ད་ཚུལ་ཁྲིམས་དེ་ལ་ཨ་ནི་ངེས་འབྱུང་གི་སེམས་པས་ཟིན་པའི་ཨ་ནི་ལུས་ངག་གི་ཉེས་སྤྱོད་སྡོམ་པའི་ཨ་ནི་ག་རེ་གཞན་ལ་གནོད་པ་གཞི་དང་བཅས་པ་ཁས་བླངས་ཤིང་དམ་བཅས་པ་ཞིག་དགོས་ཀྱི་འདུག་སོང་ཙང་ཨ་ནི་དགེ་བ་ཡིན་ན་དགེ་བ་ཆོས་སྡུད་ཀྱི་སེམས་ཅན་ཚུལ་ཁྲིམས་ཡིན་མི་ཁྱབ་ཀྱི་རེད། ཚུལ་ཁྲིམས་ཡིན་མི་ཁྱབ་ཀྱི་མ་རེད། དེ་སྒྲ་བརྗོད་རིགས་ཀྱི་དབྱེ་བ་རེད་ཟེར་ད་རྡོག་རྡོག་བཤད་ན། དེ་ནས་ བསོད་ནམས་དཔལ་ཐོབ། ད་བསོད་ནམས་དཔལ་ཐོབ། མདོར་བསྡུས་པ་ཅིག་དེ། ད་ང་གཅིག་གོ་དེ། དེ་ནས་ཚུལ་ཁྲིམས་ཀྱི་རྐང་པ་དང་ཉམས་སོང་ན་དེ་ནས་སྦྱིན་པ་གཅིག་པོ་དེ་ལྟར་བཤད་བཞག་པ་ཡིན་ན་དེ་ནས་མྱང་འདས་ཐར་པ་ཐོབ་བྱེད་ཀྱི་རྒྱུ་ཉིད་དུ་མི་འགྲོ་བའི་ཁྱབ་ཀྱི་རེད་ད་ཁྱབ་ཀྱི་མ་རེད་ཟེར། ལ། དཔེར་ན་ཚུལ་ཁྲིམས་ཀྱི་རྐང་པ་ཉམས་ནས་སྦྱིན་པ་ཁོ་ནས་ཀྱི་མྱང་འདས་ཐར་པ་ཐོབ་བྱེད་ཀྱི་རྒྱུ་ཉིད་དུ་འགྱུར་ནི་རེད་ད་འགྱུར་ནི་མ་རེད་ཟེར། ཚུལ་ཁྲིམས་ཀྱི་ཨ་ནི་རྐང་པ་ཉམས་ན། ཚུལ་ཁྲིམས་ཀྱི་རྐང་པ་ཉམས་ནས་དེ་ནས་སྦྱིན་པ་གཅིག་པོ་བྱས་བཏང་ན་དེ་གིས་མྱང་འདས་ཐར་པ་ཐོབ་བྱེད་ཀྱི་རྒྱུ་ཉིད་དུ་འགྱུར་ནི་རེད་ད་འགྱུར་ནི་མ་རེད་ཟེར། ད་རབ་བྱུང་ཞེས་བྱ་བྱས་ན་ཨ་ནི་འདི་མྱང་འདས་ཐར་པ་ཐོབ་བྱེད་ཀྱི་ཨ་ནི་རྒྱུ་ཆགས་ཀྱི་མ་རེད་པ། བསོད་ནམས་རྐང་པ་ཉམས་ན་ངན་སོང་ལ་ད་སྦྱིན་པ་བཏང་སྦྱིན་པའི་ཕར་ཕྱིན་ལ་སོགས་ཉམས་སུ་ལེན་ན་དེ་ཡི་དགེ་བ་དེ་ཨ་ནི་གང་ལྟར་དགེ་བ་དེ་ད་ཨ་ནི་ད་ག་ས་ཁོང་མ་བཅོམ་བར་དུ་ཁོང་ཁྲོས་མ་བཅོམ་བར་དུ་དེ་རྣམ་སྨིན་དེ་ཡོང་གི་རེད་བ། ད་སྐྱེ་བ་ཕྱི་མ་ཕྱི་མ་ཡིན་ན་ཡང་སྐྱེ་བ་ཕྱི་མ་དེ་ལ་ད་ངན་སོང་སྐྱེས་ནས་སྐྱེ་བ་དེ་འབྲས་བུ་དེ་ད་སྨིན་གྱི་རེད། དེ་ཚེ་དེ་ལ་ཨ་ནི། དེ་ནས་དབུ་མ་འཇུག་པའི་ནང་གི་ བསོད་ནམས་དཔལ་ཐོབ་ལ་དྲི་བ་གནང་རོགས་གནང་། དབུ་མ་འཇུག་པའི་ནང་གི་དེ་ཞིག་གསུངས་ར། དེ་ནས་སྦྱིན་པ་ཁོ་ནས་ཀྱི་མྱང་འདས་ཐོབ་ཚུལ་གསུངས་བཞག་པ་ར། དྲི་བ་འགྲིག་སོང་། བསོད་ནམས་དཔལ་ཐོབ་ལ་གནང་རོགས་གནང་། དེའི་རྗེས་སུ་སློབ་དཔོན་ཀརྨ་སྟོབས་རྒྱལ་ལགས། ཁྱེད་ཀྱིས་དེ་སངས་རྒྱས་ཀྱི་བསྟན་པ་གནས་མི་གནས་དེ་ཨ་ནི་དམ་ཆོས་འདུལ་བའི་གི་ཨ་ནི་བསྟན་པ་དེ་གནས་མི་གནས་ལ་ཅིག་བཞག་གི་རེད་ལབ་ནས་ད་ལྟ་དེ་ཅིག་གསུངས་འདུག་ར། འོ་དེ་ལ་ཨ་ནི་སྤྱིར་བཏང་སངས་རྒྱས་ཀྱི་ཨ་ནི་བསྟན་པ་དེ་ལ་ནམ་རྒྱུན་ང་ཚོ་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དང་རྟོགས་པའི་དམ་ཉིད་དོ་ལབ་དུས་སྐབས་སུ་ད་ལུང་གི་བསྟན་པ་དང་རྟོགས་པའི་གི་བསྟན་པ་འདྲ་བོ་ཅིག་གཉིས་བཞག་གི་ཡོད་རེད་བ། ད་འདི་རུ་ཡིན་དུས་སྐབས་སུ་དེ་ནས་ཨ་ནི་ལུང་གི་བསྟན་པ་འདྲ་བོ་དེ་ད་ནམ་རྒྱུན་མ་བཤད་དེ་ཚོ་དང་དེ་ཚོ་ ལ། དྲི་བ་ཁ་ཐུག་གནང་རོགས་གནང་། ལགས་སོ། ཨ་ནི་ད་དེ་སྐབས་ཨ་ནི་བསྟན་པའི་གི་ལུང་རྟོགས་པའི་བསྟན་པ་མ་ཡིན་པ་ལུང་གི་བསྟན་པ་དེ་གནས་སྡོད་དུས་སྐབས་སུ་ཨ་ནི་ད་དཔེར་ན་ཨ་ནི་ད་དྲི་བ་དེ་ཡང་ད་གསལ་ཁ་ཅིག་བཟོ་དགོས་བསམ་སོང་། དེ་ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་ད་དེ་དམ་ཆོས་འདུལ་བའི་གི་བསྟན་པ་དེ་ལ་ད་ཚུལ་ཁྲིམས་ཅིག་སྲུང་དགོས་རེད་བ། ཨ་ནི་ཡང་རྟོགས་པའི་གི་བསྟན་པ་གནས་དུས་སྐབས་སུ་ཨ་ནི་ད་ཅིག་སྡོམ་པ་མ་སྲུང་ནས་ལ་ཡང་ད་དཔེར་ན་ཚན་རིག་པ་དེ་ཚོ་གི་ཨ་ནི་ད་སངས་རྒྱས་ཀྱི་ཆོས་དེ་ཚོ་མར་ལ་བཤད་དུས་སྐབས་སུ་ད་ཁོང་ཚོ་གི་ཡང་ཨ་ནི་རྟོགས་པའི་གི་བསྟན་པ་གནས་པ་རོ་ཅིག་ཆགས་ཀྱི་མ་རེད་བས། ད་དེ་དུས་སྐབས་སུ་ཨ་ནི་ཡང་བསྟན་པ་གནས་པ་ལ་ཨ་ནི་འདུལ་བའི་བསྟན་པ་མ་གནས་པ་རོ་ཅིག་ཡོང་སྲིད་ས་མ་རེད་བས། འོ་དེ་ག་འདྲ་ཡིན་ན། འདུལ་བའི་བསྟན་པ་ད་སོ་སོ་ཐར་པའི་སྡོམ་པ་ལ་མ་གནས་ནས་མ་གནས་ན་ད་བསྲུང་བྱ་རགས་པ་དེ་ཚོ་སྲུང་ཐུབ་ཀྱི་མ་རེད་བ། བསྲུང་བྱ་རགས་པ་དེ་ཚོ་སྲུང་མ་ཐུབ་ན་དེའི་རྣམ་གཡེང་ལ་མགོ་ཡང་བྱས་ཨ་ནི་ད་ཚོ་ལམ་རྒྱུད་ལ་སྐྱེ་ཡ་དང་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་ཡ་ཟེར་དེ་ཁག་པོ་རེད་བསམ་གྱི་འདུག་ཨ་ནི་དེ་ག་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡ་ཁག་པོ་རེད་བ། སོང་ཙང་ཨ་ནི་སངས་རྒྱས་དེ་ག་རེ་རྟོགས་པའི་བསྟན་པ་སྐྱེ་ཡ་དེ་ཁག་པོ་རེད། དེ་ཕྱིན། ལགས་སོ། སློབ་དཔོན་ཀརྨ་སྟོབས་རྒྱལ། དེའི་རྗེས་སུ་ཐུབ་བསྟན་ཆོས་གྲགས། ལགས་སོ། ངའི་སྤྱི་ཚོགས་རིག་གནས་ཀྱི་དྲི་བ་དེ་སྤུ་གུ་དེ་ཚོ་ཚབ་བྱས་ཅིག་དང་ང་རང་སྒེར་གྱི་དྲི་བ་ཅིག་ཡོད། གཉིས་རུ་མ་ དྲི་བ་གཅིག་མ་གཏོགས་མི་འདུག་གོ་བ། ལགས་སོ། བྱས་ན་གཅིག་གཉིས་ལ་སྡོམ་ཅིག་བཤད་ཀྱི་ཡིན། གཅིག་གཉིས་དེ་གཅིག་ལ་སྡོམ་ཅིག་ད་ལྟ་ང་རང་ཚོ་བཙུན་མ་བཙུན་མ་ཞུ་གི་ཡོད་ར། ཨ་ནི་ཟེར་ཞུ་གི་ཡོད་ར། ཁྱེད་རྣམ་པ་ཚོ། ཨ་ནི་དེ་དང་བཙུན་མ་དེ་ཨ་ནི་ལབ་དགོས་དོན་དེ་ཨ་ནི་དེ་བཙུན་མ་ལ་གོ་དགོས་དོན་དེ་སྤྱི་ཚོགས་རིག་གནས་ཀྱི་ཡིན་དུས་ཙམ་འདི་ལ་ལན་ཅིག་སྐྱོན་རོགས་གནང་། ཇི་ལྟར་ཨ་ནི་ལབ་ན་ད་བོད་སྐད་ལ་ར། ཨ་ནི་སོ་སོ་གི་པ་ཕ་སྤུན་ཀྱག་ལ་ཨ་ནི་ལབ་ཡོད་ར། དེ་འདྲའི་ད་ལྟ་དེ་དེ་མ་རེད། ད་བཙུན་མ་ལ་ཨ་ནི་ཟེར་སྤྱིར་བཏང་སྒྲ་དེ་འདྲ་སྦྱར་བཞག་འདུག་བ། བཙུན་མ་ལབ་དེ་ཆོས་ཨ་ནི་ཆོས་ད་དགེ་བ་ལ་བཙུན་པ་ན་བཙུན་མ། གང་ཡིན་ཟེར་ན་ཨ་ནི་དེ་གི་གྲྭ་ཆས་གྱོན་འདུག་ཟེར་དེ་ཁྱད་མཚར་ཞེ་པོ་ཚོར་གི་འདུག་གྲྭ་ཆས་དེ་གྲྭ་པ་རྐྱང་པ་ལ་གོ་གི་འདུག་ཨ་ནི་དེ་གི་གྲྭ་ཆས་བསྣམས་ཤག་ཡག་པོ་བསྣམས་ཤག་ཚིག་ཁྱད་མཚར་ཞེ་པོ་ཅིག་གོ་གི་འདུག་དེ་འདྲའི་ཚིག་ཆོས་པའི་གྲྭ་ཆས་དེ་གྲྭ་པའི་གི་གྲྭ་ཆས་ཟེར། ལགས་སོ། ད་འདི་སྤྱི་བཏང་གི་སྤྱི་ཚོགས་རིག་གནས་ དྲི་བ་གཅིག་མ་གཏོགས་མི་འདུག་ཐུབ་བསྟན་ཆོས་གྲགས། ད་དྲི་བ་ངོ་མ་དེ་འདི་ཡིན། དོན་དག་འདི་ནང་ལོགས་ལ་རང་ལུགས་ནང་ལོགས་ལ་ངེས་འབྱུང་གི་བསམ་པས་ཟིན་པའི་འདོད་པའི་སས་བསྡུས་ཀྱི་གཟུགས་ཅན་དགེ་བས་བསྡུས་པའི་ཨ་ནི་སྡོམ་པ་གང་ཞིག་ཨ་ནི་འཆལ་ཚུལ་གྱི་གཉེན་པོར་གྱུར་པ་དེ་ངེས་འབྱུང་གི་སྡོམ་པ་གི་ཚད་ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ཁུངས་གཏུགས་ཀྱིས་གསུངས་གནང་འདུག་དེ་གསུངས་ཡོང་དུས་ཙམ་པ་གཟུགས་ཅན་དགེ་བས་ཟེར་ལབ་དུས་ཙམ་པ་ནས་དཔེར་ན་ད་ང་རང་ཚོ་རྒྱུད་ལ་ཡོད་པའི་སྡོམ་པ་སྐད་ཅིག་དང་པོ་ཕྱིན་ཆད་སྐད་ཅིག་གཉིས་པ་ཚང་མ་ལོ་སོ་ཐར་གྱི་སྡོམ་པ་རེད་མ་གཏོགས་སོ་ཐར་མ་རེད་བ། སོ་ཐར་སྡོམ་པ་སྐད་ཅིག་དང་པོ་ཕྱིན་ཆད་སྐད་ཅིག་གཉིས་པ་གསུམ་པ་བཞི་པ་ཚང་མ་ལོ་སོ་ཐར་གྱི་སྡོམ་པ་རེད་མ་གཏོགས་སོ་ཐར་མ་རེད་བ། ལགས་སེ། རེད། དེ་འདྲ་ཡིན་དུས་ཙམ་པ་ནས་སོ་ཐར་གྱི་སྡོམ་པ་སྐད་ཅིག་གཉིས་པ་ཚང་ཐམས་ཅད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་མ་གཏོགས་རྣམ་པར་རིག་བྱེད་གཟུགས་མ་རེད་བ། གང་ཡིན་ཟེར་མཛོད་ནང་ལོགས་ལ་དང་པོའི་རྣམ་རིག་རྣམ་རིག་མིན་སོ་སོ་ཐར་དང་བྱ་བའི་ལམ་ཟེར་རྩ་བ་དེ་ཁུངས་གཏུགས་ནས་ལ། ཨ་ནི་སྐད་ཅིག་གཉིས་པ་ཐམས་ཅད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་དེ་དགེ་བ་དང་གཞི་མཐུན་ཡོད་ཆོག་གི་རེད་དེ། ཡིན་ན་སྐད་ཅིག་དང་པོ་གཟུགས་ཅན་གྱི་ངོ་བོར་གྱུར་པའི་སོ་ཐར་གྱི་སྡོམ་པ་ཅིག་ཡོད་རེད་བ། དེ་དགེ་བ་མ་རེད་བ། བྱས་ཙང་ཁྱེད་རང་གི་མཚན་ཉིད་གཟུགས་ལ་གཟུགས་ཅན་དགེ་བས་བསྡུས་པ་ཟེར་དགེ་བ་དེ་བསྡུ་ཐུབ་ཀྱི་མི་འདུག་དེ་དགེ་བ་རེད་བསམ་གྱི་འདུག་ར། ན་དང་པོའི་རྣམ་རིག་རྣམ་རིག་མིན་ཟེར་ནས་རྣམ་པར་རིག་བྱེད་ཅིག་དང་རིག་བྱེད་མ་ཡིན་པ་གཉིས་གསུངས་རེད། དགེ་བ་རེད། ཀུན་སློང་དགེ་བས་ལེན་པ། ཀུན་སློང་དགེ་བས་ཀུན་ནས་བསླང་བ་སོགས་དགེ་བ་རེད་ཟེར། གང་ཡིན་ཟེར་ན་བརྗོད་པ་གསུམ་དང་བརྗོད་པ་གསུམ་དང་ ཐུབ་བསྟན་ཆོས་གྲགས་ལགས། དེ་གི་རྗེས་དྲི་བ་གནང་མཁན་ཐུབ་བསྟན་ཆོས་གྲགས་ལགས། རྗེས་སུ་ཀརྨ་འཇམ་དབྱངས། མ་ར་མ་དྲི་བ་འདི་གསལ་ཁ་མེད་ན་དྲི་བ་བཏང་བ་ཙམ་གྱིས་གོ་དོན་ཆོད་ཀྱི་མི་འདུག་ལན་མ་རག་ཀུན་སློང་དགེ་བས་ཀུན་ནས་བསླང་བ་སོང་ཙང་དགེ་བ་ཡིན་ཟེར། ད་དགོས་པ་དེ་ལ་ཀུན་སློང་གི་དགེ་བ་ཟེར་གཅིག་ཡོད་ར། གསན་ལ། དེ་འདྲ་རེད་ཤག་གསན་རོགས་གནང་། འགྲིག་སོང་འགྲིག་སོང་ལ། རྣམ་པར་རིག་བྱེད་མིན་གཟུགས་ ཐུབ་བསྟན་ཆོས་གྲགས། དེའི་རྗེས་སུ་ཀརྨ་འཇམ་དབྱངས། ཐུབ་བསྟན་ཆོས་གྲགས། ཧེ་ལོ། ཧོ་ལ། ངའི་དྲི་བ་དེ་གང་ཡིན་ཟེར་ན། འདི་ན་ང་ཚོ་དེ་ཀུན་མཁྱེན་མཚོ་སྣ་བའི་གཞུང་ནང་ལ་ཡིན་ན། ཨ་ནི་ང་ཚོ་བསམ་པ་ངེས་འབྱུང་གི་བསམ་པ་མེད་ན་ཡང་ཨ་ནི་སྡོམ་པ་ཐོབ་ཀྱི་རེད་གསུང་གི་འདུག་བ། ཨ་ནི་འདི་ལ་ཡང་ང་ཚོ་རྒྱལ་མཆོག་དགེ་འདུན་གྲུབ་ཀྱི་གསུང་ནང་ལ་ཡིན་ན། བསྡུས་རིགས་རིན་ཆེན་ཕྲེང་བ་ནང་ལ་ཡིན་ན། ཨ་ནི་མྱང་འདས་ཀྱི་བསམ་པ་མེད་པར་སོ་ཐར་གྱི་སྡོམ་པ་མི་སྐྱེ་འདི་འདྲ་ཅིག་གསུང་གི་འདུག་བ་ལ། འདི་གཉིས་ལ་ཨ་ནི་མི་འགལ་ཚུལ་གྱི་ཨ་ནི་ག་ལ་ཡོད་ན། ལགས་སོ། ད་ལྟ་རིགས་ཕྲེང་གི་ཨ་ནི་ངེས་འབྱུང་གི་བསམ་པ་མེད་ན་སྡོམ་པ་སྐྱེ་གི་མ་རེད། རེད་བ། མྱང་འདས་ཀྱི་བསམ་པ་མེད་པར་སོ་ཐར་སྡོམ་པ་སྐྱེའམ་མི་སྐྱེ་ཞེ་ན་མི་སྐྱེ་འདུག་ལབ་ཡ་དེ། ངེས་འབྱུང་སེམས་པ་བཅོས་མའམ་མཁན་སློབ་ཀྱི་བརྡ་སྤྲད་པ་ལ་བརྟེན་ནས་ནི་ངེས་འབྱུང་ལྷང་བ་ཞིག་སྐྱེ་བ་དེ་ལ་བཞག་གི་ཡིན། གཞན་པ་དེ་ངེས་འབྱུང་སེམས་པ་བཅོས་མ་མ་ཡིན་པ་ལ་བཞག་གི་ཡིན་ཟེར་དེ་འདྲ་ཞུ་ཡ་ཡིན། ཀརྨ་འཇམ་དབྱངས། དེའི་རྗེས་སུ་སློབ་དཔོན་ཐུབ་བསྟན་བཟང་པོ། སྐྱོར་དཔོན་ཐུབ་བསྟན་བཟང་པོ། དེ་ང་རང་གི་དྲི་བ་དེ། ཤོག་གྲངས་86ནང་གི་དེ་ཡིག་ཕྲེང་འདྲ་བ་ཡིན་ན་23ནང་རེད་འདུག་ལ། དེ་འདུལ་བ་དེ་ལ་ཁྱེད་རང་གིས་གསུངས་ཡོང་དུས་སྐབས་སུ་དབྱེ་བ་བཞག་ཡོང་དུས་སྐབས་སུ་བརྗོད་བྱ་དོན་གྱི་འདུལ་བ་དང་། ཨ་ནི་ད་དེ་ལ་དབྱེ་བ་གཉིས་བཞག་འདུག་སྒྲ་སྦྱོར་རིགས་ཀྱི་སྒོ་ནས་དབྱེ་བ་རེད་ཟེར། ད་དེ་སྒྲ་སྦྱོར་རིགས་ཀྱི་སྒོ་ནས་ཡིན་དུས་སྐབས་སུ་གཅིག་དེ་འདུལ་བ་ཡིན་པ་དང་གཅིག་དེ་འདུལ་བ་མ་ཡིན་པ་ཟེར་བཞག་དགོས་ཀྱི་རེད་བ། སྒྲ་སྦྱོར་རིགས་སྐབས་སུ་ཡིན་དུས་སྐབས་སུ། ད་ ད་དེ་བྱས་གཅིག་དེ་ད་དེ་ང་རང་གི་དོགས་པ་གཙོ་བོ་དེ་ཁྱེད་རང་གི་དེ་སྤང་ལྟུང་འཁོར་དང་བཅས་པ་དེ་ཨ་ནི་འདུལ་བ་ཡིན་པའི་རྒྱུ་མཚན་དེ་ལ་ཁྱོད་ལ་འདུལ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་ཀྱིས་ཉོན་མོངས་འདུལ་ཞིང་དབང་པོ་འདུལ་བར་བྱེད་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར་ཟེར། ད་དེ་གི་འདུལ་བ་ཡིན་པ་གྲུབ་ཐུབ་ཀྱི་རེད་པས་ཟེར། གལ་སྲིད་གྲུབ་ཐུབ་ཀྱི་ཡོད་ན་དེ་ནི་ང་རང་ཚོ་བཀའ་བར་མ་མཚན་ཉིད་མེད་པའི་ཆོས་སྐོར་གསུངས་ཡོང་དུས་སྐབས་སུ་དེའི་ནང་ལོགས་ལ་སྦས་དོན་མངོན་རྟོགས་ཀྱི་རིགས་པ་མང་པོ་གསུངས་ཡོང་གི་རེད་བ་ལ། དེ་ཚོ་གི་ཡང་ཨ་ནི་ག་རེ་ཟེར་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་གིས་ཉོན་མོངས་འདུལ་ཞིང་དབང་པོ་འདུལ་བར་བྱེད་ཐུབ་ཀྱི་རེད་བ་ལ། ད་དེ་ཡང་ཨ་ནི་འདུལ་བའི་བསྟན་བཅོས་སུ་བཞག་དགོས་ཀྱི་རེད་བ་ལ། ལགས་སེ། ཨ་ནི། འདི་ཨ་ནི་ད་ལྟ་སྒྲ་བཤད་རེད་བ། ཞེས་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར་ནས་སྒྲ་བཤད། སྒྲ་བཤད་པའི་རྒྱུ་མཚན་ཡོད་དེ་གསུངས་པ་རེད། ད་སྒྲ་བཤད་འདི་འདི་འདྲ་བྱ་བ་རེད་མ་གཞི་རྟགས་ནས་ཡང་ཁྱབ་པ་བླང་དགོས་ཡོད་མ་རེད་བསམ་གི། རྟགས་དེ་ཡིན་ན་ཁྱེད་གསར་པ་དེ་ཡིན་དགོས་ཡ་ཡོད་མ་རེད། དེ་སྒྲ་བཤད་རེད་ཟེར། འདི་རྟགས་ཡང་དག་མ་རེད་བས་ལ། འོ་དེ་སྒྲ་བཤད་རེད་མ་གཞི་ཁྱབ་པ་ཡོད་པའི་རྟགས་མ་ཡིན། ལགས་སོ་སྒྲ་བཤད་ཡིན། སྐྱོར་དཔོན་ཐུབ་བསྟན་ སྒྲ་བཤད་ལ་ཁྱབ་པ་དགོས་མ་རེད། ལགས་སོ་ཐུགས་རྗེ་ཆེ། སྐྱོར་དཔོན་ཐུབ་བསྟན་བཟང་པོ། དེ་ནས་ཨ་ནེ་ལགས་ལ་དང་པོ་ཨ་ནེ་ག་རེ་ཟེར་ན། ནི་ཤོག་གྲངས་87ནང་ལོགས་ལ་ཟེར་ར། 87། དེ་ལ་ས་བཅད་ཨ་ནི་གང་གླེང་བར་བྱ་བ་དེ་ཡང་རྩ་བའི་ས་བཅད་བཞིའི་སྒོ་ནས་འཆད་པ་ལ་ཟེར་ནས་གསུངས་ཡོད་དོ། ལགས་སེ། ཕལ་ཆེར་གང་གླེང་བ་དེ་ཕལ་ཆེར་འགྲིག་གི་ཡོད་ས་མ་རེད་བསམ་སོང་། གླེང་བར་ཕལ་ཆེར་ར་དེ་ཆད་པ་ཡིན་ན་ག་འདྲ་ཡིན་ན་ར། དེ་དང་ད་ག་ནང་བཞིན་ཨ་ནི་ཨང་ཀི་86ནང་ལོགས་ལ་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ལབ་ཡོད་དོ། ཡིག་ཕྲེང་22། དེ་ལ་སྒྲ་བརྗོད་རིགས་སྒོ་ནས་དབྱེ་ན་ཟེར་ནས་ཕལ་ཆེར་དེ་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་དེ་ཡིན་ས་བསམ་སོང་ར། དེ་ནས་ད་ག་ནང་བཞིན་དེ་ནང་ལོགས་ལ་ག་རེ་ཟེར་ཟེར་ན་ཤད་གཉིས་ཡོད་ས་ལ་ནི་ཤད་མ་བརྒྱབ་ནས་ཤད་ཡང་གཉིས་ཡོད་ས་ལ་ཡང་བར་ཐག་མ་བཞག་ནས་དེ་འདྲ་བ་མང་པོ་ཡོད་འདུག་ར། དེ་ཡིན་འདུག་ར། དེ་ནས་དྲི་བ་དངོས་གཞི་དེ་གང་ཡིན་ཟེར་ན། ད་ང་ཚོ་ནང་པ་སངས་རྒྱས་ཡིན་མིན་དེ་ཕྱི་པ་ནང་པ་སྐྱབས་འགྲོ་གལ་ཟེར་ནས་བཞག་ཡོང་དུས་སྐབས་ལ། ཨ་ནི་ནང་པ་སངས་རྒྱས་པ་ཡིན་མིན་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མི་འགྲོ་ལ་ཨ་ནི་བཞག་དགོས་རེད། ད་དེ་ལས་ལོགས་སུ་ཨ་ནི་ཁ་ཁ་ཞིག་ལ་བཞག་དགོས་རེད། གལ་སྲིད་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འཛིན་པ་ཞིག་ལ་ཨ་ནི་བཞག་དགོས་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་དཀོན་མཆོག་གསུམ་གང་ལ་སྐྱབས་སུ་འགྲོ་བ་རེད། ལགས་སོ། ཨ་ནི། དེ་ལྟ་དེ་ཨ་ནི་དག་ཆ་དང་དེ་འདྲ་སྐོར་ལ་དེ་ཉིད་རྒན་ལགས་ཡིན་ཨ་ནི། བཀའ་སློབ་གནང་སོང་ར། ཨ་ནི་ནོར་འཁྲུལ་ཤོར་བ་ངོས་ལེན་ཞུ་གི་ཡིན། དགོངས་དག་ཨ་ནི་རྗེས་མ་གཟབ་གཟབ་བྱེད་ཀྱི་ཡིན། ཨ་ནི་ནོར་འཁྲུལ་བཏོན་པ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི། ད་ནང་པ་ཡིན་མིན་དེ་ཨ་ནི་དཀོན་མཆོག་གསུམ་ཁས་ལེན་པའི་སྒོ་ནས་བཞག་གི་རེད་བཞག་གི་མ་རེད་ལ་འདི་གསུངས་རེད་བ། གལ་སྲིད་བཞག་གི་ཡོད་ན་སྟོན་པ་བཅོམ་ལྡན་འདས་ནང་པ་རེད་མ་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཨ་ནི་དཀོན་མཆོག་གསུམ་ཁས་བླངས་ཤིང་དམ་བཅས་པ་དེ་ཨ་ནི་དཀོན་མཆོག་གསུམ་ཁས་ལེན་པ་དེ་ཡོད་རེད་བསམ་གྱི་འདུག་སྐྱབས་སུ་འགྲོ་བ་དེ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་མ་འགྲོ་ན་ཁོང་རང་དེ་རབ་ཏུ་བྱུང་གི་མ་རེད་པ། རེད་ལ། འདི་ད་ཆོས་དཀོན་མཆོག་དང་ཨ་ནི་དགེ་འདུན་དཀོན་མཆོག་ལ་སོགས་པ་ཨ་ནི་ཐར་པ་ད་ཉོན་མོངས་ཨ་ནི་ཞི་བའི་ཨ་ནི་ཞི་བ་མྱང་འདས་ལ་སོགས་པ་དེ་ཚོ་ཐོབ་བྱ་ཡིན་པ་དང་ཆོས་དཀོན་མཆོག་ཡིན་པ་སྐྱབས་ཡིན་དངོས་ཡིན་པ་དེ་མ་མཁྱེན་ན་ཨ་ནི་རབ་ཏུ་བྱུང་གི་མ་རེད། འཁོར་བའི་སྡུག་བསྔལ་ལས་ ལགས་སོ། ཨ་ནི་ཐབས་དེ་ཡིན་པ་མ་གཏོགས། དྲི་བ་དེ་དུས་ཚོད་ཡོད་ས་དོ་བྱས་ཙང་མཐའ་མ་འདི་ལ་སངས་རྒྱས་ཆོས་གསུམ་ལ་ཞིག་ཏུ་ཕལ་ཆེར་བཙུན་མ་ཡིན་ས་རེད་བསམ་སོང་། བྱས་ཙང་གོ་བ་ཕུལ་ཡིན། དྲི་བ་བསྡུས་བསྡུས་ཤིག་གནང་རོགས་བྱེད། སངས་རྒྱས་ཆོས་གསུམ། ཐོག་མ་འདི་ལ་འདུས་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཆོས་གྲོགས་ཐུབ་བསྟན་བསྟན་འཛིན་ལགས་བཀའ་འདྲི་ཞིག་ཞུ་ཆོག་པ་ན། ཨ་ནི་ང་གི་ག་རེ་ཟ་དོགས་པ་གཙོ་བོ་དེ་ཁྱེད་རང་གིས་ག་རེ་ཟ་སོ་སོ་གི་སྡོམ་པ་གནས་ཚུལ་གྱི་སྐོར་ལ་ཅིག་གསུངས་འདུག་ཨ། འདི་གསུངས་དུས་ཙམ་པ་ལ་ད་ལྟ་འདི་མཛོད་འགྲེལ་དངོས་པོ་རྒྱན་ཁུངས་གཏུགས་ནས་ཨ་ནི། སོ་སོ་ཐར་པའི་སྡོམ་པ་དེ་ཨ་ནི་སྡོམ་ལྡན་གང་ཟག་རྒྱུད་ལ་གནས་ཚུལ་དེ་ག་འདྲ་རེད་ལབ་ན། ཨ་ནི་ནགས་ལ་མེ་ཞུགས་པ་ལྟ་བུར་ཡོད་པའམ་ལུས་ཀྱི་སེམས་ལ་འོད་ལྟར་ལྡང་ཞིང་ཆེ་རུ་ཆེ་རུ་བྱུང་དེ་འདྲ་ཅིག་འགྲེལ་བཤད་སྐྱོན་གནང་འདུག་ ཨ་ནི་དེ་ལ་ཡང་མཛོད་འགྲེལ་དངོས་པོ་ཁོ་རང་ནང་ལོགས་ལ་ཡང་ཁ་ཅིག་གིས་འདི་གསུངས་འདུག་ད་ལྟ་དེ་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་ན་ཨ་ནི་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་བཞག་དུས་ཙམ་པ་ལ་ཨ་ནི་མཛོད་འགྲེལ་དངོས་པོ་རྒྱན་ནས་དེ་འདྲ་ཞིག་གསུངས་ས། ཁ་ཅིག་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ནགས་ལ་མེ་ཞུགས་པ་ལྟ་བུ་ལུས་ཐམས་ཅད་དུ་མ་ཁྱབ་པར་གནས་པར་བྱེ་བྲག་ཏུ་སྨྲ་བའི་མདུན་དུ་ཞེས་འཆད་པ་ནི་མི་རིགས་ཏེ་གསུངས་འདུག་འདི་ངེད་ལ་ཨ་ནི་མི་འགལ་ཚུལ་ཅིག་གསུང་རོགས་གནང་ཅིག་ཞུ་ཡ་ཡིན། ག་རེ་དང་ག་རེ་མ་འགལ་དྲི་བ་དེ་དུས་མ་རེད། ཁྱེད་རང་གིས་འདི་འདྲ་གསུངས་དང་ཨ་ནི་ག་རེ་ཟེར་དེ་སྡོམ་པ་ལེན་དེ་གནས་ཚུལ་དེ་ཨ་ནི་ནགས་ལ་མེ་ཞུགས་པའང་དེ་མ་ཚུད་ཀྱི་ཡོད་རེད་ཟེར་ལ་ར། འདི་དང་ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་ལབ་དེ་ག་ཡི། མཛོད་འགྲེལ་དངོས་པོ་རྒྱན་ཁོ་རང་ནང་ལོགས་ལ་ནི་ད་ལྟ་འདི་གསུངས་ན་འགྲིག་གི་མ་རེད་གསུངས་དང་། འོ་དེ་ངས་མི་འགལ་ཅིག་གསུང་རོགས་གནང་ཅིག་ཞུ། མཛོད་འགྲེལ་དངོས་པོ་རྒྱན་ལ་ཨ་ནི་གནས་ཚུལ་འདི་རང་བཤད་ཡོད་རེད་བསམ་གྱི་རེད་བ། དེ་འདྲ་ཨ་ནི་དེ་འདྲ་འདི་མཛོད་འགྲེལ་དངོས་པོའི་རྒྱན་ག་རེ་གི་འགྲེལ་བ་རེད་ལབ་ན། སོ་སོ་དང་དེ་འདི་གི་ཨ་ནི་སྡོམ་ད་ལྟ་མ་སྡོམ་ནང་ལ་ཨ་ནི་སོ་སོ་ཐར་སྡོམ་ལུས་ཀྱི་ཆ་ཀུན་ལ་ནགས་ལ་མེ་དང་ཏིལ་མར་ཚུལ་གྱིས་གནས་ཟེར་གནས་སྟངས་འདི་རང་བཞག་རེད་བ། ཁ་ཅིག་དེ་འདི་དང་ཨ་ནི་སྡོམ་པ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་ལ་འགལ་བ་མི་འདུག་ཟེར། འོ་འདི་གསུངས་པའི་འོག་དེ་ལ་ཁ་ཅིག་ཁོ་རང་གི་རང་ནི་ཡིག་ཆུང་ནང་ལ་ཡོད་རེད། འདི་བཤད་ན་མི་རིགས་ཏེ་གསུངས་རེད། འོ་འདི་མི་འགལ་ཚུལ་གསུང་རོགས་གནང་། ཁ་ཅིག་ག་རེ་ལབ་ཡོད་རེད་ན་ཁྱེད་རང་ཁ་ཅིག་ཟེར་ར་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ནགས་ལ་མེ་ཞུགས་པ་ལྟ་བུར་ལུས་ཐམས་ཅད་ལ་ཁྱབ་པར་བྱེ་བྲག་ཏུ་སྨྲ་བའི་མདུན་དུ་ཞེས་འཆད་པ་ནི་མི་རིགས་ཏེ་ལབ་དུས་ཙམ་པ་མཛོད་གནས་དང་པོ་ནང་ལ་རེད། མཛོད་གནས་དང་པོ་ནང་། བྱེ་བྲག་སྨྲ་བའི་དུས་སུ་ད་གྲུབ་མཐའ་གོང་མ་གི་ཨ་ནི་ཐལ་བ་བཏང་གི་ཡོད་རེད། འོ་དུ་ཁྱེད་རང་གི་ཚིག་འདི། ཨོ་ལགས་སོ། ལགས་སོ། གླེང་སློང་བ་རེད། དྲི་བ་འགོད་མཁན། རྗེས་སུ་མ་ཚང་མ་གིས་ཡག་པོ་ཞེ་དྲག་གནང་སོང་། དགའ་ཚོར་ཆེན་པོ་ཞེ་དྲག་བྱུང་། དེ་རིང་གི་ད་ཚོགས་ཐེངས་གཉིས་པའི་དེ་དགའ་སྐྱིད་ངང་གྲུབ་སོང་། དྲི་བ་མང་པོ་ཞིག་ལྷག་སོང་། ཁྱེད་རྣམ་པས་དགོངས་སེལ་ཞུ་ཡ་དང་དུས་ཚོད་ཡང་ཏོག་ཙམ་ཡོལ་སོང་། བྱས་ཙང་ངེད་ཀྱི་ངོས་ནས་དམིགས་བསལ་མཐའ་སྡོམ་འདྲ་གང་ཡང་མེད། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལྷ་དྲན་ནོ། ཐུགས་རྗེ་ཅན་གྱི།